དེ་ནས་ལུང་བདུན་དང་རིགས་པ་གསུམ་གྱི་སྔ་རྒོལ་ལ་ཟུར་ཙམ་དཔྱད་པ། མཐའ་བྲལ་ཤེས་རབ་རལ་གྲིའི་འཕྲུལ་འཁོར་ཅན། ཀུན་རྨོངས་ནང་གི་དྲ་བ་གཅོད་པའི་གཉེན། ཟབ་དོན་དབུ་མའི་ལམ་སྟོན་པཎྜི་ཏ། དཔལ་ལྡན་ཟླ་བའི་དགེ་ལེགས་ཆར་དག་གཉིས། གཉིས་འཛིན་རྣམ་རྟོག་དྲི་མས་མ་གོས་ཤིང་། མཐའ་བྲལ་དབུ་མའི་སྙིང་པོ་རབ་བརྟགས་པའི། འགྲོ་ཀུན་རྗེས་སུ་སྐྱེ་དགོས་མི་ཟེར་བ། བླ་མ་མཆོག་གིས་དེང་འདིར་ཤེས་པ་གསོལ། ཞེས་ཤེས་ཚིག་སྔོན་དུ་བཏང་སྟེ་གང་ཞིག་བླང་བར་བྱ་བ་ནི། དཔལ་ལྡན་ཟླ་བའི་རང་འགྲེལ་ལས། ལུང་འདི་ལས་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ལས། ཆོས་ཐམས་ཅད་རང་བཞིན་མེད་པ་ཤེས་པ་ཡོད་དོ་ཞེས་གསལ་བར་ངེས་ཏེ་ཞེས་པའི་སྐབས་ནས། ལུང་བདུན་དང་རིགས་པ་གསུམ་གྱི་སྔ་རྒོལ་ལ་ཅུང་ཙམ་དཔྱད་ཁུལ་བགྱིས་པ་ལ་གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤོང་བ། ས་བཅད་རྣམ་པ་གསུམ་ལས། དང་པོ་ནི། དང་པོ་ལ་ཁ་ཅིག་གིས་ན་རེ། ལེགས་ལྡན་འབྱེད་ཀྱི་འགྲེལ་པ་ཕྱི་རོལ་སྒྲོན་མེ་ལས། གང་ཞིག་གལ་ཏེ་ཉན་ཐོས་ཀྱི་ཐེག་པ་ལས་ཀྱང་ཆོས་ལ་བདག་མེད་པ་བསྟན་ན། ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་རོ་སྙམ། ཞེས་དང་། གཞན་ཡང་ཚིག་གསལ་ལས། སློབ་དཔོན་ལེགས་ལྡན་འབྱེད་ནི། ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཇི་སྐད་བཤད་པའི་སྟོང་པ་ཉིད་རྟོགས་པ་ཡོད་པ་ཁོང་དུ་མ་ཆུད་ནས་ཞེས། སློབ་དཔོན་ལེགས་ཀྱི་རྗེས་སུ་འཇུག་པ་མ་ཡིན་ན། དེ་ལྟར་ན་དབུ་མ་འཇུག་པ་རང་སོང་ལས། བློ་ཡང་ལྷག་པར་འགྱུར་ཞེས་བྱ་བ་བསྟན་ཟིན་པས་སུན་ཕྱུང་བ་ལ་འབད་པར་མི་བྱའོ་ཞེས་གསུངས་པའི་ལུང་ལ་བརྟེན་ནས། ཉན་རང་དགྲ་བཅོམ་པས་ཆོས་ཀྱི་བདག་མེད་གཏན་ནས་མ་རྟོགས་པར་འདོད་དེ། དེ་ནི་དེ་ཕྱིར་བདག་མེད་སྒྲུབ་ཡུལ་གྱི་སྔ་རྒོལ་སློབ་དཔོན་ལེགས་ལྡན་འབྱེད་ཡིན་པར་སེམས་ཀྱང་། དེ་ནི་འཐད་པར་མ་སེམས་ཏེ། ད་སྤྱིར་བཏང་གི་འདིའི་སྐབས་སུ་རང་གི་དམ་བཅའ་འདྲ་གི་ངོས་ནས། ད་གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤོང་བ་དེ་ཅིག་དེ་འདྲའི་ས་བཅད་རྣམ་པ་གསུམ་གྱི་ཁོངས་གཏོགས་འདྲ་བྱེད་དགོས་ནི་རེད། དེ་ཡིན་ཞག་དེ་ད་སྤྱིར་བཏང་གི་འདི། ད་ལ་ལ་ཞིག་གིས་བལྟས་ན་དེ་སློབ་དཔོན་ལེགས་ལྡན་གྱིས་གོང་གི་བཤད་པའི་གི་དེ་ནས་ཚིག་དེ་ཆོ་ལ་བལྟས་ནས་ཁྱེད་རང་དེ། སྐབས་འདི་དུ་བདག་མེད་སྒྲུབ་ཡུལ་གྱི་སྔ་རྒོལ་དེ་སློབ་དཔོན་ལེགས་ལྡན་འབྱེད་རེད། དེ་ལུང་བདུན་དང་རིགས་པ་གསུམ་གྱི་གི་དེ་ནས་བདག་མེད་པ་རྟོགས་ནི་རེད། ཉན་རང་ནི་ཆོས་བདག་མེད་པ་རྟོགས་ནི་རེད་ཟེར་གྱི་གི། བདག་མེད་སྒྲུབ་ཡུལ་གྱི་སྔ་རྒོལ་དེ་སློབ་དཔོན་ལེགས་ལྡན་འབྱེད་རེད་བཤད་གི་བཏང་ན་དེ་མི་འཐད་གི་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཉན་རང་རྣམས་ཀྱི་གི་གང་ཟག་ཉན་རང་རྣམས་ཀྱི་གི་གདགས་གཞི་ཕུང་པོ་ལྔ་བོ་བདེན་མེད་རྟོགས་པར་བྱེད་པ་ལ། དེ་ནས་གང་ཟག་བདག་མེད་རྟོགས་པར་བྱེད་པ་ལ་གདགས་གཞི་ཕུང་པོ་ལྔ་བོ་བདེན་མེད་རྟོགས་དགོས་པ་ཞལ་གྱིས་བཞེས་གོ་ནི་རེད་ནི། དེ་འདྲའི་བྱས་བཞག་དེ་ཉན་ཐོས་རྣམས་ཀྱི་གི་གང་ཟག་བདག་མེད་རྟོགས་གོ་ནི་རེད་ནི། དེ་ལ་ཆོས་བདག་མེད་གི་རྟོགས་པ་ཡོད་པ་ལྟ་བུ་གསུང་གོ་ནི་རེད་ནི། དེའི་ཆ་ནས་འདི་སྔ་རྒོལ་བཞག་ན་གཏན་ནས་མི་འཐད་གི་ཟེར། འོ་ན་དེ་རང་ལུགས་གང་བཞག་གི་ཡོད་ཟེར་ན། རང་ལུགས་དེ་སྔ་རྒོལ་དེ་ལུང་བདུན་དང་རིགས་པ་གསུམ་གྱི་སྔ་རྒོལ་དེ། དེ་ནས་ཉན་ཐོས་མངོན་པའི་ང་རྒྱལ་ཅན་དེ་རེད་ཡོད་གི་ཟེར། ཉན་ཐོས་མངོན་པའི་ང་རྒྱལ་ཅན་དེ་ཡིན་བཞག་ན། འོ་ན་ཉན་ཐོས་མངོན་པའི་ང་རྒྱལ་ཅན་གྱི་ངོ་ལ། དེ་ནས་ལུང་བདུན་དང་རིགས་པ་གསུམ་གྱིས་གང་གི་སྒྲུབ་དགོས་ནི་རེད་ཟེར་ན། ཐོག་མར་དེ་ནས་ཉན་ཐོས་མངོན་པའི་ང་རྒྱལ་ཅན་དེ་ཉིད་ཀྱིས། དེ་ནས་གང་ཟག་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་ལྔ་བོ་བདེན་མེད་དུ་རྟོགས་འོ་དགོས་ཟེར་ན་རྟོགས་དགོས་ཟེར། རྟོགས་དགོས་དང་གདགས་གཞི་ཕུང་པོ་ལྔ་བོ་དེ་ཆོས་མ་རེད་ཟེར་བཤད་གོ་ནི་རེད། གདགས་གཞི་ཕུང་པོ་ལྔ་བོ་ཆོས་མ་རེད་ཟེར་བཤད་གོ་ནི་རེད། དེ་ཡིན་ཙང་ད་ཁྱེད་རང་ཚང་གི་གང་ཟག་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་ལྔ་བོ་བདེན་མེད་རྟོགས་གི་རེད་ཡ་ཟེར། དེ་ཆོས་ཡིན་གི་རེད་ཟེར་ཆུང་དེ་ཆོས་ཡིན་པ་ལྟ་བུ་དེ་ཕར་སྒྲུབ་དགོས་ནི་རེད་ཟེར། དེའི་ཆ་ནས་སྔ་རྒོལ་སློབ་དཔོན་ལེགས་ལྡན་འབྱེད་རེད་གི་མ་རེད། འདིའི་སྔ་རྒོལ་དེ་ཉན་ཐོས་མངོན་པའི་ང་རྒྱལ་ཅན་དེ་རེད་ཟེར་དེ་རེད། དེ་ནས་རྩོད་པ་སྤོང་བ་ཟེར། རྩོད་པ་སྤོང་བ། རྩོད་པ་ཆི་ཟིག་སྤོང་དགོས་ནི་རེད་ཟེར་ན། སྐབས་འདི་སྟེང་གི་སྔ་རྒོལ་དེ་ད་ག་ཏྲི་སློབ་དཔོན་ལེགས་ལྡན་འབྱེད་ཡིན་ན། དེ་ནས་ཐེག་པ་ཆེན་པོ། དེ་ནས་ལུང་བདུན་དང་རིགས་པ་གསུམ་གྱི་ནང་ནས་ཐེག་ཆེན་གྱི་ལུང་མང་བོ་ཟིག་དྲངས་ཡོད་ནི་རེད། དེའི་ལུང་དེ་དག་ཐམས་ཅད་པོ་དགོས་མེད་ཉིད་དུ་འགྱུར་འགྲོ་ག་ཟེར། རྒྱུ་མཚན་ག་འདྲ་རེད་ཟེར་ན། སྤྱིར་བཏང་གི་ལུང་ཞིག་དྲངས་ནས་བཏང་སྟེ་དེའི་ཐེག་པ་ཆེན་པོ་ཁས་མ་ལེན། ཉན་ཐོས་མངོན་པའི་ང་རྒྱལ་ཐེག་ཆེན་ཁས་མི་ལེན་ཟེར་བྱ་དགོས་འདྲི། ཐེག་ཆེན་ཁས་མ་ལེན་སོང་དུས་ད་ཐེག་ཆེན་ཁས་མི་ལེན་བཞིན་དུ་དེའི་ངོ་ལ་ཐེག་ཆེན་གྱི་ལུང་མང་བོ་ཟིག་གི་ནང་ནས་ད་ཆོས་བདག་མེད་རྟོགས་པ་ལྟ་བུ་ཡོད་ནི་རེད་ཟེར་གསུངས་ནི་རེད་ཟེར་སྒྲུབ་གི་ད་ན་ད་ནི་མི་འཐད་ག། དེའི་ལུང་དེ་ཉིད་ཁོ་ཚོས་ཁས་ལེན་ནི་མ་རེད་ཡ། དེའི་ཆ་ནས་སྒྲུབ་བྱེད་དུ་མི་འགྲོ་དགོས་དེ་ན་དེ་སྐྱོན་ཆ་ཡོད་གི་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། ཐོག་མར་དེ་ནས་ཐེག་པ་ཆེན་པོ་གང་གི་ཁས་མི་ལེན་ཟེར་ན། ཐེག་པ་ཆེན་པོ་བཀའ་དེ་དེའི་སྔ་རྒོལ་དེ་ཉིད་ཀྱི་ངོ་ལ་སྒྲུབ་དགོས་ནི་རེད། སྔ་རྒོལ་དེ་ཉིད་ངོ་ལ་སྒྲུབ་སོང་དུས་དེ་ཐེག་པ་ཆེན་པོ་ཡོད་པ་ལྟ་བུ་ཁོ་ཚོས་ཤེས་སོང་དུས། ཨོ་ཐེག་པ་ཆེན་པོ་གི་ནང་ནས་ད་ཁྱེད་རང་ཚང་གི་ཐེག་པ་ཆེན་པོ་ཁས་ལེན་གི་རེད་ཨ་ཟེར། ཐེག་པ་ཆེན་པོ་ཁས་ལེན་སོང་ནས་ད་ཐེག་ཆེན་གི་ནང་ནས་གང་ཟག་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་ལྔ་བོ་བདེན་མེད་རྟོགས་ནི་རེད། གདགས་གཞི་ཕུང་པོ་ལྔ་བོ་དེ་ཆོས་ཡིན་གི་རེད་ཟེར། ཆོས་ཡིན་པ་ལྟ་བུ་གསུངས་ནི་རེད་ཟེར་ཆང་དེ་སྒྲུབ་བྱེད་ཀྱི་ལུང་གི་ཧར་སྒྲུབ་ནས་ཁྱེད་རང་དེ། དེའི་ཆོས་ཡིན་སོང་ན་ཁྱེད་ཅག་གི་ཆོས་བདག་མེད་རྟོགས་གི་རེད་ཟེར་ཆང་དེ་དེ་སྒྲུབ་དགོས་ནི་རེད། དེའི་ཆ་ནས་སྔ་རྒོལ་སློབ་དཔོན་ལེགས་ལྡན་འབྱེད་རེད་ཟེར། ད་དེ་འདྲ་སོང་ཙང་དཔྱད་པ་འདྲ་བོ་ཟེར་ན། ད་དམ་བཅའ་མདོར་བསྡུས་པ་སོང་ཙང་བཞག་ནི་རེད་ལ། ཨོ་ལགས་སོ། འདི་དེ་ནས་མཆེད་གྲོགས་དམ་པ་བསོད་ནམས་དབྱངས་སྐྱིད་ཁྱེད་ཀྱིས་ད་འདི་ནས་དེ་གི་དབུ་མ་རྒྱན་གྱི་སྐབས་སུ་དེ་ནས་ལུང་བདུན་དང་རིགས་པ་གསུམ་གྱིས་དེ་གི་སྔ་རྒོལ་ལ་ཟུར་ཙམ་དཔྱད་པ་ཞེས་པའི་དེ་གི་ད་དཔྱད་རྩོམ་ཟིག་ཕུན་སུམ་ཚོགས་པ་འདི་མོ་ཟིག་བཞག་གི། དེ་ལ་དེ་གི་གུས་པ་རང་གི་ཁྱེད་ལ་དེ་ནས་རྗེས་སུ་ཡི་རང་དང་བཅས་ཏེ། ད་འདི་ནས་དེ་གི་རང་གི་ད་འདི་བསམ་ཚུལ་འགའ་ཟིག་གི་དེ་ཁྱེད་ཀྱིས་གཅིག་བྱས་ན། ད་ཁྱེད་ཀྱིས་འདི་ན་འདི་ལུང་བདུན་དང་དེ་གི་རིགས་པ་གསུམ་གྱི་སྔ་རྒོལ་ལ་དཔྱད་པ་གསུངས་འདི། འདི་ལུང་བདུན་དང་རིགས་པ་གསུམ་གྱི་སྔ་རྒོལ་ཟེར་འདི་ཀྱི་འདི་ཁྱེད་ཀྱིས་འདི་ནས་དེ་གི་སློབ་དཔོན་ལེགས་ལྡན་འབྱེད་ཡིན། ལེགས་ལྡན་འབྱེད་དེ་གི་མ་རེད། དེ་གི་ཉན་ཐོས་མངོན་པའི་ང་རྒྱལ་ཅན་རེད་དེ་གསུང་ག་ག་ལ། རེད་རེད། འོ་ལགས་སོ། དེ་འདི་ཁྱེད་ཀྱི་འདི་ན་སློབ་དཔོན་ལེགས་ལྡན་འབྱེད་དེ་གི་ལུང་བདུན་དང་རིགས་པ་གསུམ་གྱིས་དེ་གི་སྔ་རྒོལ་མ་ཡིན་ཟེར་གྱི་གི་དེ་གི་ཁྱེད་ཀྱི་དེ་གི་རྒྱུ་མཚན་གང་ཡོད་ནི་རེད། གཙོ་བོ་དེ་སློབ་དཔོན་ལེགས་ལྡན་འབྱེད་ན་དེ་ཚོ་དང་གི་དབུ་མ་རང་རྒྱུད་པའི་ཤིང་རྟའི་གྲུབ་འབྲས་ཆེན་པོ་རེད་ན་ལོ། དེ་ནས་ང་ཚོ་གི་སློབ་དཔོན་ལེགས་ལྡན་འབྱེད་ཀྱི་གང་ཟག་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་ལྔ་བོ་བདེན་མེད་རྟོགས་དགོས་ནི་རེད། དེ་གདགས་གཞི་ཕུང་པོ་ལྔ་བོ་དེ་ཆོས་མ་རེད་གཏན་ནས་གསུང་དགོས་ནི་མ་རེད། ཆོས་རེད་གསུང་དགོས་ནི་རེད། དེ་ཡིན་དུས་ཉན་ཐོས་རྣམས་ཀྱིས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་དུས་གདགས་གཞི་ཕུང་པོ་ལྔ་བོ་བདེན་མེད་རྟོགས་དགོས་ནི་རེད། དེ་ཆོས་ཡིན་པ་ལྟ་བུ་ཁོང་གི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཁྱེན་དགོས་ནི་རེད། དེའི་ཆ་ནས་དེ་ཆོས་བདག་མེད་རྟོགས་པ་དེ་མ་རྟོགས་ཟེར་གཏན་ནས་བཤད་ཁ་ཉན་ནི་མ་རེད་ཟེར། ཆོས་བདག་མེད་རྟོགས་དགོས་ནི་རེད་ཟེར། རྟོགས་པ་ལྟ་བུ་ཁོང་རང་གསུང་དགོས་ནི་རེད། དེའི་ཆ་ནས་དེ་ནི་སྔ་རྒོལ་བཞག་ན་མི་འཐད་གི་ཟེར། འོ་ལགས་སོ། ད་འདི་ནས་ཁྱེད་ཀྱི་འདི་སློབ་དཔོན་ལེགས་ལྡན་འབྱེད་འདི་ཉིད་དེ་གི་ད་སྐབས་འདི་ན་དེ་གི་ད་འདིའི་ཟླ་གྲགས་པའི་འདི་ཚིག་གི་ལུང་བདུན་དང་རིགས་པ་གསུམ་གྱིས་སྔ་རྒོལ་དུ་བཞག་ན་མི་འཐད་པའི་རྒྱུ་མཚན་དེ། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཁོང་གི་ཡང་འདི་ཚིག་གི་ཉན་རང་ལ་འདི་ཚིག་གི་དེ་ནས་ད་ཆོས་ཀྱི་བདག་མེད་དེ་གི་རྒྱུན་དང་རགས་པ་ཙམ་ཟིག་དེ་གི་རྟོགས་རྒྱུ་ཡོད་པའི་རྒྱུ་མཚན་གྱིས། དེ་ཡང་དེ་གི་སྔ་རྒོལ་ཉིད་དུ་འདི་ཚིག་བཞག་ན་མི་འཐད་གི་ཟེར་གྱི་གི་རྒྱུ་མཚན་དེ་རེད། རེད་རེད། ད་གང་ཟག་བདག་མེད་རྟོགས་པ་ལ་གདགས་གཞི་ཆོས་ཕུང་པོ་ལྔ་བོ་བདེན་མེད་དེ་ཆོས་རེད། འོ་ལགས་སོ། དེ་འདི་འདི་ན་དཔེར་ན་འདི། ལེགས་ལྡན་འབྱེད་ཀྱི་ད་འདི་སྔ་རྒོལ་དུ་བཞག་ན་མ་འཐད་ཀྱང་འདི་སྤྱིར་བཏང་གི་དེ་གི་ལེགས་ལྡན་འབྱེད་ཀྱི་འདྲ་ཟིན་ཚིག་གི་དེ་ནས་སངས་རྒྱས་བསྐྱངས་ལ་འདྲ་ཟིན་ཚིག་གི་དེ་ནས་རྒོལ་བ་ཡོང་འདི་འདྲ་ཟིན་ཚིག་གི་དེ་གི་ཐེག་ཆེན་བསྟན་པ་དོན་མེད་དུ་ཐལ་བའི་སྐྱོན་འཛིན་འདི་གི་སྐྱོན་འཛིན་འཕངས་པ་ནི་རེད་ན། རེད་རེད། དེའི་སྐྱོན་དེ་ཉིད་འདྲ་ཟིན་ཚིག་གི་ད་འདི་དཔེར་ན་དུ་འདི་ལེགས་ལྡན་འབྱེད་ཀྱི་འདྲ་ཟིན་ཚིག་གི་སངས་རྒྱས་བསྐྱངས་ལ་འཕངས་པ་ནི་སྐབས་སུ་དེའི་སྐྱོན་དེ་འཕེན་གྱི་བོ་དེ་འདྲ་ཟིན་ཚིག་གི་དེ་ནས། སངས་རྒྱས་བསྐྱངས་ཀྱི་འདྲ་ཟིན་ཚིག་གི་དེ་ནས་དེ་གི་ཉན་རང་ཐམས་ཅད་ཀྱི་འདྲ་ཟིན་ཚིག་གི་ཆོས་ཀྱི་བདག་མེད་འདྲ་ཟིན་ཚིག་གི་དེ་གི་རྫོགས་པར་རྟོགས་པར་འདོད་ནས་འདྲ་ཟིན་ཚིག་གི་སྐྱོན་དུ་འཕངས་ནི་རེད་ད། དེ་གི་རྒྱུན་དང་རགས་པ་ཙམ་གྱི་འདྲ་ཟིན་ཚིག་གི་དེ་གི་ཆོས་ཀྱི་བདག་མེད་ རྫོགས་པར་རྟོགས་པར་འདོད་ནས་སྐྱོན་དུ་འཕངས་ནི་རེད། རྫོགས་པར་རྟོགས་པའི་འདོད་སྐྱོན་དུ་འཕངས་ནི་རེད་ཟེར་ནི་རེད། འོ་ལགས་སོ། དེ་འདི་ཁྱེད་ཀྱི་འདི་ན་ད་སྤྱིར་བཏང་འདི་དབུ་མ་དེ་གི་རིགས་གཏེར་གི་ནང་ན་ཡང་ཡོད་གི་ད་འདྲ་ཟིན་ཚིག་ཁྱེད་ཀྱི་འདི་ན་འདིའི་ནང་ན་མར་ལུང་ཡང་དེ་གི་བྲིས་ཡོད་གི་ད། འདི་ན་འདི་གསུང་གི་ལ་གི་ན། ལགས་སོ། འདི་ན་ཁྱེད་ཀྱི་དབུ་མ་རིགས་གཏེར་གི་ནང་གི་འདྲ་ཟིན་ཚིག་གི་དེ་ནས་འདི་ལུང་ཟིག་དྲངས་ཏེ་ཁྱེད་རང་འདི་འདྲ་ཟིན་ཚིག་གི་དེ་གི་ལེགས་ལྡན་འབྱེད་ཀྱིས་དེ་ནས་ཅིག་ཉན་རང་ཐམས་ཅད་ལ་འདྲ་ཟིན་ཚིག་གི་དེ་ཇི་སྐད་གསུངས་པའི་འདྲ་ཟིན་ཚིག་གི་དེ་གི་སྟོང་ཉིད་དེ་འདྲ་ཟིན་ཚིག་གི་དེ་གི་མ་རྟོགས་ནི་རེད་ཟེར་གི་ལ་ག་དེ་ད་ནང་འགལ་འགྱོ་ནི་རེད་ལ། ནང་འགལ་མི་འགྲོ་ཟེར། ནང་འགལ་འགྲོ་ནི་མ་རེད་ལ། དེ་ད་ནང་འགལ་འགྱོ་འོས་ཟེར། དེ་ད་ནང་འགལ་ཆི་ག་འགྱོ་ནི་རེད། ནང་འགལ་འགྲོ་ནི་མ་འདི་རེད་རོ། ཉན་ཐོས་རྣམས་ཀྱིས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཇི་སྐད་བཤད་པའི་སྟོང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་གྱིས་ཇི་སྐད་བཤད་ཉན་ཐོས་རྣམས་ཀྱིས་ཇི་སྐད་བཤད་པའི་སྟོང་པ་ཉིད་རྟོགས་པ་ཡོད་པ་ཁོང་དུ་མ་ཆུད་ཟེར་དུས། དེ་ནས་ཨ་རེད། ཨ་རེད། འདི་ན་ཁྱེད་ཀྱིས་འདི་གསུང་གི་ན། རེད། འདི་ན་གཞན་ཡང་ཚིག་ཟུར་ལས་འདྲ་ཟིན་ཚིག་གི་སློབ་དཔོན་ལེགས་ལྡན་འབྱེད་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཇི་སྐད་བཤད་པའི་སྟོང་ཉིད་རྟོགས་པ་ཡོད་པར་ཁོང་དུ་མ་ཆུད་ནས་ཟེར་གྱི་ལ་ཀ། ལགས་སོ། འདི་ན་འདི་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཇི་སྐད་བཤད་པའི་ཟེར་འདི་གི་ཇི་སྐད་བཤད་ནི་དེ་འདྲ་ཟིན་ཚིག་སངས་རྒྱས་བསྐྱངས་རེད། ཇི་སྐད་བཤད་པ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངོ་བོ་ཉིད་ཀྱི་ཆོས་མེད་པ་དེ་ཅིག་གི་དེ་ཇི་སྐད་བཤད་པའི་སྟོང་པ་ནི་དེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་དགོངས་པ་ཇི་བཞིན་དུ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཁོང་དུ་མ་ཆུད་དེ་ཅིག་པོ་རེད། འོ་ལགས་སོ། ད་ངས་ཟེར་ཡ་རེད། ལགས་སོ། འདི་ན་འདི་ཉན་རང་རྣམས་ལ་འདྲ་ཟིན་ཚིག་གི་ཇི་སྐད་བཤད་པའི་སྟོང་ཉིད་མ་རྟོགས་ནི་རེད་ཟེར་འདུག་ཀྱི་འདི། རྒྱུན་དང་རགས་པ་ཙམ་གྱིས་འདྲ་ཟིན་ཚིག་གི་ཆོས་ཀྱི་བདག་མེད་ལ་ཟེར་ནི་རེད་ད་འདྲ་ཟིན་ཚིག་གི་ཆོས་ཀྱི་བདག་མེད་རྫོགས་པར་བསྟན་པ། ཆོས་ཐམས་ཅད་འདི་ངོ་བོ་ཉིད་ཀྱི་ཆོས་སུ་ཡོད་ཟེར་ཀྱང་གསུངས་བཞག་ནི་རེད་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། དེ་ངོ་བོ་ཉིད་ཀྱི་ཆོས་ཡོད་ཟེར་དེ་ཆོས་ཐམས་ཅད་བདེན་མེད་རྟོགས་ཟེར་བཞག་དེ་དེ་ངོ་བོ་ཉིད་དུ་ཕྱི་ནང་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་གོ་ནས་གསུངས་བཞག་ནི་རེད། ཕྱི་དོན་ལ་ཇི་སྐད་བཤད་པའི་ན་ལགས་སོ། ཨ་རེད། རྒྱུན་དང་རགས་པ་ལ་གོ་རྒྱུ་མ་རེད། ཨ་རེད་ལགས། ལགས་སོ། འདི་ན་ཇི་སྐད་བཤད་པའི་སྟོང་ཉིད་ཟེར་འདུག་ཀྱང་འདི་དག་གོ་བ་གཉིས་མ་གཏོགས་འགྱོ་ས་མེད་གི་ན། གཅིག་ཡིན་ན་འདི་ནི་རྒྱུན་དང་རགས་པ། ཆོས་ཡོངས་སུ་རྫོགས་པ་ལ་དེ་ལ་གོ་རྒྱུ་རེད། ཨ་རེད། ད་དེ་གི་ཆོས་ཡོངས་སུ་རྫོགས་པ་ལ་དཔེར་ན་དེ་གི་ཆོས་ཀྱི་བདག་མེད་རྫོགས་པར་རྟོགས་པ་དེ་མ་རྟོགས་པ་དེ་འདོད་ཁོ་ནི་རེད་ཟེར་ན། ཉན་ཐོས་རྣམས་ཀྱིས་ད་ཉན་ཐོས་རྣམས་ཀྱིས་ཆོས་ཐམས་ཅད་བདེན་མེད་རྟོགས་ཤིང་ན་ཐེག་ཆེན་བསྟན་པ་དོན་མེད་པར་འགྱུར། ད་ངས་ཁྱེད་ཀྱི་དྲི་བ་འདྲ་རེད། ལགས་སོ། དཔེར་ན་དེ་གི་ཆོས་ཀྱི་བདག་མེད་རྫོགས་པར་རྟོགས་པར་འདོད་པ་དེ་འདྲ་ཟིན་ཚིག་གི་དེ། དེ་ནས་དེ་གི་སངས་རྒྱས་བསྐྱངས་ཀྱང་འདྲ་ཟིན་ཚིག་གི་ཉན་རང་རྣམས་ཀྱིས་འདྲ་ཟིན་ཚིག་ཆོས་ཀྱི་བདག་མེད་རྫོགས་པར་རྟོགས་པ་དེ་མི་བཞེད་ག་བཞེད་ནི་མ་རེད་དེ། བཞེད་ནི་མ་རེད་དེ། ཚིག་གི་སྟེང་ནས་གོ་བ་གི་ལེན་གི་འདུག་འདི་ར་མཁན་པོ་ཆི་གི་ཟེར་ན། སློབ་དཔོན་ཟླ་བས་ཡང་འདྲ་ཟིན་ཚིག་དེ་མི་བཞེད་ག་མི་བཞེད་ཟེར། དེ་མ་བཞེད་དེ་ད་འདི་ན་དེ་གི་འདི་སློབ་དཔོན་ལེགས་ལྡན་འབྱེད་དེ་ཉིད་ཀྱིས་འདྲ་ཟིན་ཚིག་གི་ཉན་རང་རྣམས་ལ་དེ་གི་ཆོས་ཀྱི་བདག་མེད་རྟོགས་པར་དེ་འདྲ་ཟིན་ཚིག་གི་མ་རྟོགས་ནི་རེད་ཟེར་ཡོང་ནི་སྐབས་སུ་དེ་གི་ཆོས་ཀྱི་བདག་མེད་རྫོགས་པར་རྟོགས་པ་ཡིན་ན་དེ་གི་དཔེར་ན་འདྲ་ཟིན་ཚིག་གི་དེ་ནས་སངས་རྒྱས་བསྐྱངས་ཡིན་ན་འདྲ་གི་ཟླ་བ་གྲགས་པ་ཡིན་ན་འདྲ་གི་ཚང་མས་མི་བཞེད་པའི་རྒྱུ་མཚན་གྱིས་དེ་ལ་དེ་གི་དཔེར་ན་འདི་ན་འདྲ་ཟིན་ཚིག་གི་དེ་གི་ཉན་རང་རྣམས་ལ་ཇི་སྐད་བཤད་པའི་སྟོང་ཉིད་མ་རྟོགས་ཟེར་གྱི་དགོས་པ་མེད་ག་དེ་མ་རེད་ཟེར། དེ་ཁོང་དུ་མ་ཆུད་སོང་ནི་རེད་ཟེར། རེད་ཨ། སྤྱིར་བཏང་གི་ངོ་བོ་ཉིད་ཀྱི་དེ་ཁོ་རང་གི་ཆོས་ཀྱི་རགས་པ་ཟེར་ནི་མ་རེད། ཆོས་ཐམས་ཅད་ཟེར་ནི་མ་རེད། ནོ་ར་དེ་ཁྱད་པར་ཕྲ་བ་དང་རགས་པ་གཏན་ནས་ཁྱད་པར་ཕྱེ་ཡོད་ནི་མ་རེད། ངོ་བོ་ཉིད་ཀྱི་བདག་མེད་པ་རྟོགས་ཟེར་བཞག་དེ་ད་དེའི་ངོ་བོ་ཉིད་དེ་ངེས་པར་དུ་ཕྱི་ནང་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་གོ་ས་རེད་ཟེར། དེ་ཁོང་དུ་མ་ཆུད་སོང་ནི་རེད་ཟེར། དེའི་སྟེང་ནས་རྩོད་པ་བྱུང་བཞག་ནི་རེད་ཟེར། དེ་ལ། ལགས་སོ་ལགས། ཁྱེད་ཀྱི་སྤྱིར་བཏང་གི་ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་དེ་ནས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་ཞེས་པ་དེ་གཙོ་བོ་རིགས་པ་གི་སྒོ་ནས་བསམ་བློ་བཏང་ཡོང་དུས་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་གང་ཟག་གི་བདག་མེད་རྟོགས་པ་ལ་ གདགས་གཞི་ཕུང་པོ་རགས་པ་དེ་བདེན་མེད་དུ་རྟོགས་དགོས་སམ་མི་དགོས་ཟེར། ད་དེའི་ཐོག་ནས་དཔྱད་པ་རེ་མཛད་ནས། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་ཡང་སྤྱིར་བཏང་གི་གང་ཟག་གི་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་རགས་པ་བདེན་མེད་རྟོགས་དགོས་ཀྱི་འདུག་དེས་ན་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་འདུག་ཟེར། ད་གསུང་ལུང་དྲངས་ས་འདྲ་དེ་རེད་ལ་ལ། རེད། དེ་རེད་ལ། དེ་ཡིན་ན་སྤྱིར་བཏང་གི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་གང་ཟག་གི་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་རགས་པ་བདེན་མེད་དུ་རྟོགས་དགོས་མི་དགོས་དེ་ལ་ད་རྩོད་པ་དྲང་མོ་མེད་བསྡད་པ་རེད། སློབ་དཔོན་ལེགས་ལྡན་འབྱེད་ཁོང་རང་གིས་དངོས་སུ་རྟོགས་དགོས་པ་དེ་འདྲ་གསུངས་བཞག་པ་རེད། རེད་དེ། དེ་ནས་གདགས་གཞི་ཕུང་པོ་རགས་པ་བདེན་མེད་དུ་རྟོགས་པ་ལ་དེ་ནས་དེ་ལ་ཆོས་ཀྱི་བདག་མེད་རྟོགས་དགོས་དང་མི་དགོས་ཀྱི་ཐ་སྙད་དེ་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་མེད་བསྡད་པ། དེ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་བྱ་རྒྱུ་ཡིན་མི་ཡིན། དེའི་ཐད་ལ་དོགས་པ་ཡོད་པ་དེ་འདྲ་ཞིག་རེད་དྲན་གྱི་ཡོད། དེ་ནས་སྤྱིར་བཏང་གི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དེ་ཤེས་རབ་སྒྲོན་མེའི་གནས་སྐབས་སུ། ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་བར་དེ་སྤྱིར་བཏང་གི་གསལ་བོ་གསུངས་ཡོང་གི་འདུག་ལ། དེ་ལུང་དེ་དང་འགལ་གི་འདུག་དྲན་གྱི་ཡོད། ག་ན་ལུང་ནས་འགྲེལ་བ་ཤེས་རབ་སྒྲོན་མེ་ནང་ག་འདྲ་རེད་ཟེར་ན། ཤེས་རབ་སྒྲོན་མེའི་གནས་སྐབས་སུ་ཐོག་མར་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འདོད་པ་བཀོད། དེའི་འོག་ཏུ་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་གི་འདོད་པ་བཀོད། དེའི་འོག་ཏུ་དེ་མ་དགག་པ་དེ་འདྲ་རེད་བ་ལ། ལགས་སོ་ལ། དེ་ཐེག་ཆེན་དམ་པ་དོན་མེད་པ་ཐོག་མར་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འདོད་ལ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འདོད་པ་བཀོད་དུས་ཆོས་ཐམས་ཅད་བདག་མེད་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་ཏེ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འདོད་པ་བཀོད་དུས། དེ་ནས་དེའི་འོག་ཏུ་ཁོ་རང་གི་འདོད་པ་མ་བཀོད་ཡོང་དུས་གཞན་མ་ཡིན་པ་དེ་མ་ཡིན་པ་ན་རེ། དེ་ལ་འདིར་བདག་ཏུ་སྣང་བ་ནི་ནོར་བུའི་དེ་བཞིན་ཉིད་ཡིན་པའི་ཕྱིར། བདག་ཅེས་བྱ་བའི་སྒྲ་ཚིག་ཡིན་ནོ་ཟེར་ཞེས། གང་ལྟར་དེའི་ཐོག་ནས་དཔེར་ན་ཆོས་ཀྱི་བདག་མེད་བསྟན་པ་མི་ནུས་སོ་ཟེར། དངོས་སུ་ཆོས་ཀྱི་བདག་མེད་དེ་རྟོགས་པ་མི་ནུས་པ་ཞིག་འདུག་བ། ཆོས་ཐམས་ཅད་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་གོ་བ་ལེན་ཡིད་ཆེས་སོང་ནས། དེ་ལ་ཁྱེད་ཀྱི་དགོངས་པ་ག་འདྲ་ཞིག་འགྲོ་གི་ཡོད། དེ་ཆོས་རྣམས་ཡོངས་སུ་བསྟན་པར་མི་ནུས་སོ། དེ་ཐེག་པ་ཆེན་པོ་ཐུན་མོང་གི་ལམ་ལ་གང་ཟག་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་ལྔ་པོ་བདེན་མེད་མི་རྟོགས་ཟེར་གྱི་པོ་མ་རེད་ཟེར། གང་ཟག་བདག་མེད་རྟོགས་པ་ལ་ཆོས་ཐམས་ཅད་བདེན་མེད་རྟོགས་སོང་ན་ད་ཐེག་ཆེན་དམ་པ་དོན་མེད་པར་འགྱུར་འགྲོ་དགོས་ཟེར་ཆོག་དེ་ད་ཟེར་གྱི་པོ་རེད་མ་གཏོགས་ན་ནི་རགས་པ་རྟོགས་པ་ལ་ཐེག་ཆེན་དམ་པ་དོན་མེད་པར་འགྱུར་ཟེར་གྱི་པོ་མ་རེད། དེ་ཡིན་ན་ཁྱེད་ཀྱིས་གསུངས་ན་དཔེར་ན་ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་དགོས་ཚུལ་བཤད་པ་དེ། དེ་ནས་ལེགས་ལྡན་འབྱེད་ཀྱིས་དགོངས་པ་ལེན་ཡོང་དུས། དགོངས་པ་ལེན་གོ་བ་མ་ཆོས་ཡོངས་སུ་རྫོགས་པ་དེ་རང་བཞིན་གྱིས་མེད་པ་རྟོགས་དགོས་པ་ལ་དགོངས་པ་ལེན་སོང་བ་རེད་ཚུལ་དེ་འདྲ་བཤད་རྒྱུ་རེད་ལ། ཨ་ལ། དཔེར་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་ལ་དེ་ནི་གདགས་གཞི་ཕུང་པོ་རགས་པ་བདེན་མེད་དུ་རྟོགས་དགོས་ཚུལ་གྱི་དེ། གདགས་གཞི་ཕུང་པོ་ཙམ་མ་ཡིན་པ་ཆོས་ཡོངས་སུ་རྫོགས་པ་བདེན་མེད་ལ་རྟོགས་པ་ལ་བྱ་རྒྱུ་ཡིན་འདུག་ཚུལ། ད་དེ་ལྟར་སློབ་དཔོན་ དེ་འདྲ་ལན་གཉིས་ཁུར་སོང་ནི་རེད་ཟེར། དོན་གྱི་སྟེང་ནས་སངས་རྒྱས་བསྐྱངས་དགོངས་པ་དེ་འདྲ་མ་རེད་ཟེར། དགོངས་པ་མ་ལོངས་པའི་ཚུལ་གྱི་སྒོ་ནས་དགག་པ་མཛད་བཞག་པ་རེད། རེད་རེད་རེད། ལགས་སོ་ལགས། དེ་ཡིན་པ་དེ་ཡིན་པ་དེ་དེ་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་ཚིག་གསལ་གྱི་འདི་ཚིག་གསལ་གྱི་འཇུག་གསུམ་གྱི་ནང་ནས་དེ་ནི་འཇུག་གསུམ་མ་ར་ཚིག་གསལ་གྱི་ནང་ནས་དངོས་གསུངས་རེད། ཚིག་གསལ་མ་རེད་དེ། དམ་ཆོས་དོགས་གསལ་གྱི་ནང་ནས་དངོས་གསུངས་རེད་ལ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་ཐེག་ཆེན་དམ་པ་དོན་མེད་པ་མཐར་བྱེད་བརྒལ་བ་ནི། ཆོས་ཀྱི་བདག་མེད་ཡོངས་སུ་རྫོགས་པ་རྟོགས་པར་བཞེད་འདུག་སྙམ་ནས་བརྒལ་བ་ལ་མི་བཞེད་པ་ཟླ་བའི་ལན་དམ་པ་དེ་ཀྱང་དངོས་གསུངས་རེད་ལ། ལགས་སོ་ལགས། དེ་ཡིན་ན་ད་དེའི་སྐབས་ནས་གལ་སྲིད་ཁྱེད་ཀྱི་སློབ་དཔོན་སངས་རྒྱས་བསྐྱངས་དེ་35་དུ་མི་འགྲོ་འདུག་དེ་ཡིན་ན་ད་ཉན་ཐོས་མངོན་པའི་ང་རྒྱལ་ཅན་དེ་35་འགྲོ་གི་རེད་ཟེར། ཁྱེད་ཀྱི་འདོད་པ་དེ་རེད་ལ། ལགས་སོ་ལགས། རེད་ལགས། དེ་ཡིན་ན་ལ་ད་དེའི་སྐབས་ནས་དཔེར་ན་ལམ་བདུན་དང་རིགས་པ་གསུམ་གྱི་སྒོ་ནས་སྒྲུབ་ཡོང་དུས་ལམ་ཕལ་མོ་ཆེ་དེ་ཐེག་པ་ཆེན་པོའི་བཀའ་དང་དེ་བཞིན་དུ་རྩ་བ་སློབ་དཔོན་ཀླུ་སྒྲུབ་ཀྱི་ལམ་གྱི་སྒོ་ནས་སྒྲུབ་དགོས་ཀྱི་འདུག་བ་ལགས། ལགས་སོ་ལགས། རེད་ལགས། དེ་སྒྲུབ་དགོས་ཡོང་དུས་གལ་སྲིད་དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་མ་སོང་བ་ཉན་ཐོས་མངོན་པའི་ང་རྒྱལ་ཅན་དེ་སོང་ན་དེ་ལ་ལམ་གྱི་སྒོ་ནས་ད་འགལ་བ་གཏོང་སྟངས་གང་འདྲ་ཞིག་ཡོད། དེ་ལ་དེ་ནས་དེ་ཐོག་མར་ཐེག་པ་ཆེན་པོ་ཁྱེད་ཀྱིས་ཟེར་ན་དེའི་སྔོན་ལ་ཐེག་ཆེན་མི་སྒྲུབ་གི་དེ་འཇོག་བཀའ་མི་སྒྲུབ་གི་དེ་བྱས་ན་འགྲོ་ག་མི་ཉན་གི་སོང་ན་རེད་ལ། འདི་རུ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལམ་གྱི་སྒྲུབ་པ་སློབ་དཔོན་ཀླུ་སྒྲུབ་ཀྱི་ལམ་གྱི་སྒྲུབ་པ་ཟེར་བ་ལ་སློབ་དཔོན་ཀླུ་སྒྲུབ་ཀྱི་ལམ་དེ་ཁས་ལེན་གི་གང་ཟག་ཞིག་གི་ངོས་ནས་སྒྲུབ་དགོས། ཀླུ་སྒྲུབ་ཀྱི་ལུང་དེ་དངོས་སུ་ཁས་མི་ལེན་ཀྱང་ཀླུ་སྒྲུབ་ཀྱི་ལུང་དེ་སྒྲུབ་དགོས་ནི་རེད། དེའི་སྔོན་ལ་སྒྲུབ་ཀྱང་ད་གཟོད་ཁས་ལེན་ལེན་པ་དང་ངོས་ནས་སྒྲུབ་དགོས་ནི་རེད། ངས་ཁྱེད་ལ་དྲི་བ་ཞིག་ཁེར་མ་ཟེར། ད་ང་མང་བོ་དྲི་རྒྱུ་མེད། ད་ངས་ཞིག་ཁེར་མ་ཟེར་དྲི། ད་ང་འདི་ན་དོགས་པ་སྐྱེ་ས་ཟིག་ལགས་སོ་ལགས། ཁྱེད་ཀྱིས་གསུངས་ན། བླ་མ་མི་ཕམ་གྱི་དགོངས་པ་གཞིར་བཞག་འོང་ན། ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་དགོངས་པ་མ་རྟོགས་ནི་རེད་གསུངས་ནི་རེད་གསུངས་ག་ག། ལགས་སོ་ལགས་སོ། དངོས་གསུངས་རེད་ལགས། འོ་ལགས་སོ། དེ་དངོས་སུ་བླ་མ་མི་ཕམ་གྱིས་གསུངས་ཡོད་རེད་གསུངས་ག་གི་ན། ལགས་སོ་ལགས། རེད་ལགས། འོ་ལགས་སོ། དེ་ན་དཔལ་ལྡན་ཟླ་བ་གྲགས་པས་ལེགས་ལྡན་འབྱེད་ད་དགག་པ་བརྒྱབ་འོང་དུས་གི། འདི་ལེགས་ལྡན་འབྱེད་དགོངས་པ། ལེགས་ལྡན་འབྱེད་ད་དགོངས་པ་མ་ལོན་ན། ཟླ་བ་གྲགས་པས་ལེགས་ལྡན་འབྱེད་ད་དགག་པ་རྒྱག་དགོས་དུས་གི། འོ་སངས་རྒྱས་བསྐྱངས་ཀྱི་དགོངས་པ་ཁྱོད་ཀྱིས་ལོན་མེད་གི་ཟེར་དགག་པ་རྒྱག་མི་དགོས་ཟིག་རྒྱུ་མཚན་ཆི་རེད། དེ་སངས་རྒྱས་བསྐྱངས་ཀྱི་དགོངས་པ། སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་འདྲ་མ་རེད་ཟེར་གསུངས་རེད་ལ། ལེགས་ལྡན་འབྱེད་ད། མཁན་པོ་ཆེ་གི་ཟེར་ན། ལེགས་ལྡན་འབྱེད་ད་ཟླ་བ་གྲགས་པས། ལེགས་ལྡན་འབྱེད་ད་ཟླ་བ་གྲགས་པས་དགག་པ་བརྒྱབ་འོང་དུས་ཁྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་དགོངས་པ་ལོན་མེད་གི་གསུངས་དགག་པ་རྒྱག་དགོས་ག། སངས་རྒྱས་བསྐྱངས་ཀྱི་དགོངས་པ་ལོན་མེད་ད། སངས་རྒྱས་བསྐྱངས་ཀྱི་དགོངས་པ་འདི་འདྲ་མ་རེད་ཟེར་ཁྱེད་རང་དེ་དངོས་སུ་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པ་ནས་གསུངས་རེད་ལ། འོ་ཡ་ཆི་རེད་གསུངས་རེད། དབུ་མ་འཇུག་པ་ནང་རེད་ལ། དབུ་མ་འཇུག་པ་ནང་ནས་ཐོག་མར་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཆོས་ཐམས་ཅད་འདི་འདི་རེད་ཟེར། དཔེར་ན་ཟླ་བ་གི་ཆོས་ཀྱི་བདག་མེད་པ་མདོར་མཚུངས་པ་ཙམ་ཞིག་ཟད་དོ་ཟེར། ཉན་ཐོས་ཐམས་ཅད་ལ་ཆོས་བདག་མེད་མདོར་བསྡུས་པ་ཙམ་ཞིག་མ་གཏོགས་ཡོད་ནི་མ་རེད་གསུངས་རེད་ལ། འོ་ན་ཅི་འདྲ་ཡོད་ནི་རེད་ཟེར་ན། ཁམས་གསུམ་ན་སྤྱོད་པའི་ཉོན་མོངས་སྤོང་བའི་ཐབས་སུ་ནི་ཡོད་ནི་རེད་ཟེར་ཆོག་སྟེ། ཆོས་བདག་མེད་ཡོངས་སུ་རྫོགས་པ་ཡོད་ནི་མ་རེད་དང་། ཁམས་གསུམ་ན་སྤྱོད་པའི་ཉོན་མོངས་སྤོང་བའི་ཐབས་སུ་ཡོད་ནི་རེད། དེ་འདྲ་ཡིན་པ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་དགོངས་པ་རེད་ཟེར། ཁྱེད་ཅག་གིས་དེ་མ་རྟོགས་ཟེར། སངས་རྒྱས་བསྐྱངས་ཀྱི་དགོངས་པ་འདི་འདྲ་རེད་ཟེར་ཆོག་སྟེ་དངོས་སུ་དཔལ་ལྡན་ཟླ་བས་གསུངས་རེད་ལ། ད་མདོར་བསྡུས་ན་ལེགས་ལྡན་འབྱེད་ཀྱིས་འདི་ན་ ལུང་བདུན་དང་རིགས་པ་གསུམ་གི་སྔ་རྒོལ་ལེགས་ལྡན་འབྱེད་ཨེ་རེད། མ་རེད། དེ་མ་རེད་ཨ། ལགས་སོ། དེ་མིན་ན་དེ་ན་ཟླ་བ་གྲགས་པའི་ཨེ་ཙི་རེད། ཟླ་བ་གྲགས་པའི་དུས་གནས་སྐབས་སུ་དེ་བསྒྲུབས་ནི་རེད་ཟེར། གན་འདི། གང་བསྒྲུབས་ནི་རེད་ཟེར། དེ་བསྒྲུབས་ནི་རེད་དེ། གང་། མིན་ན་དེ་བསྒྲུབས་ནི་རེད་ད། ཨོ་ལ། གན་འདི། ང་དྲི་བ་ཉུང་ཉུང་ཞིག་ཡོད། གོ་བ་ལ། ང་དྲི་བ་ཉུང་ཉུང་ཞིག་ཡོད། ད་དེ་རྒྱལ་གི་སོང་ད། རེད་ལེ་ལ། ཁྱེད་ཀྱིས་འདི་གསུངས་ད་ལེ་ལ། ལགས་སོ་ལགས། ལུང་བདུན་དང་རིགས་པ་གསུམ་གི་སྔ་རྒོལ་རེད་ད། སློབ་དཔོན་ལེགས་ལྡན་འབྱེད་ལུང་བདུན་དང་རིགས་པ་གསུམ་གི་མདོར་ན་དེ་མིན་ན་ཁྱེད་ཀྱིས་འདི་རིགས་ན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་དགོངས་པ་མ་ལོན་ནི་རེད་གསུངས། ཟླ་བ་གྲགས་པའི་དགག་པ་དེ་རིགས་བརྗོད་དྲི་སོང་ག་ག། དེ་ཐུབ་ཆེན་དེ་ནི་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་འདྲ་མ་རེད། མིན་ན། དགག་པ་དེ་ནི་འདི་རེད་འགྲོ་ལ། འདི་འདྲ་ཡིན་གོ། སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་འདྲ་མ་རེད་ཟེར། སྤྱིར་བཏང་གི་ཨོ་ལགས་སོ་ལགས་སོ། མ་རེད་དང་ནི་འོན་ཀྱང་སྤྱིར་བཏང་གི་ཐུབ་ཆེན་བསྟན་པ་དོན་མེད་པར་ཐལ་ཟེར་ན། ཐུབ་ཆེན་བསྟན་པ་དོན་མེད་པར་ཐལ་ཟེར་ན་སྐྱོན་ཆ་ཡོད་མ་རེད་ཟེར། སྤྱིར་ཐེག་ཆེན་བསྟན་པ་དོན་མེད་པར་ཐལ་ཟེར་ན་ཡང་ན་བྱེ་བྲག་ཏུ་ཐེག་ཆེན་བསྟན་པ་དོན་མེད་པར་ཐལ་ཡིན་ཟེར། དེ་འདྲའི་དགག་པ་ཀྱང་རེད་ལ། ཨོ་ཡ། འདི་འདྲ་རེད་བ། ལགས་སོ་ལགས། སངས་རྒྱས་བསྐྱངས་ཀྱི་དགོངས་པ་མ་ལོན་ནི་རེད། ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་དགོངས་པ་མ་ལོན་ནི་རེད་གསུངས་འདྲ། ལགས་སོ་ལགས། སངས་རྒྱས་བསྐྱངས་ཀྱི་དགོངས་པ་མ་ལོན་ཡིན་ན་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་ཆི་འགྲིག་རེད། སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་གང་ཟག་བདག་མེད་རྟོགས་པ་ལ། ཉན་ཐོས་རྣམས་ཀྱིས་ཆོས་ཐམས་ཅད་བདེན་མེད་དུ་རྟོགས་པ་ཡོད་དགོས་ཟེར་གྱི་གི་དོན་དག་རེད། ཆོས་ཐམས་ཅད་བདེན་མ་རེད་མ་རེད་དེ་མ་རེད། གང་ཟག་བདག་མེད་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་ལ་ཉེ་བར་མཁོ་བའི་གི་ཆོས་ཕུང་པོ་རགས་པ་བདེན་མེད་རྟོགས་དགོས་ཞེས་པའི་དོན་རེད། ཨོ་ཡ། རགས་པ་ཉེ་བར་མཁོ་བ་དེ་ཙམ་ཟིག་རེད་ཟེར་འདྲ། དེ་ཉེ་བར་མཁོ་བའི་ཆོས་ཐམས་ཅད་བདེན་མེད་རྟོགས་དགོས་ཟེར་བའི་དོན་རེད། ཆོས་ཐམས་ཅད་དེ་ད་རགས་པ་རེད་མོ། དེ་རེད། རགས་པ་བདེན་མེད་དུ་རྟོགས་ན་དེ་ན་བདེན་མེད་རྟོགས་པའི་གོ་ཆོད་ནི་རེད་གསུངས་ནི་རེད། ཆོད་ནི་རེད་ཟེར། གང་ཟག་བདག་མེད་རྟོགས་པའི་གོ་ཆོད་ཟེར། ལེགས་ལྡན་འབྱེད་ཀྱི་ལུགས་ལ། ལགས་སོ་ལགས། ལེགས་ལྡན་འབྱེད་ཀྱི་ལུགས་ལ་རགས་པ་བདེན་མེད་དུ་རྟོགས་དགོས་ནི་རེད། རགས་པ་བདེན་མེད་དུ་རྟོགས་ན་ཆོས་ཐམས་ཅད་བདེན་མེད་དུ་རྟོགས་པའི་གོ་ཆོད་ནི་རེད་ཟེར་ཟེར་གི་དོན་དག་རེད། ཆོས་ཐམས་ཅད་གང་ཟག་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་ལྔ་བོ་རགས་པ་མ་གཏོགས་ན་ཆོས་དང་ཕྱི་ནང་རྣམས་གཅིག་གིས་བསྡུས་པའི་ཆོས་ཐམས་ཅད་ཟེར་གྱི་མ་རེད་གོ། གང་ཟག་བདག་མེད་རྟོགས་པ་ལ་ཉེ་བར་མཁོ་བའི་ཆོས་དེ་ཟེར་གྱི་རེད། ཉེ་བར་མཁོ་བའི་ཆོས་དེ་གང་རེད། རགས་པ་རེད། ཕུང་པོ་རགས་པ་དེ། རགས་པ་རེད་ཨ། ལགས་སོ་ལགས། ཨོ་ལགས་སོ། ད་ངས་ཁྱེད་ཀྱི་དེ་དག་ཞིག་ཁེར་མ་ཟིན་མ་གཏོགས་ཁྲིད་ཀྱི་མེད་དེ་དྲི་ཨ། ལགས་སོ་ལགས། ཨོ་ལགས་སོ། རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཨེ་གོ། རགས་པ་གཅིག་གི་སྟེང་ནས། རགས་པ་ལེགས་ལྡན་འབྱེད་ཀྱི་ལུགས་ལ་རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཨེ་གོ། རགས་པ་དང་བདེན་པར་མ་གྲུབ་པ་གཅིག་མིན་ན་ཁྱེད་ཀྱི་འདི་ལན་པོ་རྒྱོབ་ཨ། ལགས་སོ་ལགས། ལེགས་ལྡན་འབྱེད་ཀྱི་ལུགས་ལ། རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཨེ་གོ། རགས་པ་གཅིག་གི་སྟེང་ནས་གཅིག་དང་བདེན་གྲུབ་ཟེར་ན། གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཨེ་གོ། ངས་གོ་བ་དྲང་མ་ལོན་གི་ཁྱེད་ཀྱིས་ཡང་ཞིག་གསུངས་དང་། གཅིག་དང་བདེན་གྲུབ། རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཨེ་གོ། ལེགས་ལྡན་འབྱེད་ཀྱི་ལུགས་ལ། གཅིག་དང་བདེན་གྲུབ་ཁེགས་དགོས་ཟེར། རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་འདོད་ན། འདི་གཅིག་དང་བདེན་གྲུབ་གཞི་མཐུན་ཁེགས་ན་གཅིག་གི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཨེ་གོ། གཅིག་གི་ལྡོག་པའི་ཁྱད་པར་དུ་བྱས་པའི། གཅིག་གི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་དགོས་པ་ལྟར་རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཡོད་ཕྱིར། འདོད། འདོད་དྲི་ཨ། ཆ་མེད་ཀྱི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་ཁེགས་པ་ལྟར། ཅིའི་ཕྱིར། གཅིག་གི་སྟེང་གཅིག་གི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཡོད་ཕྱིར། མ་ཁྱབ། དེ་ཆ་ཡོད་ནི་མ་རེད་ལ། ད་མ་ཁྱབ་རྒྱུ་གང་མ་ཁྱབ་ནི། ཆ་མེད་ཀྱི་སྟེང་ཡ་ད་འདི་ལྟར་ཁྱེད་ཀྱི་འདི་ཁྱེད་ཁས་ལེན་ཐུབ། སྤྱིར་བཏང་གི་ རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཡོད་ལ། སྤྱིར་བཏང་འདོད་དགོས་ནི་རེད། འོན་ཀྱང་ཐེག་པ་དམན་པ་ཐམས་ཅད་ཀྱི་དབང་པོ་རྟུལ་པོ་རེད། རིགས་དམན་པ་རེད་བ་ལ། དེ་ལ་བློ་ཁ་ཕྱོགས་དགོས་ནི་མ་རེད། ལགས་སོ་ལ། རྟོགས་དགོས་ནི་མ་རེད། དབང་པོ་རྟུལ། དབང་པོ་རྣོ་ན་རྟུལ་ན་རིག་པ་འགྱོ་དགོས་འདྲ། དབང་པོ་རྟུལ་ན་རིག་པ་འགྱོ་མི་དགོས་པའི་ཁྱབ་པ་ཡོད་ནི་མ་རེད། རིག་པ་འགྲོ་དགོས་ན་རིག་པ་འགྲོ་ཤེས་གི་མ་རེད་ཟེར། གོ་བ་ལ། རིག་པ་འགྱོ་མི་དགོས། གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས། ཨ་ལ། ཁྱེད་ཀྱི་ལུགས་ལ་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས། སྤྱིར་བཏང་གི་ཁེགས་ན་ཡང་ཉན་ཐོས་རྣམས་ཀྱིས་དེ་འདྲ་འགྲོ་ཤེས་གི་མ་རེད་ཟེར། ཁེགས་ན་གཅིག་གི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་གཅིག་གི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཨེ་ཁེགས། རགས་པ་འདི་སོང་གི་ར། ཁེགས་ཁེགས་ཀྱང་ན་ཆ་ཡོད་མ་རེད་ཟེར་ལ། ཁེགས་ཀྱང་ཆ་ཡོད་མ་རེད་ཟེར་ལ། ཁེགས་ན་ཆ་མེད་གཅིག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་པ་ལྟར་གཅིག་གི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་གཅིག་དང་བདེན་གྲུབ་གཞི་མཐུན་དུ་ཁེགས་ཡོད་ཕྱིར། རྟགས་ཁྱབ་ཁེགས། མ་ཁྱབ། འདི་རེད། ཨ་འདྲ་རེད་ལ། དེ་བ་སེམས་ལ། རགས་པ་གཅིག་གི་སྟེང་གི་དེ་ནས་གཅིག་དེ་འདི་གི་བདེན་གྲུབ་དེ་ཁེགས་སོང་ན་གཅིག་གི་མང་གི་ལྡོག་པའི་གསལ་བའི་དབྱེ་བ་དེ་གི་འདུག་དེ་ནས་བདེན་གྲུབ་དེ་ཁེགས་པ་དེ་ཁྱེད་ཀྱི་དེ་ནས་དམ་བཅའ་ཡིན་པས། ལགས་སོ་ལགས། ཨོ་ཡིན་སོང་དུས་དེ་ནས་ཉན་རང་དགྲ་བཅོམ་པ་ཆོས་ཅན་ཟེར། ཁྱོད་ཀྱི་གི་དེ་ནས་རྡུལ་ཕྲན་ཆ་མེད་ཁེགས་པར་ཐལ། གཅིག་གི་མང་གི་ལྡོག་པའི་གསལ་བའི་དབྱེ་བ་ཡིན་པས་རྟགས་ཁས། ཆ་ཡོད་མ་རེད་ལ། ཨོ་ཚ། དེ་ནས་གཅིག་གི་སྟེང་གི་གཅིག་གི་མང་གི་ལྡོག་པའི་གསལ་བའི་དབྱེ་བ་སྟེང་དུ་བདེན་གྲུབ་ཁེགས་ན། གཅིག་གི་སྟེང་གི་མང་གཅིག་གི་སྟེང་གི་བདེན་གྲུབ་ཁེགས་ན་གཅིག་གི་མང་གི་ལྡོག་པའི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་བདེན་གྲུབ་ཁེགས་པས་མ་ཁྱབ་ཐལ། སྤྱིར་བཏང་གི་ཁེགས་ན་ཉན་ཐོས་ལ་དེ་འགྲོ་ཐུབ་མ་རེད་ལ། སྤྱིར་བཏང་གི་ཆ་ཆ་ཆ་ན་འོན་ཀྱང་རེད་ལ། ཉན་ཐོས་ལ་དེ་འདྲ་འགྲོ་ཐུབ་མ་རེད་ལ། ཉན་ཐོས་ལ་རེད་ལ། གཅིག་གི་བདེན་གྲུབ་ཀྱི་སྟེང་ནས་ཁྱབ་པ་དེ་ཁེགས་ན་ཡང་ཉན་རང་དགྲ་བཅོམ་པ་ཆོས་ཅན། ད་ཟེར་ལ། ཉན་རང་དགྲ་བཅོམ་པ་ཆོས་ཅན་ཟེར། ཁྱོད་ཀྱི་གི་དེ་ནས་གཅིག་གི་སྟེང་གི་དེ་ནས་བདེན་གྲུབ་དེ་བཞིན་དུ་ཁེགས་ན། གཅིག་གི་སྟེང་གི་དེ་ནས་གཅིག་གི་མང་གི་ལྡོག་པའི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་བདེན་གྲུབ་ཁེགས་མི་དགོས་པར་ཐལ། ཅིའི་ཕྱིར། ཚ་མི་དགོས་པར་ཐལ། དེ་ནི་རྡུལ་ཕྲན་ཆ་མེད་དེ། དེ་ནི་གཅིག་གི་མང་གི་ལྡོག་པ་གསལ་བ་དབྱེ་བ་མཐའ་དག་ཡིན་པ་གང་ཞིག་དེ་གི་སྟེང་དུ་དེ་ནི་བདེན་གྲུབ་ཁེགས་མི་དགོས་ཟེར། ཆོག་མ་རེད་ལ། ཨོ་ཚ། དེ་ནི་གཅིག་གི་སྟེང་གི་དེ་ནི་བདེན་གྲུབ་ཁེགས་ན་དེ་བ་དགོས་པར་ཐལ། ད་དེ་བ་དགོས་པར་ཐལ། དེ་བ་དགོས་པར་ཐལ་ཚོད་ད་ཟེར་ཡང་། འདི་རེད་ལ། འདི་རེད་ལ། ད་ཟེར་ཡང་ལ། སྤྱི་བཏང་གི་ཉན་ཐོས་འདྲ་སྤྱི་བཏང་གི་དེ་འདྲ་ཆགས་ཡོད་རེད་ཟེར། རེད་རེད་དང་འོན་ཀྱང་ཉན་ཐོས་ལ་དེ་ནི་དབང་པོ་རྟུལ་རེད་ལ། རིགས་དམན་པ་ཡིན་ནི། དེ་ནི་ཁོ་རང་གང་ཟག་བདག་མེད་རྟོགས་པ་ལ་དེ་ནི་གི་ཆ་མེད་གི་རྟོགས་དགོས་མ་རེད་ཟེར་ལ། དེ་བ་ལ་དེ་བ་ལ། ད་ཕུང་པོ་རགས་པ་ད་ངས་བྱས་ཀྱི་ཕུང་པོ་རགས་པ་གཅིག་གི་སྟེང་དུ་དེ་ནི་ག་རེ་ཟེར་གི་རེད། བདེན་གྲུབ་ཏུ་བདེན་གྲུབ་བཞིན་དུ་ཁེགས་ན། ཕུང་པོ་མང་གི་ལྡོག་པ་གསལ་བ་དབྱེ་བ་མཐའ་དག་གི་རགས་པ་མཐའ་དག་གི་སྟེང་དུ་ག་རེ་ཟེར་གི་རེད། བདེན་གྲུབ་ཁེགས་དགོས་ཟེར། རགས་པ་གི་སྟེང་དུ། ཕུང་པོ་གཅིག་གི་སྟེང་གི་རགས་པ་དེ་བདེན་གྲུབ་བཞིན་དུ་ཁེགས་ན། དེ་ནི་ཕུང་པོ་རགས་པ་གི་མང་གི་ལྡོག་པ་གསལ་བ་དབྱེ་བ་མཐའ་དག་གི་སྟེང་དུ་བདེན་གྲུབ་ཁེགས་དགོས་ཟེར། གཅིག་གི་སྟེང་ན་གཅིག་དང་བདེན་གྲུབ། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། གཅིག་གི་སྟེང་ན་གཅིག་དང་བདེན་མེད། ཨོ་ཡ། གཅིག་དང་བདེན་མེད་དུ་གཞི་མཐུན་དུ་གྲུབ་པར་ཐལ། སྒྲུབ་ཕྱོགས་ནི་རེད་གོ། དགག་ཕྱོགས་ནི་ཐམ་གི་དེ་རེད། སྒྲུབ་ཕྱོགས་ནི་རེད་གོ། ལགས་སོ་ལགས། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། ཅིའི་ཕྱིར། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་མི་གྲུབ་ནི་རེད། རྒྱུ་མཚན། རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་མི་གྲུབ་པར་ཐལ། གཅིག་དང་གཅིག་དང་བདེན་པར་གྲུབ་པ་ཉིད་དེ་ནི། ཨོ་ཡ། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། ཅིའི་ཕྱིར། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་མི་གྲུབ་པར་ཐལ། ཅིའི་ཕྱིར། ད་རེད། ད་ང་དོགས་པ་ གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། དེ་བ་ལ། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། དེ་བ་ལ། གཅིག་གི་སྟེང་ནས་གཅིག་གི་གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། དེ་བ་ལ། འདི་རེད། དམ་བཅའ་བ། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། འདི་ཨེ་རེད་ལ། རྩ་དེ་རྩ་ན་འདི་ཡིན་རེད་ལ། གཉིས་ན་ཁྱེད་ཀྱི། མ་འདྲ་ཟེར་ཡ། རྩ་ན་དེ་ཡིན་ཟེར། གཉིས་ན་རེད་བ་ལ། གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། མ་འདྲ། མི་གྲུབ་ནི་རེད། དེ་བ་ལ། རགས་པ་གཅིག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་མི་གྲུབ་པར་ཐལ། དེ་བ་ལ། དེ་བ་པ། གཅིག་གི་སྟེང་བདེན་མེད་གཞི་མཐུན་དུ་གྲུབ་ན་གཅིག་གི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གི་སྟེང་དུ་གཅིག་དང་བདེན་མེད་གཞི་མཐུན་དུ་གྲུབ་པར་ཐལ། ད་ལྟ་དེ་དོགས་པ་མ་ཡིན་པ་ཅིག་ཡོད་ང་། དེ་བ་ལ། ངས་ཁྱེད་ཁེར་མ་འདི་ཁེར་མ་ཟིག་ང་ཁེར་མ་ཤོད་རྒྱུ་ཁེར་ང་ཚིག་ས་གི་ལང་ཚིག་ས་གི་ལང་མ་ཚིག་རྩ་མ་ཚིག་གྲོང་གི་མི་དེ་བ་ལ། ཁྱེད་ཀྱི་ལུང་བདུན་དུ་འདི་དབུ་མ་འཇུག་པའི་གི་སྐབས་ནས་ལུང་བདུན་དུ་རིགས་པ་གསུམ་གྱི་སྔ་རྒོལ་དེ་ག་རེ་ཟེར་གི་རེད། འདི་ཉན་ཐོས་མངོན་པ་ང་རྒྱལ་ཅན་རེད་མ་གཏོགས་གི་སློབ་དཔོན་ལེགས་ལྡན་འབྱེད་མ་རེད་གསུངས། དེ་འདྲ་གསུངས་ཐལ་ལ། ལགས་སོ་ལགས། རེད་ལ། དེ་ཁྱེད་ཀྱི་དམ་བཅའ་རེད་བ། རེད་ལ། ཡིན་གསུངས་དུས་དེ་རེད་གསུངས་དུས་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་གི་ནང་ནས་དེ་ནས་ཉན་ཐོས་མངོན་པ་ང་རྒྱལ་ཅན་ཡིན་གསུངས་ནས་དེ་འདྲ་གསུངས་ཡོད་རེད་ཟེར། ག་རེ། དེ་བ་གསུངས་རྒྱུ་མཚན་ག་འདྲ་ཟེར་ན་འདི་འདྲ་གསུངས་རེད། སློབ་དཔོན་ལེགས་ལྡན་འབྱེད་ནས་ཟེར། དེ་ནས་ཉན་ཐོས་རྣམས་ལ་ཇི་སྐད་བཤད་པའི་སྟོང་པ་ཉིད་ཁོང་དུ་མ་ཆུད་ནས། དེ་ནས་ཁོང་གིས་དེ་ནས་མ་གསུངས་དུས་མཐའ་དེ་ཅི་རེད་ཟེར་ན། དེ་ནས་སྐབས་འདི་ནས་མི་དགག་སྟེ་དབུ་མ་འཇུག་པ་ལ་རིང་དུ་སོང་བ་བློ་ལ་ལྷག་པར་འགྱུར། ད་ཟེར་ཡང་ད་ཟེར་ད་ད་མ་ཟེར་ད་ཟེར་ཡང་ལ། དེ་ལོག་དེ་རིགས་པ་གསུམ་གྱི་སྔ་རྒོལ་ཡིན་ད་དེ་ད་རུང་ང་ཚིག་ས་གི་ལོང་ད་རུང་ཚིག་ས་གི་ལོང་ཟིན་ཐག་ཕུད་ཀྱ་ལ། དབུ་མ་འཇུག་པ་ལ་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཞེས་པ་ནས་དེ་ནས་བཀག་ཟིན་པའི་སླར་དེ་ནས་འདི་ནས་སུན་དབྱུང་བ་ལ་འབད་པ་མི་བྱའོ་ཟེར་གྱི་སྐབས་དེ་ནས་དབུ་མ་འཇུག་པ་ལུང་བདུན་དུ་རིགས་པ་གསུམ་གྱི་སྔ་རྒོལ་དེ་སློབ་དཔོན་ལེགས་ལྡན་འབྱེད་ཡིན་པ་གསུངས་པས། རིགས་པ་གསུམ་གྱི་སྔ་རྒོལ་ཡིན་གསུངས་མ་རེད་ལ། ལུང་བདུན་དང་རིགས་པ་གསུམ་གྱི་སྔ་རྒོལ་མ་རེད། དེའི་མཇུག་ཐོག་དེ་མ་ཐག་ཏུ་དེ་ནི་གང་ཞིག་གལ་ཏེ་ཉན་ཐོས་ཚད་པ་ལས་ཀྱང་ཆོས་ལ་བདག་མེད་པར་བསྟན་ན་ཐེག་ཆེན་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ་དེའི་ལུགས་དེ་ཡང་འདི་ལྟར་རིགས་པ་དང་ལུང་དང་འགལ་བར་གསུངས་སོ་ཟེར། དེའི་སྐབས་སུ་དེ་གསུངས་ཀྱི་རེད་ལ། འོ་ན་དེའི་སྐབས་ནས་ཟེར། དེའི་སྐབས་ཀྱི་དེ་ལུང་བདུན་དུ་རིགས་པ་གསུམ་གྱི་སྔ་རྒོལ་དེ། ལུང་དེ་རིགས་པ་གསུམ་སྔ་རྒོལ་གསུངས་མ་ལ། རིགས་ཚོགས་སྐབས་གསུངས་ནས་མ་གཏོགས་རིགས་ཚོགས་ཡིན་ན་ལུང་དེ་རིགས་པ་གསུམ་ཡིན། རིགས་ཚོགས་སྐབས་ཀྱི་ལུང་བདུན་དུ་རིགས་པ་གསུམ་རེད་བ། ད་གོང་ད་ཀྱི་དེ་ནི་ཐ་སྙད་ཁྱད་པར་མ་གཏོགས་དེ་བ། རིགས་ཚོགས་སྐབས་ཀྱི་སྔ་རྒོལ་ཡིན་ན་ག་རེ་ཟེར་གི་རེད། དེ་ནི་འདི་གི་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་པས། ད་ཁྱེད་ཀྱི་འདོད་པ་རྒྱ། རིགས་ཚོགས་སྐབས་སུ་ལུང་དེ་རིགས་པ་གསུམ་འདི་རིགས་པ། དེ་མ་ཁྱབ་པར་ཐལ་ཟེར། ད་ཡང་དེ་མ་ཁྱབ་པར་ཐལ་ཟེར། དེའི་སྐབས་ཀྱི་བསྟན་པའི་གི་ལུང་གི་མཇུག་ཐོག་དེ་མ་ཐག་ཏུ་ལུང་གཉིས་ཀྱི་སྔ་རྒོལ་དེ། དེ་ནས་ག་རེ་ཟེར་གི་སློབ་དཔོན་ལེགས་ལྡན་འབྱེད་ཡིན་པ་གང་ཞིག་དེ་དེ་ནས་རིགས་ཚོགས་ཀྱི་སྐབས་ཀྱི་དེ་ནས་སྔ་རྒོལ་ཉིད་དུ་འཇོག་རིགས་ཟེར། རིགས་ཚོགས་སྐབས་སུ་སྔ་རྒོལ་ཡིན་ཟེར། འོ་ཚ། དེ་ནས་རིགས་ཚོགས་སྐབས་ཀྱི་སྔ་རྒོལ་དེ་སློབ་དཔོན་ལེགས་ལྡན་འབྱེད་རིགས་པ་གསུམ་དང་རིགས་ཚོགས་གཉིས་ཁ་ཡིན་རོ། ལུང་དང་རིགས་པ་གསུམ་དང་རིགས་ཚོགས་གཉིས་ཁ་ཡིན་རོ། ཚ་ཡོད་མ་རེད། ངོ་ཚ་ཡོད་མ་རེད། ད་ཟེར་ཡང་ལ། ལུང་དང་རིགས་པ་གསུམ་སྔ་རྒོལ་ཁ་རེད་པ། ལུང་དང་རིགས་པ་གསུམ་གྱི་སྔ་རྒོལ་སློབ་དཔོན་ལེགས་ལྡན་འབྱེད་མ་རེད་ཟེར་མི། རིགས་ཚོགས་སྔ་རྒོལ་སློབ་དཔོན་ལེགས་ལྡན་འབྱེད་མ་རེད་གཉིས་མ་ཤེས་ལ། ལགས་སོ་ལགས། ད་ཁྱེད་ཀྱི་སེམས་ཡོད་དེ་ལ། ལགས་སོ་ལགས། འདི་གི་དབུ་མ་འཇུག་པ་ལས་གསུངས་པའི་ལུང་བདུན་དང་རིགས་པ་གསུམ་གྱི་མར་དྲངས་སོང་ནང་གི་ལུང་བདུན་གྱི་དེ་ནས་ག་རེ་ཟེར་གི་སྔ་རྒོལ་དེ་རྣམ་པ་ཀུན་ཏུ་ལ་ནི་སློབ་དཔོན་ལེགས་ལྡན་འབྱེད་འཇོག་རྒྱུ་མ་ཡིན་ཟེར་དམ་བཅའ་རྒྱུ་མ་ཡོང་བར་ཐལ། ཅིའི་ཕྱིར། མ་ཡོང་བ་དེ་དེའི་སྐབས་ནས་དེ་ནས་ལུང་འགའ་ཞིག་སློབ་དཔོན་ལེགས་ལྡན་འབྱེད་སྔ་རྒོལ་མ་ཡིན་ཡང་ལུང་འགའ་ཞིག་གི་དེ་ནས་ག་རེ་ཟེར་གི་སྔ་རྒོལ་སློབ་དཔོན་ལེགས་ལྡན་འབྱེད་ཤེས་མི་ཤེས། རྗེས་མ་དེ་དེ་ནས་རྗེས་མ་གཉིས་ཀ་ཐེག་པ་ཆེན་པོ་ཁྱེད་ཀྱི་ལན་ཞུ་གོ། ལུང་འགའ་ཞིག་དེ་བ་རིགས་ཚོགས་ནས་བསྟན་པའི་ལུང་འགའ་ཞིག་དེ་གཉིས་ལུང་བདུན་ནི་གྲངས་ཀྱི་མ་དེ་གཉིས་རྩོད་པ་སྤོང་བ་རེད་ལ། ད་ཁྱེད་རྣམ་ཐར་དགོས་ཀྱི་ལན་ཞུ་གོ། དེ་གཉིས་རྩོད་པ་སྤོང་བ་རེད། ལུང་དེ་མ་རེད་ཟེར། དེ་བ། ལུང་འགའ་ཞིག་ལས་ལུང་འགའ་ཞིག་ལས་ཉན་ཐོས་མངོན་པ་ང་རྒྱལ་ཅན་ཡིན་ཡང་ལུང་འགའ་ཞིག་ལས་སློབ་དཔོན་ལེགས་ལྡན་འབྱེད་ཤེས་མི་ཤེས། ལུང་འགའ་ཞིག་སྔ་རྒོལ་སློབ་དཔོན་ལེགས་ལྡན་འབྱེད་ཡིན་པ་ག་ན་འདྲི་དེ་ནི། མ་དེ་ཟེར་སོང་ཁུ། དེ་ག་རེ་ཟེར་གི་རེད། རིགས་ཚོགས་ལས་ཟེར། རིགས་ཚོགས་ལས་ལུང་འགའ་ཞིག་ཉན་ཐོས་མངོན་པ་ང་རྒྱལ་གྱི་སྔ་རྒོལ་ཡིན་ཀྱང་ལུང་འགའ་ཞིག་གི་སྔ་རྒོལ་དེ་སློབ་དཔོན་ལེགས་ལྡན་འབྱེད་ཤེས་མི་ཤེས། སྔ་རྒོལ་ཡིན་ཏེ། ཡིན་ཏེ་མཇུག་ཐོག་དེ་མ་ཐག་གི་ལུང་གཉིས་ཀྱི་སྔ་རྒོལ་དེས་དེ་ནི་སློབ་དཔོན་ལེགས་ལྡན་འབྱེད་ཡིན་པ་དེ་དམ་བཅའ་བ་ཞིག་ཁས་བླངས་ཡིན་པས་ཟེར། ལུང་དེ་དེ་ཉིད་དེ་མཇུག་ཐོག་དེ་མ་ཐག་གསུངས་པ་གཉིས་ཀ་ལུང་བདེན་ཁུངས་སུ་དྲངས་པ་དང་མ་རེད། འོ་དེ་གོ་དེ་ལ་དེ་ག་དེ་ནི་རྩོད་པ་སྤོང་བ་རེད་མ་རེད། ལུང་བདེན་ཁུངས་སུ་དྲངས་ཀྱི་མ་རེད་ཟེར། ད་ཡ་ཡ་ཆོག་ཆོག་གི་ཡ། མཇུག་ཐོག་དེ་མ་ཐག་གི་ལུང་གཉིས་པོ་དེ་རང་སོའི་སྐབས་ཀྱི་གི་དེ་ནི་ག་རེ་ཟེར་གི་རེད། ལུང་མ་ཡིན་པར་ཐལ། ལུང་མ་ཡིན་པ། རང་སོའི་སྐབས་ཀྱི་བཤད་པའི་གི་ལུང་མ་ཡིན་པར་ཐལ། ཅིའི་ཕྱིར། འོ་ཐ་མ་ཡིན་པར་ཐལ། རང་སོའི་སྐབས་ཀྱི་གི་བཤད་པའི་གི་སྔ་རྒོལ་ཡིན་ན་ཉན་ཐོས་མངོན་པར་ང་རྒྱལ་ཅན་ཡིན་པས་ཁྱབ་ཟེར། མ་ཁྱབ་མ་ཁྱབ། ཅི་ལྟར་གི་ཅི་ལྟར་དེ་ན་ལུང་དྲངས་ཚད་ཐམས་ཅད་ལུང་ཡིན་གསུང་གི་མ་རེད། ལུང་དེ་རང་སོའི་གི་སྐབས་ཀྱི་ལུང་དེ་ཟེར། ལུང་དེ་དེ་སྐབས་སུ་འདི་གསུངས་རེད་ལ། རང་ལུགས་ཀྱི་ཆོས་མ་མ་ཀྱང་ལུགས་ཀྱི་ཆོས་ཅན་དེ་ལུང་དེ་མཇུག་ཐོག་དེ་མ་ཐག་གསུངས་ཡིན་གི་ལུང་དེ་ལུང་དེ་ཡིན་གི་མ་རེད། དེ་རྩོད་པ་སྤོང་བ་རེད། ལྟོས་ཨ། རང་སོའི་སྐབས་ནས་བསྟན་པའི་གི་ལུང་དེ་ལུང་རྣམས་ཆོས་ཅན། ཁྱོད་ཀྱི་གི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་ཐལ། ཡ་ད་ནང་ཁ་དགོས་གི་ལས་ཀྱང་། རང་སོའི་སྐབས་ནས་བསྟན་པའི་ལུང་རྣམས་ཆོས་ཅན་ཟེར། ཁྱོད་ཀྱི་སྔ་རྒོལ་ཡིན་ན་ཉན་ཐོས་མངོན་པར་ང་རྒྱལ་ཅན་ཡིན་པ་ལ་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་ཐལ། འདོད། འོ་ཡིན་ན་མཇུག་ཐོག་དེ་མ་ཐག་གི་ལུང་གཉིས་པོ་ཆོས་ཅན། ཁྱོད་ཀྱི་སྔ་རྒོལ་དེ་ཡང་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པར་ཐལ། མ་ཡིན་པ་མ་ཡིན། ལུང་དེ་སྔ་རྒོལ། མ་ཡིན་པར་ཐལ། ལུང་སྤྱིར་བཏང་གི་ལུང་ཡིན་ཀྱང་ལུང་དེ་རྩོད་པ་ ད་རྣམ་ཐར་སྒོ་གི་ལན་གསུངས་ཤོག་ལ། ཁྱེད་ཀྱིས་ད་ལྟ་སྔོན་མ་རྣམ་ཐར་སྒོ་གི་ལན་རྒྱབ་ཚེ་ད་རྣམ་ཐར་སྒོ་གི་ལན་རྒྱག་གོ། མཇུག་ཐོག་དེ་མ་ཐག་ནས་རང་སོའི་གི་མཇུག་ཐོག་དེ་མ་ཐག་ནས་བསྟན་པའི་གི་ལུང་གཉིས་པོའི་སྔ་རྒོལ་དེ་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དེ་རང་སོའི་སྐབས་ནས་བསྟན་པའི་ལུང་གི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་ཟེར་ད་ཁེ། མ་རེད་མ་རེད། དེ་རྩོད་པ་སྤོང་བ་རེད། དེ་ལུང་མ་རེད་ཟེར་བས་ལ། རང་སོའི་སྐབས་ནས་བསྟན་པའི་ལུང་གི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་པས་ཟེར་ད་ཁེ། སློབ་དཔོན་ལེགས་ལྡན་འབྱེད་ཁྱེད་ཀྱིས་གསན་ཡ། སློབ་དཔོན་ལེགས་ལྡན་ཁྱེད་ཀྱིས་གསན་ཡ། ཁྱེད་ཀྱིས་གསན་ཡ། ཡ་རང་སོའི་སྐབས་ནས་བསྟན་པའི་ལུང་རྣམས་ཀྱི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་ཟེར་ད་ཁེ། མཁན་པོ་ཁྱེད་ཀྱིས་གསན་ཡ་ལ། དེའི་མཇུག་ཐོག་དེ་མ་ཐག་ཏུ་ལུང་དྲངས་དང་ལ། དེ་སྤྱིར་བཏང་གི་ལུང་མ་རེད་ཟེར་གི་མེད། ལུང་རེད་ལ། ལུང་རེད་དང་ནི་དེ་རྩོད་པ་སྤོང་བ་རེད་མ་གཏོགས་ལུང་དེའི་ཁོངས་སུ་དྲངས་ཀྱི་མ་རེད་ཟེར། རང་ལུགས་གཞིར་བཞག་ཡིན་ན་ལུང་དེ་ཤེས་དགོས་རེད་ལ། དེ་ལུང་དེའི་ཁོངས་སུ་དྲངས་ཀྱི་མ་རེད་ཟེར་ལ། དེ་རྩོད་པ་སྤོང་བ་ཡིན་ན་དེའི་ལུང་ཡིན་ན་ལུང་ཡིན་པའི་ཆ་ཡིན། མ་ཟེར་མ་ཟེར། ལུང་རེད་ཟེར་ངས་ཤོད་ཀྱི་མེད། ལུང་རེད་ཤོད་ཀྱི་མེད། རང་སོའི་སྐབས་ནས་བསྟན་པའི་ལུང་གི་སྔ་རྒོལ། ལུང་དེ་རྣམས་ཀྱི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་པས་ཟེར་དེ་ལ་ཁྱབ་ཀྱི་འདུག་དེ་ལས་རེད། ལུང་བདེན་གྱི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འདི་རེད། དེ་རྣམས་ཀྱི་བཞག་དགོས་རོ། རང་སོའི་སྐབས་ནས་བསྟན་པའི་ལུང་རྣམས་ཀྱི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་པས་ཟེར་ཏེ། ལུང་རྣམས་དང་ལུང་བདེན་གྱི་སྔ་རྒོལ་སློབ་དཔོན་ལེགས་ལྡན་འབྱེད་ལུང་བདེན་ཚོ་ཡིན་མིན། རང་སོའི་སྐབས་ནས་བསྟན་པའི་གི་ལུང་དེ་རྣམས་ཀྱི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་ཐལ། ལུང་ཡིན་ན་ལུང་སློབ་དཔོན་ལེགས་ལྡན་འབྱེད། ཁྱབ་ཐལ་ཟེར་ད་རྣམ་ཐར་སྒོ་ལས་ཀྱང་། རང་སོའི་སྐབས་ནས་བསྟན་པའི་ལུང་དེ་རྣམས་ཀྱི་སྔ་རྒོལ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་མ་ཡིན་པས་ཁྱབ་ཐལ། དོན་ངས་ཤིག་དྲི་ད་ད་ཤིག་དྲི་ད་ལ། ཨོ་ལགས་སོ། ཁྱེད་ཀྱིས་འདི་ལུང་བསྟན་དང་རིགས་པ་གསུམ་གྱི་སྔ་རྒོལ་དེ་ལེགས་ལྡན་འབྱེད་མ་རེད་གསུངས་རེད་ཨ། ལགས་སོ་ལགས། ཉན་ཐོས་མངོན་པའི་ང་རྒྱལ་ཅན་རེད་གསུངས་རེད་ཨ། ལགས་སོ་ལགས། ཉན་ཐོས་མངོན་པའི་ང་རྒྱལ་ཅན་ཡིན་ན་དེ་ཟླ་བ་གྲགས་པའི་ལུང་བསྟན་དང་རིགས་པ་གསུམ་གྱི་ནང་ན་དྲངས་ཡོད་ཀྱི་ལུང་ཡོངས་སུ་རྫོགས་པ་ཐམས་ཅད་ཉན་ཐོས་མངོན་པའི་ང་རྒྱལ་ཅན་གྱི་ཉན་ཐོས་མངོན་པའི་ང་རྒྱལ་ཅན་གྱི་ཁས་ལེན། ལུང་ཡོངས་སུ་རྫོགས་པ་རྫོགས་ཀྱི་མ་ལུང་བདེན་གྱི་སྔ་རྒོལ་ཡིན་ན། ལུང་དུམ་བུ་དེ་རེ་རེ་ཀ་དག་ངེས་ཀྱི་ད་སེ་ཨ་ལ། ལགས་སོ་ལགས། ལུང་དོན་དག་གཅིག་ཏུ་བཅོམ་ལྡན་དངོས་དང་དངོས་མེད་པ་མཁྱེན་པ་ཀ་ཏྱ་ཡ་ན་ཡི་གདམས་ངག་ལས་ནི་ཡོད་པ་དང་མེད་པ་གཉིས་ཀ་དགག་པར་མཛད། གཅིག་ཏུ་དེ་རེད་ཨ། ལགས་སོ་ལགས། རེད་ལགས། གཅིག་ནི་ཉན་ཐོས་ལ་བསྟན་པའི་མདོ་ལས་གཟུགས་ནི་དབུ་བར་བསྡུས་པ་འདྲ་ཚོར་བ་ཆུ་ཡིས་འཆི་བའི་དགྲ་བཅོམ་པོ་དེ་རེད་ཨ། ལགས་སོ་ལགས། གཅིག་ཏུ་འདི་ན་ཐེག་པ་ཆེ་ལས་སྐྱེ་མེད་བསྟན། གཞན་གྱིས་ཟབ་པ་སྟོང་པ་ཉིད། རྫས་དང་མེད་ཀྱི་སྟོང་དོན་ནི། ད་ལུང་ཆ་ཚང་མི་འཇོག་གི་ད་ད་དེ་ལུང་དེ་རེད་ཨ། ལགས་སོ་ལགས། དེའི་ལུང་དེའི་ནང་ན་ཅི་སྤྲུལ་ཕུང་པོར་འཛིན་ཡོད་པ་དེ་སྤྲུལ་དེ་ལ་ངར་འཛིན་ཡོད་ཟེར་རྒྱུ་དེ་དང་ཐེག་པ་ཆེ་ལས་སྐྱེ་མེད་དང་གཞན་གྱིས་ཟབ་པ་སྟོང་པ་ཉིད་ཟད་ན་མི་སྐྱེ་དོན་འདི་ཞིག་པ་དེ་བཞིན་བཟོད་པར་གྱིས་ཟེར་འདུག་གི་དེའི་ལུང་གཉིས་པོ་དེ་ཆོས་ཅན། ཉན་ཐོས་མངོན་པའི་ང་རྒྱལ་ཅན་གྱིས་ཁས་ལེན་པར་ཐལ། དངོས་སུ་ཁས་མི་ལེན་ཀྱང་ཁས་སྒྲུབ། ཁས་ལེན་པར་ཐལ། རྣམ་ཐར་སྒོ་བཞི་ལ་འཐབ། ཁས་ལེན་པར་ཐལ། དངོས་སུ་ཁས་ལེན་པར་ཐལ། དངོས་སུ་ཁས་མི་ལེན། དེ་ཁས་མ་ལེན་ན། དེ་ཁས་མ་ལེན་ན་དེ་མངོན་པའི་ང་རྒྱལ་ཅན་མ་ཡིན་པར་ཐལ། ལུང་དངོས་སུ་མི་ལེན་པ་ལུང་དྲངས་ན་དེ་དོན་དག་ཅི་ཡང་མེད་པའི་ཕྱིར། ད་ཁྱེད་ཀྱིས་དེ་ལུང་དེ་དོན་དག་ཅི་རིགས་སྒྲུབ་དགོས། ཡང་ཡིབ་སྒྲུབ་དགོས་ནི་རེད་ད་དེ། འདི་རེད་ལ། ལུང་དེ་དང་པོ་དེ་ཉན་ཐོས་ངོ་ལ་སྒྲུབ་རེད་ལ། དོན་མི་ཁྱེད་དེ་ཟེར། འོ་ལ་སོ། ཁྱེད་པོ་ཆེ་ཟེར། ཁྱེད་པོ་ཆེ་ཟེར། ལུང་དེ་ཁོང་གིས་ཁས་མི་ལེན་ཟེར་ན་ནི་ཨོ་ལུང་དེ་ཁས་ལེན་དགོས་ཀྱི་རེད་ཟེར། དེའི་ལུང་དེ་ཐུགས་རྗེའི་བཀའ་དེ་ཕར་སྒྲུབ་དགོས་རེད་ལ། ལགས་སོ། ཐུགས་རྗེའི་བཀའ་དེ་ཕར་དེ་རིགས་པ་དེ་དེ་རིགས་པ་དེ་ཐོག་ཡིན་ན། རིགས་པ་དེ་ཐོག་ཡིན་ན། རིགས་པ་དེ་ཐོག་ཡིན་ན་རིགས་པ་དང་པོ་དེ་ཁོ་ཤོག་ལུང་དེ་ཁོང་གིས་ཁས་མི་ལེན་ཟེར་ན་ལུང་ ལུང་བསྟན་དང་རིགས་པ་གསུམ་གྱི་རིགས་པ་ཐོག་མ་དེ་ཁོ་ཤོག་ཨ་ལ། ལུང་བསྟན་དང་རིགས་པ་གསུམ་གྱི་ཐོག་མ་དེ་རིགས་པ་དང་པོ་དེ་ཁོ་ཤོག་ལུང་དེ་རིགས་པ་གསུམ་གྱི་དང་པོ་ནས། ཨོ་ཡ། རིགས་པ་དང་པོ་དེ་རྟགས་སྦྱོར་གྱི་ལམ་མ་ཞིག་ཁོ་ད། ཉན་རང་དགྲ་བཅོམ་པ་ན་ཆོས་ཅན། ཉན་རང་དགྲ་བཅོམ་པ་ན་ཆོས་ཅན། སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔའ་ན་བློ་དེ་རྫུ་གྱི་སྣང་བ་དང་དངོས་པོ་རང་བཞིན་མེད་པ་ཡོངས་སུ་ཤེས་པ་དང་བྲལ་བའི་ཕྱིར། ཨོ་ལགས་སོ། ཉན་ཐོས་མངོན་པའི་ང་རྒྱལ་ཅན་གྱིས། ལགས་སོ་ལགས། ཉན་ཐོས་མངོན་པའི་ང་རྒྱལ་ཅན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས། ལགས་སོ་ལགས། བློ་གསལ་གྱིས་མི་ནོན་པ་ཐར་འདི་བློ་གསལ་གྱིས་ནོན་པར་ཐལ་ཟེར་གོ་འདྲ། རེད་རེད་ལགས། ཟེར་གོ་འདྲ། རེད། བློ་གསལ་གྱིས་མི་ནོན་པ་ཁས་ལེན་པར་ཐལ། བློ་གསལ་གྱིས་མི་ནོན་པ་བློ། ཁས་ལེན་པར་ཐལ། བློ་གསལ་གྱིས། ད་ལན་པོ་རྒྱོབ། ཁྱེད་ནི་བ་དེའི་ག་ཐེག་ཆེན་སྐབས་ ཉན་ཐོས་སྔོན་པོ་ང་རྒྱལ་ཅན་གྱིས་བྱང་ཆུབ་ས་དང་པོ་ལས་འདས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་རང་དགྲ་བཅོམ་པ་ལུས་ཟིལ་གྱིས་གནོན་པར་ཁས་ལེན་པ་ དང་། དེའི་རིགས་པ་དེ་བཀོད་པའི་གནས་སྐབས་ན་མི་གནོན་པར་ཁས་ལེན་པ་དང་། ང་རྒྱལ་ཅན་གྱི་ངོ་ལ་ཐེག་ཆེན་སྐབས་བསྒྲུབས་ཟིན་པ་གཞི་བཞག་གི་སྟེང་ནས་བཀོད་དགོས་རེད། ཨ་འདྲ་རེད་ལ། མཁན་པོ་ཁྱེད་ཀྱི་དང་པོ་ཁྱེད་དྲང་མོ་བྱེད། ངས་ཁྱེད་དང་དྲང་མོ་ཟིག་ཞུ། དྲང་མོ་བཤད། ལོ་ལོར་ནས་བུ་ཐག་བྱ་དགོས་རེད་མིན་ནས་ཁ་ཕོ་རི་རྩ་དེ་དོན་དག་བྱ་ཡོད་མ་རེད། ད་ངས་ཁྱེད་དང་ཡག་པ་ཟིག་ཞུ། ཁྱེད་ཀྱི་མངོན་པའི་ང་རྒྱལ་ཅན་དུ་ངེས་སོང་ཟེར། ཉན་ཐོས་མངོན་པའི་ང་རྒྱལ་ཅན་དུ་ངེས་སོང་ཟེར། ཉན་ཐོས་མངོན་པའི་ང་རྒྱལ་ཅན་དེ་ལས། མིན་ན་ཟླ་བ་གྲགས་པའི་ཚིག་གསལ་གཅིག་རེད་ཨ། ཚིག་གསལ་དེ་རྩ་བ་ཤེས་རབ་ཀྱི་དོན་འགྲེལ་བ་རེད་ཨ། ཚིག་འགྲེལ། དོན་འགྲེལ་དབུ་མ་འཇུག་པ་རེད་ཨ། རེད་ལ། ཉེ་ཆར་གྱི་ནང་ན་ཉན་ཐོས་མངོན་པའི་ང་རྒྱལ་ཅན་དུ་དེའི་སྔ་རྒོལ་རུ་འགྱོ་ཚེ་ཚིག་གི་ཟུར་ཙམ་ཟིག་ངེས་སོང་། ཚིག་གི་ཟུར་ཙམ་ཟིག་ངེས་སོང་དེ་ལ། ཨོ་ཡ། ཉན་ཐོས་མངོན་པའི་སློབ་དཔོན་ལེགས་ལྡན་འབྱེད་ཀྱི་གང་ཟག་ ཟླ་བ་གྲགས་པའི་དྲན་མ་མྱོང་རྒྱུ་ཟིག་དེའི་ནང་ད་ཉན་ཐོས་མངོན་པའི་ང་རྒྱལ་ཅན་སུས་བྲིས་དང་གོ་ད་ལྟ་ན། ཉན་ཐོས་མངོན་པའི་ང་རྒྱལ་ཅན། ཡ་དེ་མིན་ན་ཚིག་ཟུར་དག་གཅིག་ཟེར། ཚིག་ཟུར་གྱི་གཞུང་དེ་དག་གཅིག་ཟེར། དབུ་མ་འཇུག་པ་ཉེ་ཆར་གྱི་ནང་དུ་ཉན་ཐོས་མངོན་པའི་ང་རྒྱལ་ཅན་དུ་ཁྱེད་ཀྱི་གང་ན་འདི་བསྟན་ཡོད་ན་དེ་ངེས་སོང་ཞིག་ཟེར། འགའ་ཞིག་གིས་གསུངས། འགའ་ཞིག་གིས་གསུངས་རེད། འགའ་ཞིག་གིས་ཞེས་པའི་སྔ་རྒོལ་དེ་སློབ་དཔོན་ལེགས་ལྡན་ཉན་ཐོས་མངོན་པའི་ང་རྒྱལ་ཅན་འགྲོ་དགོས་རེད། མ་ཟད་ཡིན་ཟེར་རྒྱུ་མ་རེད། ཟླ་བ་གྲགས་པས་ཉན་ཐོས་མངོན་པའི་ང་རྒྱལ་ཅན་ཟེར་ནས་ཁྱིམ་ཟིན་འདི་ན་བསྟན་ཡོད་གི་ཟེར་གྱི་ཁྱེད་ཁྱེར་ཤོག་ད། རེད་ལ། ཉན་ཐོས་མངོན་པའི་ང་རྒྱལ་ཅན་དེ་དངོས་སུ་གསུངས་ན་ང་ཚོ་རྩོད་པ་བྱེད་དགོས་ནོ་མ་ལས། ཉན་ཐོས་མངོན་པའི་ང་རྒྱལ་དངོས་སུ་དེ་རེད་མ་ཟེར་བའི་རྒྱུ་མཚན་གྱིས་དེའི་རྩོད་པ་འོང་འདུག་པ་མ་ནས། ཉན་ཐོས་མངོན་པའི་ང་རྒྱལ་དེ་དངོས་སུ་རེད་ཟེར་འོང་ན་ང་རྩོད་པ་བྱེད་དགོས་དོན་འོང་མ་ལས་ལ། འོ་ལགས་སོ། དངོས་སུ་མེད་ཚེ་དངོས་སུ་ལག་བསྟར་བྱེད། སླར་སྨྲས་པ། མཁས་མང་རྒྱུ་སྐར་འདུས་པའི་ཚོགས་དབུས་སུ། སློབ་ཆུང་བྱིས་པའི་ཅུང་ཟད་དཔྱད་པ་འདི། མཁས་རྣམས་དགྱེས་པའི་ལེགས་བཤད་མ་མཆིས་ཀྱང་། རང་བློ་གོམས་ཕྱིར་ཅུང་ཟད་འབད་དེ་བྲིས། ས་སྟེང་མཁས་པའི་ལུང་དང་རིགས་པའི་ལམ། ལེགས་པར་སྦྱངས་པའི་གོམས་འདྲིས་ཕྱིན་པ་ཡིས། མ་དག་པ་དང་ལོག་པར་རྟོག་པ་རྣམས། ཉེས་པ་གང་མཆིས་བླ་མའི་སྤྱན་སྔར་བཤགས། འདི་འབད་དགེ་བའི་དངོས་པོ་གང་མཆིས་པ། བཅུ་ཕྲག་རིག་གཞུང་རྒྱ་མཚོ་མཐར་ཕྱིན་ནས། མགོན་པོ་ཁྱེད་ཀྱི་འཕྲིན་ལས་བྱེད་པོ་རུ། ཅི་ནུས་ངུར་སྨྲིག་འཛིན་ལ་དབང་བསྒྱུར་ཤོག། ཅེས་པ་འདི་ནི་སྤྱི་ལོ་2024ལོ་བོད་ཟླ་7པའི་ཚེས་8ཉིན་ཡ་ཆེན་བོད་ཀྱི་བསམ་གཏན་གླིང་གི་ལོ་མཇུག་རྒྱུགས་སྤྲོད་ཆེན་པོའི་སྐབས་སུ་སློབ་གཉེར་བ་བསོད་ནམས་དབྱངས་ཅན་ནས་བགྱིས་པར། ཐལ་འགྱུར་བའི་དགག་བྱ་དང་དགེ་སྦྱོང་གི་མི་ལ་ཅུང་ཙམ་དཔྱད་པ། བློ་དམན་ཅུང་མཐའ། མཁྱེན་རབ་རལ་གྲིས་སྲིད་པའི་དྲ་བ་ཐུམ་པར་བཅད། བརྩེ་བའི་ཆུ་འཛིན་གདུལ་བྱའི་པད་མོ་འདབ་བརྒྱ་གྲོལ། ནུས་པའི་དཔུང་གིས་སྲིད་པ་གསུམ་པོ་སྟོངས་པར་བྱས། ཐུབ་པའི་དབང་པོ་བདག་གི་སྙིང་ལ་བརྟན་པར་མཛོད། འོ་ཙི། དེ་ནས་མཆོད་པར་བརྗོད་པ་སྔོན་དུ་སོང་ནས་ད་རང་གིས་དེ་རིང་འདི་ནས་དམ་བཅའ་ཡིན་ན་སྤྱིར་བཏང་དགག་བྱ་ངོས་འཛིན་གྱི་སྐོར་ཡིན། དེ་ནས་དགག་བྱ་ངོས་འཛིན་གྱི་སྐོར་དེ་མ་དཔྱད་རྩོམ་འབྲི་སྟངས་ཀྱི་དབང་དུ་བྱས་པ་ཡིན་ན། དང་པོ་དགག་བྱ་གང་ལ་འགོག་དགོས་པའི་གང་ཟག་དེ་ངོས་བཟུང་། དེའི་གང་ཟག་དེ་ངོས་བཟུང་ཚར་དུས་དེ་འདྲའི་གང་ཟག་དེ་ཉིད་ཀྱིས་དགག་བྱ་འཛིན་ཚུལ་དེ་དག་ག་འདྲ་ཞིག་ཡིན་མིན་དེ་ངོས་བཟུང་ཚར་དུས། དེ་ནས་དེ་འདྲའི་གི་དབུ་མ་ཐལ་འགྱུར་བའི་ད་ཐུན་མོང་མ་ཡིན་པའི་དགག་བྱ་དེ་དེ་ནས་ངོས་བཟུང་ས་རེད་ཟེར་ནས། ད་དེ་འདྲའི་གི་མ་རིམ་པ་འདྲ་བོ་གསུམ་གྱི་ཐོག་ནས་མ་བྲིས་ཡོད་རེད། དེ་ཡིན་དུས་ད་དེའི་ནང་གི་དེ་ནས་དམ་བཅའ་གཙོ་བོ་ནང་གི་གཙོ་བོ་དེ་ད་མདོར་ན་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཕྱོགས་ཡོངས་སུ་རྫོགས་པ་ཐམས་ཅད་དེ་དབུ་མ་ཐལ་འགྱུར་བའི་དེ་ནས་དོན་དཔྱོད་རིགས་པའི་དགག་བྱ་ཡིན་ཟེར་ནས་ད་དམ་བཅའ་དེ་རེད། ཨོ་ལགས་སོ་ལགས། དེ་ནས་ཁྱེད་ཀྱིས་འདི་ན་དཔྱད་རྩོམ་འདི་ལ་ཐལ་འགྱུར་བའི་དགག་བྱ་དང་ནི་དགེ་སྦྱོང་གི་མི་ཞིག་ལ་ཅུང་ཙམ་དཔྱད་པ་བློ་དམན་ཅུང་མཐའ་གསུངས་ར། ད་དེའི་གཅིག་གི་དཔྱད་རྩོམ་འདི་ལ་དེ་ནས་ཐལ་འགྱུར་བའི་དགག་བྱའི་སྒོ་ནས་དཔྱད་རྩོམ་ཞིག་དང་ནི། དགེ་སྦྱོང་གི་མི་ལ་དཔྱད་པའི་གི་དཔྱད་རྩོམ་ཟེར་ཞིག་གི་དེ་འདྲའི་གི་དཔྱད་རྩོམ་རྣམ་པ་གཉིས་དེ་འདྲ་མཛད་དོ། ད་དེའི་འདི་ལ་དེ་ནས། ད་ཁྱེད་ཀྱིས་ད་ལྟ་གོང་ནས་གསུང་ཚུལ་གོང་དུ་བཏང་ན་དེ་ནས་དགག་བྱ་གི་སྒོ་ནས་ཅིག་གསུངས་འདུག་ད་ནི་འོན་ཀྱང་ཁྱེད་ཀྱི་དཔྱད་རྩོམ་འདིའི་ནང་ནས་དགེ་སྦྱོང་གི་མི་ཞིག་ལ་དཔྱད་པ་ཞིག་དགེ་སྦྱོང་གི་མི་ཡི་ཚུལ་ལ་དེ་ནས་དཔྱད་པ་ཞིག་དེ་འདྲ་གནང་འདུག་དེ་འདྲ་ཡིན་སོང་དུས་ངེད་ཚོས་ཁྱེད་ལ་དྲི་བ་ཞུ་རྒྱུ་དེ་དེ་ནས་དགེ་སྦྱོང་གི་མི་ཡི་ཚུལ་དེ་ནས་ལ་དེ་ནས་བཀའ་འདྲི་ཞུ་རྒྱུ་དེ་འདྲ་ཡིན་ལ། ད་དེ་འདྲ་ཡིན་དུས་དེ་ན་ལ། ཁྱེད་ཀྱིས་དེ་དཔྱད་རྩོམ་དེའི་ནང་ན་དེ་ནི་དགེ་སྦྱོང་གི་མི་ལ་དཔྱད་པ་ཞེས། དེ་འདྲའི་གི་དེ་ནི་དགེ་སྦྱོང་དེ་ནི་དགེ་འདུན་20གི་སྐོར་དེ་ལ་མི་ལ་དཔྱད་པ་ཞེས་དེ་འདྲ་གསུངས་འདུག་དེ་འདྲའི་ད་དགེ་སྦྱོང་གི་མི་ལ་དཔྱད་སྟངས་དེ་ཉིད་ལ་དེ་ནི་དཔྱད་པ་རྣམ་པ་དྲུག་དེ་འདྲ་གི་དེ་ནི་རྣམ་གཞག་ཞིག་གསུངས་འདུག་ནི། དེ་སྤྱིར་བཏང་གི་མི་དེ་དགེ་སྦྱོང་དགེ་འདུན་20གི་སྐོར་དེ་ལ་དེ་ནི་མི་ཡིན་ན་དེ་དྲུག་པོ་ཡིན་པའི་གི་ཁྱབ་པ་འདྲ་ཡིན་སྟངས་ནི། ཡང་ན་དེ་ནི་མི་དེ་དེ་ནི། དེ་ན་གྲངས་ཀ་རྣམ་པ་དྲུག་གསུང་རྒྱུ་དེ་དེ་ནི་རྣམ་གཞག་དེ་གང་འདྲ་ཞིག་ཡིན་དགོས་ན་དང་པོ་དེ་ཞུ་གི་ཡོད་ལ། འོ་ལགས་སོ། སྤྱིར་བཏང་ད་དགེ་འདུན་20གི་མི་ཟེར་ན་འདྲ། དགེ་འདུན་20གི་མི་ཟེར་ན་ད་མཐའ་ཟེར་ན་ཡང་འདྲ། མཚམས་ཟེར་རེད་བ། དེ་འདྲའི་དགེ་འདུན་20གི་མཚམས་ཡིན་ན། འདི་དྲུག་པོ་འདི་ཡིན་པའི་ཁྱབ་པ་ཅང་མི་འདུག་སྟེ། ཡིན་ན་ཡང་ད་འདིའི་ནང་ནས་གཙོ་བོ་དཔྱད་གཞི་དེ་ག་རེ་རེད་ཟེར་ན། ལ་ལ་ཞིག་གིས་དགེ་འདུན་20གི་མཚམས་དེ་ཕྱེ་ཡོང་དུས་ཡང་ལ་ལ་ ཅིག་རྒྱུན་ཞུགས་ལ་འཇོག་དང་ཡང་ཕྱིར་འོང་ལ་འཇོག་འདྲ་པོ་དེ་འདྲའི་གི་མཚམས་འདྲ་པོ་དེ་ཅུང་ཟད་འཁྲུལ་ཤེས་ཡོད་པའི་གི་དེ་འདྲའི་གི་རིགས་ཅན་ཅུང་ཟད་ཅིག་ཡོད་རེད། དེ་འདྲའི་གི་རིགས་ཅན་དེ་ཚོ་རང་གི་ད་ཞེ་འདོད་ཀྱི་མཚམས་འདི་འདྲ་ཅིག་གི་སྟེང་ལ་བྱེད་ཀྱི་ཡིན་ཟེར་གྱི་ད་དམ་བཅའ་ཡག་པ་དེ་འདྲ་ཅིག་ཡིན། ཨོ་ལགས་སོ། རེད། ཏག་ཏག་རེད། ད་དེ་ག་གི་མུ་ཞེས་པ་དེ་ཁྱེད་ཀྱི་མཐའ་གཅིག་ཏུ་དེའི་དགེ་གནས་20་གི་མུ་ཡིན་ན་དེ་དྲུག་པོ་ཡིན་པས་ཁྱབ་པ་དེ་འདྲ་མ་རེད། མ་རེད་ལེ་ལ། མ་རེད་ལ། ལགས་སོ། བཀའ་དྲིན་ཆེ། ད་དེ་ཡིན་སོང་ན་སྤྱིར་གྱི་ད་ཁྱེད་ཀྱིས་གསུངས་པ་ལྟར་དུ་འདི་ན་ལ། ད་དགེ་འདུན་20་པོ་དེ་ལ་ད་དེ་ནས་དགེ་འདུན་20་པོ་དེ་ཚུར་ར་དེ་ནས་དགེ་སྦྱོང་གི་དེ་ནས་འབྲས་གནས་བརྒྱད་ཀྱི་སྟེང་ནས་བརྩི་གི་རེད་ལེ་ལ། དགེ་འདུན་20་ཡིན་ན་དགེ་སྦྱོང་གི་འབྲས་གནས་བརྒྱད་ཀྱི་སྟེང་ན་བརྩི་དགོས་པའི་ཁྱབ་པ་མི་འདུག། ལགས་སོ། ད་དེ་ན་ལ་གཅིག་གི་དེ་ན་རྒྱུན་ཞུགས་དང་ནི་དེ་འདྲའི་ཕྱིར་འོང་གསུམ་མི་འོང་དང་ནི་དགྲ་བཅོམ་པ་དེ་ཞིག་དགེ་སྦྱོང་གི་ཚུལ་བཞི་དེའི་སྟེང་ནས་དེ་བརྩི་འོ་གོ་སི་སྐབས་དེ་སྟེང་གི་དེ་ནི་དགེ་འདུན་20་པོ་དེ། དགེ་འདུན་20་ཡིན་ན་ད་དགེ་སྦྱོང་ཡིན། དགེ་འདུན་20་ཡིན་ན་དགེ་སྦྱོང་ཡིན་པའི་ཡང་ཁྱབ་པ་ཡང་མི་འདུག། ཨོ་ལགས་སོ། ད་དེ་འདྲ་ཞིག་ཅིག་འདི་ན་ལ། སྐབས་དེ་དུས་ང་རང་ཚོའི་འདི། ད་དེ་ལ་རྒྱུན་ཞུགས་ཞུགས་པ་དང་ནི་དེ་འདྲའི་ཕྱིར་འོང་དང་གསུམ་མི་འོང་དེ་འདྲའི་དགྲ་བཅོམ་པ་ཟེར་རྣམ་པ་བཞི་འཇོག་གི་རེད་ལེ་ལ། རེད་ལ། དེའི་ནང་ནས་དེ་ནས་དང་པོ་དེ་ན། དེ་ནས་རྒྱུན་ཞུགས་ཀྱི་དེ་ནས་གཙོ་བོ་སྤང་བྱ་གཙོ་བོ་དེ་གང་ལ་འཇོག་གི་རེད་ལ། རྒྱུན་ཞུགས་ཀྱི་སྤང་བྱའི་གཙོ་བོ་དེ་མཐོང་སྤང་ཀུན་སྦྱོར་གསུམ་པོ་དེ་འཇོག་དགོས་ལེ་རེད། ཨོ་ལགས་སོ། མཐོང་ལམ་དེ་ནས་རྒྱུན་ཞུགས་ཀྱི་སྤང་བྱ་གཙོ་བོ་དེ་ཀུན་སྦྱོར་གསུམ་པོ་དེ་ལ་འཇོག་གི་རེད་ལེ་ལ། རེད་ལ། མཐོང་སྤང་ཀུན་སྦྱོར་གསུམ་པོ་ཟེར་དགོས་རེད་ཡང་། ཨོ་ལགས་སོ། ད་སྤྱིར་བཏང་དེ་ལ་ཞིབ་ཆ་འདྲ་ཞིག་གསུངས་པ་ཡིན་ན། སྤྱིར་བཏང་འདི་མཚུངས་ཆོས་དཔེའི་དགེ་འདུན་གྱི་དབང་དུ་བྱས་བཞག་པ་ཡིན་ན། མཐོང་སྤང་ཀུན་སྦྱོར་གསུམ་ཟེར་ན་ཡང་ཅུང་ཟད་ཁྱབ་ཆེ་སོང་བ་རེད། ག་རེ་རེད་ཟེར་ན། ད་ལྟ་ཐེག་དམན་གྱི་ཐད་ལ་འགྲོ་དགོས་པ་ཡིན་པ་ཡིན་དུས་ཉོན་སྒྲིབ་མཐོང་སྤང་ཀུན་སྦྱོར་གསུམ་ཟེར་ན་ཡིན་ན་ད་ཡང་ཕར་ཁྱབ་པ་འདྲ་བཅུག་དགོས་ན་དེ་འདྲ་བཅུག་དགོས་ས་རེད། ཨོ་ལགས་སོ་ལགས། ད་དེ་ག་སུ་དེ་ན་ཕྱིར་འོང་གི་སྤང་བྱ་དེ་ལ་སྤྱིར་བཏང་གི་གཙོ་བོ་དེ་ཕྱིར་འོང་གི་སྤང་བྱ་དེ་ལ་དེ་ནི་འདོད་ཉོན་སྐོར་དྲུག་ཡན་ཆད་དེ་འཇོག་གི་རེད་ལ་ལ། ཕྱིར་འོང་གི་སྤང་བྱའི་གཙོ་བོ་དེ་འདོད་ཉོན་དྲུག་པ་འཇོག་གི་མ་རེད། ལགས་སོ་ལགས། འདོད་པའི་སྲིད་ཉོན་དྲུག་པ་མངོན་གྱུར་འཇོག་གི་རེད། ཨོ་ལགས་སོ་ལགས་སོ། ད་དེའི་སྲིད་ཉོན་དྲུག་པ་དེ་སྤང་བ་ཡིན་ན་དེ་ནི་ཕྱིར་འོང་ཡིན་པས་ཁྱབ་ནི་ཨེ་རེད་ལ། དེ་ཁྱབ་གི་མ་རེད། ལགས་སོ་ལགས། དེ་ནི་མ་ཁྱབ་པ་དེ་བྱ་ན་ལ། དགྲ་བཅོམ་པ་ཆོས་ཅན་ཟེར་ན་ཆོག་གི་རེད། ཨོ་ལགས་སོ། ད་སྤྱིར་བཏང་གི་དེ་ན་དེ་ནི་ཆགས་བྲལ་སྔོན་དུ་སོང་མ་སོང་གི་རྣམ་གཞག་བརྗོད་རྒྱུ་ཡོད་རེད་ལ་ལ། རེད་ལ། ཆགས་བྲལ་སྔོན་དུ་སོང་མ་སོང་གི་རྣམ་གཞག་འཇོག་རྒྱུ་ལགས་སོ། ཆགས་བྲལ་སྔོན་དུ་མ་སོང་བའི་སྒོ་ནས་དེ་འདོད་ཉོན་དེ་ན་སྲིད་ཉོན་དྲུག་པ་དེ་སྤང་བ་ཨེ་ཡོད་ལ། ཆགས་བྲལ་སྔོན་དུ་མ་སོང་བའི་གང་ཟག་སྲིད་ཉོན་དྲུག་པ་སྤངས་བསྡད་མཁན་ཅིག་ཡོད་རེད། ཨོ་རེད། ཡོད་རེད་ལ་ལ། ཨོ་ལ། ལགས་སོ་ལགས། ད་དེ་བྱ་སོང་ན་དེ་གི་གཙོ་བོ་དེ་ནི་རྟེན་གང་འདྲ་ཞིག་གི་སྟེང་ནས་སྤང་དགོས་ས་རེད་ལ། དེ་འདྲའི་གི་རྟེན་དེ་ཟག་མེད་ཀྱི་ལམ་ནས་སྤོང་རྒྱུ་གཅིག་དང་། ཟག་བཅས་ཀྱི་ལམ་ནས་སྤོང་རྒྱུ་གཉིས་ཡོད་རེད་ཟེར། ད་རིམ་གྱིས་པ་ཡིན་ན་ཡང་རེད་བ་ལ། ཆགས་བྲལ་མངོན་གྱུར། ཆགས་བྲལ་ད་ལྟ་དེ་སྔོན་སོང་མ་ཡིན་པ་རིམ་གྱིས་པ་གཞིར་བཞག་རེད་བ་ལ། འབྲས་བུ་རིམ་གྱིས་པ་གཞིར་བཞག་ཡིན་ན་ཡང་། དེ་ནས་རྒྱུན་ཞུགས་ཀྱི་སྤང་བྱའི་གཙོ་བོ་འདོད་པའི་སྲིད་ཉོན་དྲུག་པ་དེ། འཇིག་རྟེན་པའི་ལམ་ནས་སྤོང་རྒྱུ་གཅིག་དང་། དེ་ནས་འཇིག་རྟེན་ལས་འདས་པའི་ཟག་མེད་ཀྱི་ལམ་ནས་སྤོང་རྒྱུ་གཉིས་ཡོད། དེ་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ན། དེ་འདྲའི་གི་དེ་ནས་ཕྱིར་འོང་ཞུགས་པ་གང་ཡིན་པ་དེ་ཉིད་དངོས་པོ་ཞི་གནས་ལ་སྤྱོད་པ། ད་ཞི་གནས་ཀྱི་ཕྱོགས་ལ་ཡང་ཅུང་ཟད་དེ་ནས་གོམས་པ་ཆེ་བའི་གི་གང་ཟག་གིས། དེ་ནས་འཇིག་རྟེན་པའི་ལམ་ནས་ད་འདོད་པའི་སྲིད་ཉོན་དྲུག་པ་དེ་སྤང་འགྲོ་གི་རེད། དེ་མ་ཡིན་པའི་གི་ད་ལྷག་མཐོང་ཤས་ཆེར་སྤྱོད་པའི་གི་དེ་ནས་དེ་འདྲའི་གི་ཕྱིར་འོང་ཞུགས་པ་ཡིན་ན་དེས་འདོད་པའི་སྲིད་ཉོན་དྲུག་པ་དེ་འཇིག་རྟེན་པའི་འདས་ལམ་གྱི་ལམ་ནས་སྤང་འགྲོ་གི་རེད། ཨོ་ལགས་སོ། ད་དེ་ན་ཅིག་དེ་ནས་ཟག་མེད་བར་ཆད་མེད་ལམ་ལ་མི་བརྟེན་པ་གི་དེ་ནས་འཇིག་རྟེན་པ་གི་ལམ་ནས་སྲིད་ཉོན་དྲུག་པ་དེ་སྤང་མཁན་ཞིག་ཡོད་དེ་ལས་ལ། ཟག་མེད་ཀྱི་ལམ་མི་བརྟེན་པ་དེ་འདྲ་ཞིག་ཡོད་མ་རེད། ཨོ་ལགས་སོ། ད་ན་དེ་ན་ཆགས་བྲལ་སྔོན་སོང་དེ་ལ་སྤྱིར་བཏང་གི་དེ་ནས་ཟག་མེད་ཀྱི་ལམ་ལ་མི་བརྟེན་པ་ཟེར་གི་རེད་ལས་ལ། ཆགས་བྲལ་སྔོན་སོང་ཅི་གསུང་ཐོས་ལ། དཔེར་ན་ཟག་མེད་ཀྱི་ལམ་ལ་མི་བརྟེན་ནས། འཇིག་རྟེན་པ་གི་ལམ་ནས་དེ་ནས་སྲིད་ཉོན་དྲུག་པ་དེ་སྤང་ཨོ་ཡོད་ལ། ཆགས་བྲལ་སྔོན་སོང་དེ་ཨེ་ལ། ཨོ་ལགས་སོ། རེད། ད་ཆགས་བྲལ་སྔོན་སོང་ད་འབྲས་བུ་རིམ་གྱིས་པ་གཉིས་ཀ་ལ་ཡོད་རེད། ཨོ་ལགས་སོ། ད་དེ་འདྲ་མ་རེད། ད་དེ་ལ་དེ་ནས་སྲིད་ཉོན་དྲུག་པ་དེ་དེ་འཕྲོ་དེ་ནས་ཟག་མེད་ཀྱི་ལམ་ལ་མ་བརྟེན་པ་འཇིག་རྟེན་པ་གི་ལམ་ནས། འཇིག་རྟེན་པ་གི་ལམ་ནས་དེ་ནས་སྲིད་ཉོན་དྲུག་པ་དེ་སྤང་ཨོ་ཡོད། ཡོད་རེད། ཨོ་ལགས་སོ། ཨོ་ལགས་སོ། ད་དེ་ལྟ་བུ་དེ་དེ་ནས་ཟག་མེད་ཀྱི་ལམ་ལ་བརྟེན་མེད་པ་རེད་ལས་ལ། ཟག་མེད་ཀྱི་ལམ་ནི་སྲིད་ཉོན་དྲུག་པ་དེ་སྤང་ཡོད་མ་རེད། སྲིད་ཉོན་དྲུག་པ་དེ་སྤང་བ་ལ་བརྩོན་ཡོད་མ་རེད་ཟེར་ཏེ། ཨོ་ལགས་སོ། ད་དེ་འདྲ་བྱས་ན་དེ་ནས་འཇིག་རྟེན་པའི་ལམ་ནས་དེ་ནས་སྲིད་ཉོན་དྲུག་པ་དེ་སྤང་དགོས་ན། ད་དེའི་གཙོ་བོ་དེ་སྤང་བྱ་གི་གཞི་དེ་དེ་ནས་བསམ་གཟུགས་ཀྱི་ཏིང་ངེ་འཛིན་གང་རུང་གི་སྟེང་ནས་སྤང་དགོས་གོ་ལ། དགོས་རེད་ལ། ལགས་སོ་ལ། དེ་ཡིན་སོང་ན་དེ་བསམ་གཟུགས་ཀྱི་ཏིང་ངེ་འཛིན་གང་རུང་ལ་བརྟེན་དགོས་ལ་མ་རེད་ལ། དེ་ཡིན་ན་བསམ་གཟུགས་ཀྱི་ཏིང་ངེ་འཛིན་གང་རུང་ལ་མ་བརྟེན་པས་ཁྱབ་དགོས་རེད། ཨོ་ལགས་སོ། ད་འོ་ན་དེ་སྤང་བྱའི་གི་དེ་ནས་རྒྱུ་དེ་གང་རུང་འཇོག་གི་རེད་ལ། དེ་བསམ་གཏན་དང་པོ་ཉེར་བསྡོགས་ཀྱི་སྟེང་ནས་སྤང་དགོས་རེད། ཨོ་ལགས་སོ། བསམ་གཟུགས་ཀྱི་ཏིང་ངེ་འཛིན་ཟེར་ན་བསམ་གཏན་གྱི་དངོས་གཞི་ཐོབ་ཚར་རེད། བསམ་གཏན་གྱི་དངོས་གཞི་ཐོབ་ཚར་ནས་བཟུང་ཞིང་ཕྱིར་འོང་དང་རྒྱུན་ཞུགས་གཏན་ནས་འཇོག་རྒྱུ་ཡོད་མ་རེད། ལགས་སོ་ལགས། ད་དེ་ན་དེ་འདི་གཅིག་གི་དེ་ནི་བསམ་གཏན་གྱི་ཉེར་བསྡོགས་དང་བསམ་གཏན་དང་པོ་ཉེར་བསྡོགས་དག་ལ་འཇོག་གི་རེད་ལ། རེད་ལ། ལགས་སོ་ལགས། དེས་ན་དེ་ནི་བསམ་གཏན་དང་པོ་ཉེར་བསྡོགས་དག་དེ་ནི་གཙོ་བོ་ཞི་གནས་ཀྱི་དབང་དུ་བཏང་ནས་བརྗོད་ཀྱི་རེད། ད་ནི་དེ་ནི་ལྷག་མཐོང་དབང་དུ་བརྗོད་ཀྱི་ཡིན། ད་གང་ན་བརྗོད་ཀྱི་ཡིན་དེ་ཉེར་བསྡོགས་དེ། སྤྱིར་བཏང་བསམ་གཏན་དང་པོ་ཉེར་བསྡོགས་དེ་ལ་ཞི་གནས་ཀྱི་དབང་དུ་བྱས་པའི་གི་ལྷག་མཐོང་དང་མ་རེད། ད་ལྟ་དེ་ཉེར་བསྡོགས་གཅིག་དང་ལྷག་མཐོང་གི་དབང་དུ་བྱས་པའི་ཉེར་བསྡོགས་གཉིས་ཡོད་རེད་ཟེར། ལགས་སོ། རེད་དེ། ཟག་མེད་ཀྱི་ལམ་མངོན་དུ་བྱེད་མཁན་དེ་ག་རེ་རེད་ཟེར་ན་ཞི་གནས་ཀྱི་ཆ་ཁྱེར་བ་དེ་བསྟེན་དགོས་ཀྱི་རེད་ཟེར། རེད་དེ། དེ་ལ་ཞི་གནས་ཀྱི་ཆ་དེ་ལ་བརྟེན་ཚར་ནས་ཟེར་དགོས་རེད་ལ། བརྟེན་ཚར་ནས་ད་མཐོང་ལམ་ཐོབ་ཡོང་རེད་བ་ལ། ལགས་སོ་ལགས། མཐོང་ལམ་ཐོབ། རྒྱུན་ཞུགས་ཐོབ་ཡོང་རེད། རྒྱུན་ཞུགས་ཐོབ་ཚར་དུས་ད་འདོད་པའི་སྲིད་ཉོན་འཁྲུལ་པ་སྤོང་བ་ལ་རྩོམ་ཡོང་དུས་ཡང་དེའི་ལྷག་མཐོང་གི་ཆ་དེ། རྒྱུན་ཞུགས་ད་ལྟ་དེ་རྒྱུན་ཞུགས་ཀྱི་འབྲས་བུ་ལ་བརྩོན་གྱི་ཅིག་ད་དེ་འཇིག་རྟེན་པའི་ལམ་ནས་ད་ལྟ་དེ་རྒྱུན་ཞུགས་འབྲས་གནས་ལ་བརྩོན་གྱི་དེ་ག་རང་རེད། ལགས་སོ་ལགས། ད་དེ་འདྲ་རེད་བ་ལགས། དེ་མཐོང་ལམ་མ་ཐོབ་མཁན་ཟེར་གི་རེད་ལ་ལགས། མཐོང་ལམ་དེ་ནས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གང་ཡང་ཐོབ་མེད་པ། མཐོང་ལམ་གྱི་རྟོགས་པ་རྒྱུད་ལ་མེད་པ་གི་དེ་ནི་འཇིག་རྟེན་པ་གི་ལམ་ནས་ད་དེ་འདྲ་གི་དེ་ནི་སྲིད་ཉོན་དྲུག་པ་དེ་སྤང་བ། དེའི་སྲིད་ཉོན་དྲུག་པ་དེ་སྤངས་ཚར་དུས་ལ་དེ་ནི་ཡར་འཇིག་རྟེན་ལས་འདས་པ་གི་དེ་ནི་ཟག་མེད་བར་ཆད་མེད་ལམ་ལ་ཡར་ཞུགས་དུས་ལ་དེ་ནི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གང་རུང་ཐོབ་ནས་དེ་སྲིད་རང་ཞུགས་པ་དང་སྲིད་རང་འབྲས་གནས་གང་རུང་འཇོག་གི་རེད་ལ་ལགས། རེད་རེད། རེད་ལ། ད་དེ་འདྲ་ཡིན་ཟེར་ནས་ད་ལྟ་དེ་ནི་ཟག་མེད་ལམ་ལ་ཡར་མ་ཞུགས་པ་གི་འཇིག་རྟེན་པའི་གི་རང་རྐང་ནས་དེ་ནི་ད་དེ་ནི་སྲིད་ཉོན་དྲུག་པ་དེ་སྤང་བ་ཞིག་ཡོད་དེ་རེད་ལ། ད་དེ་སྤང་བྱེད་ཀྱི་རྒྱུ་གཙོ་བོ་དེ་གཅིག་གི་དེ་ནི་ཞི་གནས་ཀྱི་སྤང་ནི་རེད་སོང་ན་ཡིན་ད། དེའི་སྤང་བྱ་དེ་ད་ལྟ་དེ་བསམ་གཏན་དང་པོ་ཉེར་བསྡོགས་ཀྱི་ནང་ནས་ཞི་གནས་ཀྱི་ཆ་དང་ལྷག་མཐོང་གི་ཆ་གཉིས་ཀྱི་ནང་ནས་ལྷག་མཐོང་གི་ཆ་དེ་སྤང་གི་རེད། ལྷག་མཐོང་གི་ཆ་དེ་སྤང་ཚུལ་དེ་ག་རེ་རེད་ཟེར་ན། ལྷག་མཐོང་ཟེར་རྒྱུ་བོ་དེ་ཁམས་ཞི་རགས་ཀྱི་རྣམ་པ་ཅན་གྱི་བློ་དེ་ཆགས་བསྡད་ཡོད་རེད། ཁམས་ཞི་རགས་ཀྱི་རྣམ་པ་ཅན་གྱི་བློ་དེ་ག་འདྲ་བྱས་ནས་སྤང་གི་ཡོད་རེད་ཟེར་ན། ད་ལྟ་དེ་ལྟ་བུ་ཞིག་ལ་མཚོན་ན་འདོད་པའི་གི་ཉོན་མོངས་པ་དེ་ཚོ་རགས་པ་དང་། དེ་ནས་ད་ལྟ་རགས་པ་དང་སྡུག་བསྔལ་བ་ལ་སོགས་པ་ལ་བརྟེན་ནས་ཟེར་གི་རེད། བསམ་གཏན་དང་པོ་ལ་སོགས་པའི་དངོས་གཞི་དེ་ཚོ་ཞི་བར་བལྟས་ཤིང་དེ་འདྲའི་གི་ཁམས་ཞི་རགས་ཀྱི་རྣམ་པའི་གི་ཐོག་ནས་དེ་ནས་འདོད་པའི་གི་སྲིད་ཉོན་ད་དང་པོ་དང་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ལ་ལྔ་པ་དྲུག་པ་ལ་སོགས་པ་སྤོང་བ་ལ་བརྩོན་ཞིང་མཐར་དེ་ནས་དྲུག་པ་མངོན་གྱུར་སྤོང་ཡོང་དུས་གཞི་ནས་ད་ལྟ་དེ་རེད། ད་དེ་སྤངས་ཤིང་དེ་ནས་མཐོང་ལམ་ཐོབ་ཡོང་དུས་དེ་ནས་ཕྱིར་འོང་ཞུགས་པ་ལ་འགྲོ་གི་རེད། དེ་ནས་དེ་རྣམ་གྲོལ་ལམ་ལ་ཐོབ་ཡོང་དུས་ཕྱིར་འོང་འབྲས་གནས་ལ་འགྲོ་གི་རེད། ཨོ་ལགས་སོ། ད་ཁྱེད་ཀྱིས་གསུངས་པ་ལྟར་དུ་བྱས་ན། འདི་དེ་ནི་བསམ་གཏན་དང་པོ་ཉེར་བསྡོགས་དེ་ནས་དྲུག་པ་བདུན་པ་བརྒྱད་པ་དགུ་པ་ལ་སོགས་པ་ཚང་མ་སྤང་རྒྱུ་ཡོད་རེད་གསུངས་ནི་རེད་ལ། བསམ་གཏན་དང་པོ་ཉེར་བསྡོགས་དང་སྤང་རྒྱུ་ཡོད་རེད་ལ། ལགས་སོ་ལགས། ད་འོ་ན་དེ་ནི་བསམ་གཏན་དང་པོ་ཉེར་བསྡོགས་དེ་ནས་དེ་ནི་སྲིད་རྩེའི་སེམས་ཕྲ་བ་དེ་སྤོང་ཐུབ་ལ། བསམ་གཏན་དང་པོ་ཉེར་བསྡོགས་ཀྱི་སྟེང་ལ་སྲིད་རྩེའི་སེམས་ཕྲ་བ་སྤང་ཐུབ་ཀྱི་རེད། སྤང་ཐུབ་རེད་བ་ལ། ཐུབ་རེད་ལ། ལགས་སོ་ལགས། ག་རེ་རེད་ཟེར་ན། ཁམས་གསུམ་གྱི་ཉོན་མོངས་པ་སྤོང་བ་ལ་མི་ལྕོགས་པ་མེད་པའི་རྒྱུ་མཚན་གྱིས། ཨོ་ལགས་སོ། ད་དེ་ནི་བསམ་གཏན་དང་པོ་ཉེར་བསྡོགས་དེ་རེད་ལ། བསམ་གཏན་དང་པོ་ཉེར་བསྡོགས་དེ་ནི་ཟག་བཅས་ཀྱི་ལམ་ལ་འཇོག་དགོས་སོ། ཟག་མེད་ལམ་འཇོག་དགོས་སོ། ད་དེ་འཕགས་ས་ཡིན་ན་མིན། བསམ་གཏན་དང་པོ་དེ་ཉེར་བསྡོགས་དེ། བསམ་གཏན་དང་པོ་ཉེར་བསྡོགས་ཟེར་ཡོང་དུས་ཁོ་ད་ལྟ་དེ་འཇིག་རྟེན་པའི་ལམ་གྱི་རྟེན་ཡང་རེད་ལ་ནི་ཟག་མེད་ཀྱི་ལམ་གྱི་རྟེན་ཡང་རེད། ཁོ་རྟེན་རེད་མ་གཏོགས་ཁོ་རང་འཇིག་རྟེན་པའི་ལམ་རེད་ཟེར་རྒྱུ་དང་ཁོ་རང་ད་ལྟ་དེ་ཟག་མེད་ཀྱི་ལམ་རེད་ཟེར་རྒྱུ་ཡོད་མ་རེད། ལགས་སོ། བསམ་གཏན་དང་པོ་ཉེར་བསྡོགས། དེའི་སྐབས་སུ་ད་དེ་འདི་དེ་རྟེན་ཡིན་པ་རེད་མ་གཏོགས་པ་དེ་ནི་འཕགས་པའི་ས་མ་རེད་བ་ལ། ཨ་ལ། དེ་བསམ་གཏན་དང་པོའི་ཉེར་བསྡོགས་དེ་ཟག་མེད་གཉིས་ཀ་གི་རྟེན་རེད་ད་ལེ་ལ། ཨ་ལ། ཨེ་རེད་ལ། རེད་ལ། གང་ལྟར་ཀྱང་དེ་ཟག་མེད་ཀྱི་མཐོང་ལམ་ཐོབ་ཚར་དུས་མདོར་ན་བསམ་གཏན་དང་པོ་ཉེར་བསྡོགས་ཁོ་རང་ཟག་མེད་ཀྱི་ངོ་བོར་གྱུར་ཚར་སོང་བ་རེད། དེ་ཁྱད་པར། ལགས་སོ་ལགས། ད་དེ་ནི་བསམ་གཏན་དང་པོའི་ཉེར་བསྡོགས་དེ་ལ་མི་ལྕོགས་མེད་པ་ཞེས་པའི་ཐ་སྙད་ད་དེ་ཁམས་གསུམ་ཀ་གི་དེ་ནི་སེམས་ཕྲ་བ་དང་བཅས་པ་ཐམས་ཅད་སྤོང་བ་ལ་མི་ལྕོགས་པ་མེད་པའི་ཆ་ནས་མི་ལྕོགས་མེད་པ་ཞེས་བཏགས་པ་རེད་ལེ་ལ། རེད་ལ། ད་མདོར་ན་དགྲ་བཅོམ་རྗེས་དམིགས་ཟེར་ཡ་ཞིག་བཤད་རྒྱུ་ཡོད་རེད་བ་ལ། དེའི་དགྲ་བཅོམ་རྗེས་དམིགས་དེ་ཡིན་ན་བསམ་གཏན་དང་པོ་ཉེར་བསྡོགས་ཁོ་ན་ལ་བརྟེན་ནས་ད་ཁམས་གསུམ་གྱི་ཉོན་མོངས་པ་སྤོང་བས་ཁྱབ་ཀྱི་རེད། ལགས་སོ་ལགས། ད་དེའི་སོང་ནས་གཅིག་གིས་དེ་ན་སྲིད་རྩེའི་སེམས་ཕྲ་བ་འདི་དེ་ནི་འཇིག་རྟེན་པའི་ལམ་ནས་སྤོང་ཐུབ་ཨེ་ཡོད། ཐུབ་ལེ་མ་རེད་དེ། ལགས་སོ་ལགས། མ་རེད་བ། དེ་ད་ང་གོང་ནས་གཅིག་གིས་གསུངས་དོན་ལ་དེ་ནི་དེ་སྲིད་རྩེའི་སེམས་ཕྲ་བ་དེ་ཡང་སྤོང་བ་ཞིག་གསུངས་སོང་ལ། མ་རེད་ལ། བསམ་གཏན་དང་པོ་ཉེར་བསྡོགས་དེ་གི་སྟེང་ལ་ཟག་མེད་ཀྱི་ལམ་མངོན་དུ་བྱས་ནས་ཟེར། ད་ལྟ་འདི་དཔེར་ན། བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་ཟེར་ཡོང་དུས་ད་དེ་ལ་ཞི་གནས་ཀྱི་ཆ་དང་ནི་ལྷག་མཐོང་གི་ཆ་རྣམ་པ་གཉིས་ཡོད་ནི་གཉིས་ཀ་ཡོད་ནི་རེད་ཟེར། དེ་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་ཞིག་བཏགས་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ཁམས་གསུམ་ཀ་གི་ཉོན་མོངས་པ་སྤོང་བ་ལ་མི་ལྕོགས་པ་མེད་པ་ཟེར་ན་མི་ལྕོགས་པ་རེད། དེ་ཟེར་ན་སྲིད་རྩེའི་སེམས་ཕྲ་བ་དེ་སྤོང་ཟིན་ཡོད་ཅིག་ད་ལྟ་གོང་དུ་དེ་འདྲ་སོང་ཐལ་ལ། རེད། ཉེར་བསྡོགས་དེ་གི་སྟེང་སྤང་ཐུབ་ཀྱི་རེད། ལགས་སོ། ཉེར་བསྡོགས་དེའི་ཐོག་ནས་འདི་སྲིད་རྩེའི་སེམས་ཕྲ་བ་དེ་ཟག་མེད་ལ་རྩ་བ་ནས་བརྟེན་མི་དགོས་པ་དེ་ནི་སྤོང་། ཟག་མེད་ལམ་བརྟེན་དུ་ཡོད་རེད། ཉེར་བསྡོགས་དེ་གི་སྟེང་ནས་ཟག་མེད་ལམ་སྐྱེ་གི་རེད། ད་ལྟ་གོང་ནས་བཤད་དེ་རེད་ལ། ཟག་མེད་ཀྱི་ལམ་སྔོན་དུ་མ་སོང་བ་བཞི་བརྒྱ་གི་ཐོག་ནས་སྐྱེ་ལ་ཤེས་པ་རེད་ལ། མ་རེད། ག་ན་ག་ན། བསམ་གཏན་དང་པོ་ཉེར་བསྡོགས་དེ་ལ་འཇིག་རྟེན་པའི་ལམ་ཡང་བརྟེན་གྱི་ཡོད་རེད། ཟག་མེད་ཀྱི་ལམ་ཡང་བརྟེན་གྱི་ཡོད་རེད། ལགས་སོ། ད་ལྟ་གོང་ནས་ཞུས་དེ་འདི་རེད། ཟག་མེད་ཀྱི་ལམ་སྔོན་དུ་མ་སོང་བ་བཞི་བརྒྱ་གི་ཐོག་ནས་སྐྱེ་ལ་ཤེས་པ་རེད་ལ། ཨ་ལ། ཟག་མེད་ཀྱི་ལམ་དེ་སྔོན་དུ་མ་སོང་བ་དང་འཇིག་རྟེན་འདས་ལམ་རེད་ལ། ག་ན་ག་ན་ག་ན། སྔོན་དུ་མ་སོང་བ་བཞི་བརྒྱ་གི་ཐོག་ནས་སྐྱེ་ལ་ཤེས་པ་རེད་ལ། ག་ན་ག་ན་ག་ན་ག་ན། ད་ཁྱེད་རྣམ་པའི་གི་དགོངས་དོན་འདྲ་དེ་ཡིན་གསུངས་པ་ཡིན་ན་ངས་ང་གསར་དུ་གསལ་བཤད་ཞུ་རྒྱུ་རེད། དེ་ནི་ཁྱེད་རྣམ་པའི་ཞལ་ནས་དེ་གསུངས་མ་སོང་ང་། ལགས་སོ་ལགས། ད་ལྟ་གོང་ནས་ཞུས་དོན་ལ་དེ་ནི། ཟག་མེད་ཀྱི་ལམ་ལ་མ་བརྟེན་པ་འཇིག་རྟེན་པའི་ལམ་ནས་ཟེར་ར། འཇིག་རྟེན་འདས་ལམ་སྔོན་དུ་མ་སོང་བ་འཇིག་རྟེན་པའི་ལམ་ནས་དེ་ནི་དེ། དེ་འདི་ཟེར་རོགས་ལ། ཁྱེད་ཀྱི་གོང་དུ། ཕྱིར་འོང་ཆགས་བྲལ་སྔོན་སོང་དེ་ཟེར། ཕྱི་རོལ་ཆགས་བྲལ་སྔོན་སོང་དེ་ཕྱི་རོལ་གྱི་སྤང་བྱ་གཙོ་བོ་དེ་འཇིག་རྟེན་པའི་ལམ་ནས་སྤང་རྒྱུ་ཡོད་རེད་ཟེར། ངེད་ཚོ་དེ་གི་སྟེང་ནས་དང་པོ་གནད་འགག་དེ་གི་སྟེང་ཐུག་ཏུ་ཡོད་བ། དེ་འདྲའི་ཕྱི་རོལ་འབྲས་གནས་ཀྱི་སྤང་བྱ་གཙོ་བོ་དེ་ཟག་མེད་ཀྱི་ལམ་ལ་མ་བརྟེན་པར་འཇིག་རྟེན་གྱི་ལམ་ནས་སྤང་རྒྱུ་ཡོད་རེད་དེ། དེ་ཙམ་གྱིས་ཟེར་གྱི་ཡོད་རེད་མ་གཏོགས་པས། ད་ལྟ་ང་ཚོ་དེའི་རྗེས་ནས་མར་བཤད་ཡོང་དུས་བསམ་གཏན་དང་པོ་དེ་ནི་ཉེར་བསྡོགས་ཞི་གནས་ཀྱི་ཆ་དང་། ད་ལྟ་དེ་ག་རེ་ཟེར་གྱི་ཡོད་རེད། ད་ལྟ་དེ་ལྷག་མཐོང་གི་ཆ་གཉིས་ཀྱི་ནང་ནས་ཞི་གནས་ཀྱི་ཆ་དེ་གི་སྟེང་ནས་ཡ་དེ་སྟེང་ནས་ཟེར་གྱི་རེད། ཨོ། ད་ལྟ་དེ་ཁམས་གསུམ་གྱི་ཉོན་མོངས་པ་ཚང་མ་སྤང་ཡ་ཡོད་རེད། དེ་སྤང་རྒྱུ་དེ་སྤང་ཚུལ་ག་འདྲ་རེད་ཟེར་ན། དེ་ཞི་གནས་ཀྱི་ཆ་དེ་གི་སྟེང་ནས་ཟག་མེད་ཀྱི་ལམ་དུ་བརྟེན་བྱས་དེ་འདྲ་གི་ཟག་མེད་ཀྱི་ལམ་ཁོ་རང་གིས་སྤང་གི་རེད། རེད་མ་གཏོགས་ཞི་གནས་དེ་སྤང་ཟེར་གྱི་མ་རེད་གོ་ལ། ཞི་གནས་དེ་གི་སྟེང་ལ་བརྟེན་ནས་ཟེར་གྱི་རེད། ལགས་སོ། བཀའ་དྲིན་ཆེ། བདག་བློ་ན་ཚོད་ཕྲ་བས་ཐམས་ཅད་སྤོབས་པ་མེད་མོད་ཀྱང་། ཡུད་ཙམ་སྦྱངས་པའི་ཤེས་རབ་ཕྲན་བུ་སྐྱེས་པ་སྔོན་བཏང་ནས། དཔལ་ལྡན་བླ་མ་དགྱེས་པའི་མཆོད་སྤྲིན་དམིགས་པའི་རྣམ་དཀར་འདི། འགྲོ་བའི་དོན་དུ་བསྔོ་བའི་དཔང་པོ་མཆོག་གསུམ་བདེན་པའི་མཛོད་དུ། ཨོ་ལགས་སོ། རྒྱལ་ཚབ་བྱམས་པ་མགོན་པོས་མཛད་པའི་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་རྟོགས་པ། ད་བསྟན་བཅོས་འདི་ཉིད་ལ། རྒྱལ་ཡུམ་ཤེར་ཕྱིན་གྱི་མཆོད་བརྗོད་སྐབས་ལ་བྱས་པ་ན་ཆུང་བཞད་སྒྲ་ཞེས་བྱ་བ། དེ་ཉིད། རྒྱལ་བ་ཀུན་གྱི་དགོངས་ཀློང་ཡེ་ཤེས་གཏིང་ཡངས་པར། ཟབ་ལམ་ཀུན་གྱི་སྙིང་པོ་རབ་འབར་ཤེས་ཀྱི་གསང་། རྒྱལ་བའི་ཡུམ་གྱུར་ཆེན་མོ་དབུས་སུ་སྙིང་གཏམ་ལ་འདུད། དགོངས་བརྒྱུད་བྱིན་རླབས་སྩོལ་བར་དད་པས་ཤིན་ཏུ་སྤྲོ། མཉམ་མེད་ཐུབ་པའི་དབང་པོའི་གདུལ་བྱའི་ཁམས་དང་མཐུན་པར་ཆོས་ཀྱི་འཁོར་ལོ་རིམ་པར་བསྐོར་བར་མཛད་པ་ལས་བར་པའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་རྒྱལ་ཚབ་བྱམས་པ་མགོན་པོ་མཆོག་གིས། ནོར་འཛིན་གྱི་ཁྱོན་དུ་གསལ་བར་མཛད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་མཆོད་བརྗོད་སྐབས་ལ་ད་རང་ལུས་ནུས་པ་དང་བསྟུན་པའི་སྒོ་ནས་ཅུང་ཙམ་ཞིག་དཔྱད་ཁུལ་བྱས་པ་དེ་ལ། མཆོད་ཡུལ་ཤེར་ཕྱིན་གྱི་ངོ་བོ་དང་ནི་མཆོད་ཡུམ་འཇོག་ཚུལ་བསྟན་པ་གཉིས་ཡོད་པ་ད་རེད། ད་སྐབས་སུ་བབ་པ། དེ་འདྲ་ན་ད་རྒྱལ་ཚབ་བྱམས་པ་མགོན་པོ་ཁོང་གིས་མཛད་པའི་ཤེར་ཕྱིན་དེ་ལ་ད་རང་བློ་དང་ནུས་ཚོད་ཀྱི་སྒོ་ནས་བསྟུན་པ་ད་མཆོད་ཡུམ་གྱི་སྐབས་དེ་ལ་དཔྱད་པ་རེ་མཛད་ཁུལ་བྱས་པ་ཡོད། དེ་ཡང་གང་མཛད་ན་ད་འདི་སྐབས་སུ་གཞུང་འདི་ཉིད་ཀྱི་མཆོད་པར་བརྗོད་སའི་ཡུལ་ད་ལྟ་ཤེར་ཕྱིན་འམ་མཆོད་ཡུམ་དེ་ལ་ད་མཁས་པ་འགའ་རེ་གིས་གསུངས་ན་ད་ལྟ་འཕགས་པ་གསུམ་གྱི་ད་ལྟ་འཕང་ཆེན་ཁོ་ན་ལ་འདོད་པའམ་ནི་ཡང་ན་འགའ་རེ་གིས་ད་ལྟ་འབྲས་བུ་སངས་རྒྱས་རྣམས་ཀྱི་ཉག་གཅིག་པུ་ལ་འདོད་ཚུལ་དེ་འདྲ་ཞིག་གི་འདོད་ཚུལ་ཡོད་གི། ད་དང་ནི་ཡིན་ན་ཡང་ད། དེའི་ཤེར་ཕྱིན་དེ་ལ་མཆོད་སའི་ཡུམ་དེ་ལ་མཐའ་གཅིག་ཏུ་དེ་ལྟ་བུ་མ་ཡིན་པར་ད་ལྟ་ལམ་ལྔ་ཀ་གི་རྒྱུད་ལ་ཡོད་པའི་ཤེར་ཕྱིན་ད་ཤེར་ཕྱིན་སྤྱི་ཙམ་པོ་དེ་ཉིད་ལ་མཆོད་པར་བརྗོད་པ་ཡིན་ཟེར། ད་དེ་འདྲ་ཡོད་ག་འདྲ་ཡོད་ལ། འོ་ལགས་སོ། འོ་ལགས་སོ། ནས། ཁྱེད་ཀྱི་རྒྱལ་ཡུམ་ཤེར་ཕྱིན་གྱི་མཆོད་བརྗོད་ལ་དཔྱད་པ་དེ་འདྲ་གསུངས་ཡོད་གི་ནི་ལ། ལགས་སོ་ལགས། འདིའི་སྐབས་སུ་སྤྱི་བཏང་ནས་འདིའི་མཆོད་ཡུམ་དང་ནི། དེ་ནས་ཤེར་ཕྱིན་གཉིས་དེ་ཤེར་ཕྱིན་ཟེར་ད་སྒྲ་བཏང་འདུག་ཀྱི་དེ་གཉིས་ཡིན་ཆ་མཉམ་འདྲ་ཡིན་དགོས་རེད་དང་ཅི་འདྲ་ཡིན་དགོས་རེད། ལགས་སོ་ལགས། ད་དེའི་སྐབས་སུ་སྐབས་འདི་ནས་མཆོད་བརྗོད་ཀྱི་སྐབས་སུ་ཡིན་ལགས། འོ་ལགས་སོ། དེ་འདྲ་ཡིན་འགྲོ་དུས་ཁྱེད་ཀྱིས་སྤྱི་བཏང་ནས་ཤེར་ཕྱིན་རྫོང་དུ་ཀྱི་དེ། ད་ཅིག་ལམ་ལྔ་ཡིན་ཟེར་ད་ར་དེ་འདྲ་ཅིག་གསུངས་སོང་། དེ་ཡིན་དུས་ཅིག་ལམ་ལྔ་ཟེར་གྱི་དེ་ཐེག་ཆེན་ལམ་ལྔ་དེ་ལ་འཇོག་གི་རེད་དང་ཡང་ན་ཅིག་གིས་ཐེག་པ་དམན་པའི་རྒྱུད་ཟེར་ན་འདྲ་ཐེག་པ་གསུམ་གྱི་ལམ་15་པོ་ཡོངས་རྫོགས་ཤེར་ཕྱིན་ཡིན་ཟེར་དེ་འདྲ་ཞིག་རེད། ལགས་སོ་ལགས། འདི་སྐབས་ནི་ད་མཆོད་ཡུམ་འམ་ཤེར་ཕྱིན་དེ་ནི་ཐེག་པ་གསུམ་གྱི་ལམ་ལྔ་ཀ་དེ་ལ་ཤེར་ཕྱིན་མཚན་ཉིད་པ་ཡིན་ལ་ཡང་འོ་དེའི་ ཐེག་པ་སྐབས་དེ་གསུམ་པོ་དེ་ཤེར་ཕྱིན་ཡིན་ཟེར་དགོས་ནི་རེད། ལགས་སོ་ལགས། འོ་ལགས་སོ། དེ་འདྲ་ཡིན་འགྲོ་དུས་ད་སྤྱི་བཏང་འདི་ནས་ཤེར་ཕྱིན་ད་མཚན་ཉིད་པ་དེ་སངས་རྒྱས་ཀྱི་ས་ཁོ་ན་མ་གཏོགས་མེད་ཟེར་མཁན་གྱི་ལུང་མང་པོ་ཅིག་འདུག་བ་ལགས། ལགས་སོ་ལགས། ད་ལགས། འོ་ལགས་སོ། གཅིག་ནས་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་ཆེན་རེད། དེ་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་གི་བརྒྱད་སྟོང་དོན་བསྡུས་རེད། དེ་ཚོ་ད་ལུང་གཙོ་བོ་དེ་ཚོ་ལ་གཏོགས་ནས་ད་ང་ཚོ་གི་ཤེར་ཕྱིན་མཚན་རྟགས་དེ་ཚོ་སེལ་དགོས་རེད་ལེ་ལགས། ལགས་སོ་ལགས། ལགས། ཡིན་འགྲོ་དུས་དེ་ཚོ་གི་དབང་དུ་ཟེར་བཞག་ན་གཅིག་ཤེར་ཕྱིན་མཚན་ཉིད་པ་དེ་སངས་རྒྱས་ས་ཁོ་ན་མ་གཏོགས་མེད་གསུངས་འདུག་དེ་གཅིག་གི་དེ་དགོངས་པ་འགྲེལ་ཡོང་དུས། ད་དེ་ཚོ་ཅིག་སེམས་བདག་གི་དོན་མ་རེད། གཙོ་ཕལ་གི་དོན་རེད་ཟེར་རྗེ་རིན་པོ་ཆེ་གི་དགོངས་པ་འགྲེལ་བ་ལྟར་དུ་ཕལ་ཆེར་འགྲེལ་རྒྱུ་ཨེ་རེད་ལ། ལགས་སོ་ལགས། ད་དེ་འདྲ་རེད་བ་ལ། ལགས་སོ་ལགས། དེ་འདྲ་ཡིན་འགྲོ་དུས་དེ་ནས་ད་ཅིག་ཤེས་སེམས་མཚན་ཉིད་པ་ད་ལམ་དེ་15་པོ་དེ་ཚང་མ་ཤེས་སེམས་མཚན་ཉིད་པ་ཡིན་ཟེར་གི་རེད་ཨ་ཅིག་ལགས་སོ་ལགས། ད་རང་གི་དེ་ན་དེ་ཡིན་ལགས། ལགས་སོ་ལགས། དེ་འདྲ་ཡིན་འགྲོ་དུས་ད་ཤེས་སེམས་ཀྱི་དང་པོ་མཚན་ཉིད་ཅིག་ཤོག་དེ་ནས་ཐེག་པ་གསུམ་གྱི་ལམ་15་པོ་དེ་ཤེས་སེམས་མཚན་ཉིད་པ་ཡིན་བཟོ་ས་གི་གཞུང་ཅིག་དྲངས་གི། ལགས་སོ་ལགས། དེའི་སྐབས་སུ་ཤེར་ཕྱིན་གྱི་མཚན་ཉིད་རེད་ན་ད་ལྟ་སྤྲོས་བྲལ་མངོན་སུམ་དུ་རྟོགས་པའམ་རྟོགས་པ་ལ་སོགས་པའི་མཁྱེན་པ་འཛིན་ན་འདྲ། དེ་འཕྲོས་མི་གནས་པའི་མྱང་འདས་སུ་སེམས་ཟིན་འམ་སེམས་ཟིན་ཞིག་ལ་ཤེར་ཕྱིན་གྱི་མཚན་ཉིད་ལ། འོ་དེ་འདྲ་ཡིན་འགྲོ་དུས་ད་ཅིག་དེ་འདྲ་གི་དེའི་ཐེག་པ་གསུམ་གྱི་ལམ་ལྔ་ཀ་དེ་ཤེས་སེམས་མཚན་ཉིད་པ་ཡིན་བཟོ་ས་དེ་ཅིག་གི་དགོངས་པ་དེ་གང་ལ་བཞེས་སོང་བ་དང་དེ་འདྲ་གི་ལུང་གང་འདྲ་ཡོད་མེད་དེ་ཅིག་གསུངས་ད་སོང་། ལགས་སོ་ལགས། དེའི་སྐབས་སུ་དེ་དག་ཤེར་ཕྱིན་ལམ་ལྔ་ཀ་དེ་ཤེར་ཕྱིན་མཚན་ཉིད་པ་ཡིན་ཅེས་དེ་རྒྱུ་མཚན་ཅི་རེད་གསུངས་ན་རེད་ལ། འོ་ལགས་སོ། ད་ཐེག་པ་གསུམ་གྱི་ལམ་15་པོ་ཡོད་རེད་ལེ། ལགས་སོ་ལགས། དེའི་སྐབས་སུ་ཤེར་ཕྱིན་མཚན་ཉིད་པ་ཡིན་བཟོ་རྒྱུ་དེ་ནི་དཔེར་ན་དེ་དག་མདོར་ན་སྐབས་སུ་བབ་པ་ཤེར་ཕྱིན་བཟོ་རྒྱུ་དེ་དེ་དག་མངོན་པར་རྟོགས་པའི་རྟོགས་བློ་ཞིག་ལ་ཤེར་ཕྱིན་བཟོ་ད་ལེ་ལགས། དེ་ཡིན་པའི་རྒྱུ་མཚན་གྱིས་དེ་དག་མདོར་ན་ཚོགས་སྦྱོར་གཉིས་པོ་དེ་ཡང་དེ་ཡིན་པའི་ཕྱིར་ན་དེ་དག་ཤེར་ཕྱིན་མཚན་ཉིད་པ་ཡིན་ཞུ་ནི་ལགས། ལགས་སོ། ད་དེ་ལ་ལུང་གཅིག་གི་སྒྲུབ་བྱེད་དགོས་རེད་ལེ་ལགས། ལགས་སོ་ལགས། སྤྱིར་བཏང་ནས་ཤེར་ཕྱིན་དེ་ད་ལྟ་དེ་ཁྱེད་ཀྱིས་མཚན་ཉིད་བཞག་པ་དེ་ད་ལྟ་ཤེར་ཕྱིན་རེད་བ་ཟེར་ན་དེ་ཡོངས་རྫོགས་ཀྱིས་ཁས་ལེན་ཐུབ་མ་རེད་བ་ལགས། ག་རེ་གསུངས་ན་ལགས། ཤེར་ཕྱིན་ལ་མཚན་ཉིད་འཇོག་སྟངས་མང་པོ་ཡོད་རེད། དཔེར་ན་སེ་ར་རྗེ་བཙུན་པ་དེ་སོགས་འདྲ་ཡིན་སོང་བ་ཡིན་ན་ཅིག་སངས་རྒྱས་ཀྱི་ས་ཁོ་ན་མ་གཏོགས་པ་མེད་པ་དང་། ཀུན་མཁྱེན་གོ་རམས་འདྲ་ཡིན་ན་ཅིག་སངས་རྒྱས་ཀྱི་ས་ཁོ་ན་ཡོད་པའི་ཡེ་ཤེས་དེ་ཤེར་ཕྱིན་ཡིན་ཚུལ་དེ་འདྲ་ཅིག་མཚན་ཉིད་འཇོག་གི་ཡོད་རེད་བ་ལགས། ལགས་སོ་ལགས། ལགས་སོ་ལགས། དེ་ཡིན་འགྲོ་དུས་ད་མཚན་ཉིད་ལ་བརྟེན་ཐོག་ནས་གང་ལྟར་ཅིག་ཤེར་ཕྱིན་འདི་རེད་ཟེར་ཁ་ཚོན་ཆོད་གི་མི་འདུག་ཁྱེད་ཀྱིས་ད་ལྟ་ཁྱེད་ཚོ་གི་སྤྲོས་བྲལ་མངོན་སུམ་དུ་རྟོགས་པའམ་མངོན་སུམ་དུ་རྟོགས་པ་ལ་སོགས་པ་ཟེར་དུས་ཤེར་ཕྱིན་ཟེར་དེ་རེད་བ་ཟེར་ན་དེ་ཚང་མ་གི་རེད་ཟེར་གི་མ་རེད་བ་ལགས། ལགས་སོ་ལགས། དེ་སྐབས་སུ་ཁྱེད་ཀྱིས་དེ་བཞག་པ་རེད་ཟེར། ཁྱེད་ཀྱིས་དེ་བཞག་པ་རེད། འོན་ཀྱང་དེ་སྒྲུབ་བྱེད་ལུང་བཅས་ལ་ཕོག་གཏོང་དོན་ནི་ད་འདི་ཤེར་ཕྱིན་མཚན་ཉིད་པ་ཡིན་པ་འདྲ་དགོས་རེད། དེའི་ལུང་དེ་དང་པོ་ཅིག་དྲངས་ན། ལགས་སོ་ལགས། དེའི་སྐབས་སུ་དཔེར་ན་ད་ལྟ་ངའི་འཕགས་པ་རྣམ་གྲོལ་སྡེ་དང་ནི་དེ་འཕྲོས་སློབ་དཔོན་སེང་གེ་བཟང་པོ་ཐམས་ཅད་ཀྱིས་འཕགས་པ་གསུམ་གྱི་དབང་དུ་ཤེར་ཕྱིན་བཟོ་རྒྱུ་དེ་དང་ད་ཤེར་ཕྱིན་གསུང་གི་ད་དེའི་སྐབས་སུ་དེ་ཤེར་ཕྱིན་བཟོ་རྒྱུ་དེ། འོན་ཀྱང་དེའི་སྐབས་སུ་དངོས་སུ། འཕགས་པ་གསུམ་གྱི་དབང་དུ་བྱས་ནས་གསུངས་འདུག་ཨེ་ལགས། ལགས་སོ་ལགས། ལགས་སོ། དེའི་སྐབས་སུ་ཤེར་ཕྱིན་བཟོ་རྒྱུ་དེ་ད་ཁོང་རྣམ་པ་དེའི་འགྲེལ་བ་སུ་མཛད་མ་གཙོ་བོའི་དབང་དུ་བྱས་སོ་བཟོ་རྒྱུ་དེ་གསུངས་ད་ལེ་ལགས། དེའི་སྐབས་སུ་གཙོ་བོ་དེ་ད་ཁོང་རྣམ་པ་གི་རང་སེམས་འཕགས་པ་གཙོ་བོ་ཅིག་ཡིན་པའི་ཆ་ནས་རེད་ནི་མ་གཏོགས་དོན་དུ་དེའི་སྐབས་སུ་དེ་ཤེར་ཕྱིན་ཡིན་བཟོ་གི་ད་ལེ་ལགས། འོ་ལགས་སོ། དོན་དུ་ཤེར་ཕྱིན་ཡིན་བཟོ་ས། ད་ཤེར་ཕྱིན་ཡིན་ན་ར་ཆོག་རོ། ཤེར་ཕྱིན་ཡིན་ཟེར་ན་ར་ཆོག་རོ། དེ་ཤེར་ཕྱིན་གྱི་སྒྲ་འཇུག་པ་ཡིན་ན་ཤེར་ཕྱིན་མཚན་ཉིད་པ་ཡིན་པའི་ཁྱབ་པ་ཡོད་མ་རེད་བ་ལགས། ལགས་སོ་ལགས། དེ་འགའི་གི་དགོངས་པ་གཞིར་བཞག་ན་ཡང་འདུག་སྒྲ་འཇུག་ས་ཆོག་ཟེར་རྒྱུ་མཚན་བཤད་ས་དེ་དག་ཐམས་ཅད་ཀྱི་ལགས་སོ་རེད་ལགས། ལགས་སོ། གཞུང་ཤེར་ཕྱིན་ཆོས་ཅན། ཡ་ལགས། ཤེར་ཕྱིན་མཚན་ཉིད་པ་ཡིན་པ་ད་ཤེར་ཕྱིན་གྱི་སྒྲ་འཇུག་ས། དེ་ཆོག་གི། སྒྲ་འཇུག་པ་ཟེར་མ་ཁྱབ་ཟེར་ལགས། འོ་ཚ། དེ་ནས། དེ་སྐབས་སུ་སྒྲ་འཇུག་པ་ཙམ་གྱིས་ངས་ཤེར་ཕྱིན་བཟོ་གི་མེད་ལགས། དེ་གཅིག་ལྟར་ཤེར་ཕྱིན་གྱི་སྒྲ་འཇུག་པ་ཙམ་ཡིན་ན་ཤེར་ཕྱིན་མཚན་ཉིད་པ་ཡིན་པའི་ཁྱབ་ཅིག་ལྟར་སོང་ཟེར་བ། དེ་སྐབས་སུ་སྒྲ་འཇུག་པ་ཙམ་གྱིས་ངས་ཞུ་ནི་མིན་གྱི་ལགས། མདོར་ན་དེ་སྐབས་སུ་ཤེར་ཕྱིན་ཞེས་པ་དེ་གང་ཉིད་ནས་ཕྱིན་ཞེས་པ་ཡིན་གྱི། མདོར་ན་ཤེར་ཕྱིན་ཞེས་པ་དེ་སྒྲ་འཇུག་པ་ཙམ་གྱིས་ཤེར་ཕྱིན་མིན་ཟེར་སྐབས་འདིར་བསྟན་གྱི་ཤེར་ཕྱིན་དེ་རྟོགས་བློ་ཞིག་ལ་ད་ལྟ་ཤེར་ཕྱིན་བཟོ་ནི་ཡིན་ཞེ་ན་ཡ། ངས་ཁྱེད་དེ་ཞུ་དགོས་ལགས། ལགས་སོ་ལགས། ཁྱེད་འདི་ལམ་ལྔ་པོ་དེ་ཤེར་ཕྱིན་མཚན་ཉིད་པ་རེད་གསུངས་ཤོག་ལགས་སོ་ལགས། ཡོད་གི་ན་ལགས། ལགས་སོ་ལགས། དེ་ཡིན་དུས་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་བཞག་ས་ཅིག་ཡོངས་སུ་ཡོད་ད་ལགས། ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་ཡ་ཡོང་ཨེ་ལགས། ཨོ་ཡ། ལེགས་བཤད་གསེར་ཕྲེང་གི་ནང་ན་ནི་ག་འདྲས་བཞག་གི་འདུག་ཟེར་དུས་ལེགས་བཤད་གསེར་ཕྲེང་གི་ནང་ན། སྤྱིར་ལམ་གྱི་གནས་སྐབས་སུ་ཤེར་ཕྱིན་མཚན་ཉིད་པ་ཟེར་བཞག་གི་ཡོད་ཟེར་ལྟར་གསུངས་ཡོད་འདྲ། ད་འོན་ཀྱང་ཚོགས་སྦྱོར་གཉིས་དེ་ཤེར་ཕྱིན་མཚན་ཉིད་པ་མིན་ཟེར་ཁ་གསལ་གསལ་པོ་དེ་རེད་དེ་གསུངས་གདའ་ལགས། ལགས་སོ་ལགས། དེ་སྐབས་སུ་དེ། ཡིན་ནའང་ཁྱེད་ཀྱིས་འདི་ན་གསུངས་འོང་དུས་ལམ་ལྔ་པོ་དེ་ཤེར་ཕྱིན་མཚན་ཉིད་པ་རེད་ཟེར་གི་འདུག་ག་ལགས། དེ་ཡིན་དུས་ཚོགས་སྦྱོར་གཉིས་དེ་ཤེར་ཕྱིན་མཚན་ཉིད་པ་ཡིན་གསུངས་ས་གི་ཡོངས་སུ་ཤོག་ད་ལགས། ལགས་སོ་ལགས། དེ་སྐབས་སུ་ད་ཤེར་ཕྱིན་མཚན་ཉིད་པ་ཡིན་བཟོ་རྒྱུ་དེ། ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་ཡང་དེ་བདག་ཉིད་ཆེན་པོ་ཁོང་རྣམ་པ་གི་ཤེར་ཕྱིན་མཚན་ཉིད་པ་མིན་བཟོ་རྒྱུ་དེ་དང་ནི་སྐབས་འདི་ནས་དེ་ད་ང་གི་ད་དེ་ལ་ཤེར་ཕྱིན་མཚན་ཉིད་པ་རྒྱ་ཡ་ན་ཆོག་ས་ད་བཟོ་རྒྱུ་དེ་གཉིས་དགོངས་པ་བཀྲལ་རྒྱུ་ད་ལེ་ལགས། ལགས་སོ། ཁྱེད་ཀྱི་ཚོགས་སྦྱོར་གྱི་སྐབས་ན་ཤེར་ཕྱིན་མཚན་ཉིད་པ་ཡོད་ཟེར་གསུང་གི་འདུག་ལགས་སོ་ལགས། དེའི་སྒྲུབ་བྱེད་ཀྱི་གཞུང་ཁེར་རེ་ཟིག་ཡོད་ཟེར་ཁེར་རེ་ཟིག་དཔེར་ན་དེ་དག་ངས། ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་ཤེར་ཕྱིན་མཚན་ཉིད་པ་ཡོད་ཟེར་ས་གི་གཞུང་ཟིག་ཤོག་ད་ལགས། ལགས་སོ་ལགས། དེ་སྐབས་སུ་དཔེར་ན། ཡུམ་བར་མ་བར་པ་ལ་སོགས་པ་ཅིག་གང་ཉན་ཐོས་ཀྱི་སར་ལྷག་པར་འདོད་པའི་ཕྱིར་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསླབ་པར་བྱའོ་གསུངས་ད་ལེ་ལགས། དེ་འགན་གྱི་སྒྲུབ་ས། དེ་གི་གྲུབ་གི་མི་འདུག་ལེ་ལགས། དེ་ག་འདྲ་རེད་ཟེར་དུས་མི་འགྲུབ་སྟེ། ལགས་སོ་ལགས། ངས་ཁྱེད་ཤོག་ཨ་ལགས། ངས་ཁྱེད་ཤོག་ཨ་ལགས། རྣམ་མཁྱེན་གྱི་རྣམ་པ་དེ་ལམ་གྱི་གནས་སྐབས་སུ་ཉམས་སུ་ལེན་རྒྱུ་ཡོད་འདྲ། ད་རྣམ་མཁྱེན་དེའི་གནས་སྐབས་སུ་ཁྱེད་ཡོད་གི་མ་རེད་ཨ་ལགས། དཔེ་དེ་བཞིན་དུ་ཤེར་ཕྱིན་གྱི་ཉམས་ལེན་དེ་འདི་ན་ཚོགས་སྦྱོར་འདི་ཚོའི་གནས་སྐབས་སུ་ཡོད་ཆོག་རེད། ད་ནི་དེའི་གནས་སྐབས་སུ་ཤེར་ཕྱིན་ཀྱང་ཡོད་དགོས་ཀྱི་མ་རེད་ཨ་ལགས། ཉམས་ལེན་གྱི་སྐབས་སུ་ཤེར་ཕྱིན་དུ་ཤེར་ཕྱིན་ཞེས་པ་ཞིག་ཉམས་ལེན་གྱི་སྐབས་སུ་ལོགས་སུ་བཞག་ནས་དེ་སྐབས་སུ་ཚོགས་སྦྱོར་མེད་དུ་ལོགས་སུ་ཕྱེ་བཞག་ཡིན་པ། ཚོགས་སྦྱོར་གྱི་སྐབས་སུ་དེ་ན་དེ་སྐབས་སུ་ལམ་ལ་བལྟ་ཡག་རེད་མ་གཏོགས་ངོ་མ་ལྡོག་ས་བལྟ་ས་དེ་ཚོགས་སྦྱོར་དེ་དངོས་པོ་ཞིག་ལ་བལྟ་དགོས་མ་རེད་ནི་ལ། ཤེར་ཕྱིན་མཚན་ཉིད་པ་ཡོད་དེ་དེ་ཁྱེད་གཞུང་སུ་ཞོག་ད་དེ་ཡོད་གསུངས་ས་དེ། ཚོགས་ལམ་པའི་རྒྱུད་ན་ཟེར། ལགས་སོ་ལགས། འོ་ཡ་ཤེར་ཕྱིན་མཚན་ཉིད་པ་ཡོད་དེ། ལ་ཡོད་དེ་སྐབས་འདི་ནི་སྤྱོད་ཡུམ་ཡིན་པའི་ཕྱིར་ཟེར་ལ། ཨ་ལ། ཡོད་དེ་སྐབས་འདི་ནི་སྤྱོད་ཡུམ་ཡིན་པའི་ཕྱིར་ཟེར། སྤྱོད་ཡུམ་ཡིན་པའི་རྒྱུ་མཚན་ད་འདི་སྐབས་སུ་མཚན་ཉིད་པ་ཟེར་གྱི་དེ་ལ་ཨ་ལ། ཡ་སྤྱོད་ཡུམ་ཟེར་གྱི་དེའི་མཚན་གྱི་ཟེར་གྱི་འོ་ད་ལ། དེའི་མཚན་ཉིད་ཟེར་སྤྱོད་ཡུམ་གྱི་མཚན་ཉིད་སྤྱོད་ཡུམ་གྱི་མཚན་ཉིད། འོ་ཡ། འཕགས་བཞི་གང་རུང་སྤྱོད་གཟིགས་ཀྱི། འདི་རེད་བ་ལ། འཕགས་བཞི་གང་རུང་སྤྱོད་གཟིགས་ཀྱི་ཡུམ་གྱུར་པ་དེ། སྤྱི་དང་སྤྱོད་ཡུམ་ཡིན་མིན་དེ། ད་ཤོག་གོ། ལགས་སོ། ཤེས་རབ་ཕ་རོལ་ཕྱིན་གཉིས་མེད་ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་དེ་དང་སྦྱོར་བ་ཡི། གཞུང་དང་ལམ་ལ་དེ་འདྲའི་ཉིད་དུ་ཚེ་འདུག་རྒྱུ་བོ་དེ། འཛིན་སྟངས་ཀྱི་ཁྱད་པར། གཉིས་སུ་མེད་པའི་ཡེ་ཤེས་ཡིན་པ་ཟེར་འདྲ་ར་ག་ལགས་སོ་ལགས། དེ་ཡེ་ཤེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ། ལགས་སོ། རྒྱུད་ཀྱི་ཁྱད་པར། སངས་རྒྱས་ཁོ་ནའི་རྒྱུད་ཀྱིས་བསྡུས་པ་ཡིན་པས་ཁྱབ་པ་འགྲོ་དུ་ཡོད་ཚེ་ཕྱིར་ཟེར་ན་ཡེ་ཤེས་དེ་ནི་དེ་བཞིན་གཤེགས་ཟེར་རྒྱུའི་སྐབས་ཀྱི་འགྲེལ་བ་དུ་བསྟན་འོང་དེ་གི་རྒྱུད་ཀྱི་ཁྱད་པར་སངས་རྒྱས་ཁོ་ནས་མཁྱེན་པ་ཡིན་པ། ཨོ་ལགས་སོ་ལགས། ཡག་ག་རེད་ན་གཉིས་རེད་ཨ། ལགས་སོ་ལགས། ཨོ་ཡ་ཡེ་ཤེས་དེ་ནི་དེ་བཞིན་གཤེགས། ཨོ་ཡ་ངོ་བོའི་ཁྱད་པར་ཡེ་ཤེས་ཡིན་པ་ཟེར་གྱི་འདུག་ཕྱོགས་གླང་གི་87ནང་ན་ཁྱད་པར་གསུམ་ཨ་ག་ལགས་སོ་ལགས། དེ་སློབ་དཔོན་སེང་གེ་བཟང་པོས་ཁ་བསྐང་ཡི་གཅིག་བཞག་ད་ནི་ཁྱད་པར་བཞི་ལྡན་ནི་ཤེར་ཕྱིན་མཚན་ཉིད་པ་ཡིན་པ་བཞག་འགྲོ། ལགས་སོ་ལགས། དེ་དགག་བྱ་བྲལ་བའི་ཆ་ནས་བདེན་སྟོང་སྒྱུ་མ་ལྟ་བུ་ཡིན་པ་ཟེར་གྱི་འདུག་རྣམ་པ་བཞི་ཨ་ག་ལགས་སོ་ལགས། ད་ལྟ་ཕྱོགས་གླང་གི་80དེ་དང་དེའི་རྗེས་འབྲང་དང་བཅས་པ་ཐམས་ཅད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་དེ། ཨོ་ཡ། ཕྱི་རོལ་རྣམ་བཅད་ཀྱི་བློ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པ་ཡིན་པ་དེ་བཞག་ཡོད་ན་ཁྱེད་ཀྱིས་དེ་ལ་འདི་ཆི་ལ་འགོད་འདི་ན་དངོས་ལ་གནོད་བྱེད། ཨོ་ཡ། དགོས་པ། དགོས་པ། ཨོ་དགོས་པ། ཨོ་དགོས་པ་དགོངས་བྱེད་དངོས་ལ་གནོད་བྱེད་གསུམ་ཀ་ཞིག་ཤོག་ད། ལགས་སོ་ལགས། དེ་སྐབས་སུ་སོགས་ཀྱི་ལགས། དེ་སྐབས་སུ། དགོས་པ་དགོངས་གཞི་དངོས་ལ་གནོད་བྱེད་སྟོབས་ལྡན་དུ་འཇོག་དགོས་རེད་མིན་ནས་ཕྱོགས་གླང་གི་80གི་ནང་ནས་གསུངས་ཡོད་རྒྱུ་རྗེས་འབྲང་དང་བཅས་པ་ཐམས་ཅད་ཀྱི་ཁས་ལེན་གྱི་ཙམ་ཡིན་ན་ཁྱེད་ཀྱི་རང་ཁ་རོག་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་འདི་ངས་བཟང་གི་ད་ལྟ་ཆོག་གི་བདག་མེད་རྟོགས་པའི་མཁྱེན་པ་རེད་ཡིན་ཚུལ་པོ་རེད་ཟེར་ད་ནི་ཁས་བ་དུ་མ་རེད། ལགས་སོ་ལགས། ད་ཁྱེད་ཀྱི་དེའི་ཐོག་ད་སྟོབས་ཆེན་ཟིག་གི་དངོས་ལ་གནོད་བྱེད་དུ་ཤོག་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ཡིན་ན་འདི་གི་གནོད་གི་ཟེར། ལོངས་སུ་ཁྱེར། ལགས་སོ་ལགས། དེའི་སྐབས་སུ་ཁོང་རང་གིས་གསུང་རྒྱུ་དེ་ངས་མཐའ་གཅིག་ཏུ་དེ་དྲང་དོན་རེད། ད་ལྟ་ང་རང་གི་བསམ་ཚུལ་གྱི་སྒོ་ནས་ཤོད་རྒྱུ་དེ་ངེས་དོན་ཡིན། དེ་ཤེས་ཀྱི་མི་ཡོད་ལགས། དེ་ཡིན་ན་གལ་སྲིད་དེ་ལ་དྲང་དགོས་པ་གི་དངོས་གནོད་ཟིག་སོང་ཚང་དགོས། འོན་ཀྱང་དེའི་སྐབས་སུ་ཁོང་རང་གི་ད་ལྟ་ཤེས་རབ་ཕ་རོལ་ཕྱིན་གཉིས་མེད་ཡེ་ཤེས་དེ་ནི་དེ་བཞིན་གཤེགས་ཟེར་རྒྱུ་དེ་གཙོ་བོ་དབང་དུ་སོང་ནས་དེ་མཚན་ཉིད་པ་ལ་སོང་ཡོད་ཡིན་ཟེར་ནས་ལགས། ལགས་སོ་ལགས། ཁྱེད་ཀྱི་ད་ལྟ་འདི་ནས་ཕར་ཕྱིན་གྱི་མཚན་ཉིད་གཞུང་འདི་དེ་ནས། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་མཁྱེན་པ་གང་ཞིག་མི་གནས་པའི་མྱང་འདས་ས་གསུམ་པའོ་སེམས་ཟིན་འདྲ་བོ་དེ་དེ་ནས་དུད་འགྲོ་བཞག་མཛད་ཀྱི་ད་ལས་ལ། སྤྲོས་བྲལ་མངོན་སུམ་དུ་ དེ་ཡིན་དུས་རྟོགས་པ་གང་ཞིག་མཚན་གཞི་འདྲ་བོ་མ་བྱུང་དེ་ལོ་ལྔ་སོགས་15དེ་བཞག་བཞག་རེད་བ་ལ། ལ་སྤྲོས་བྲལ་མངོན་སུམ་དུ་རྟོགས་པ་གང་ཞིག་ལ། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་མཁྱེན་པ་གང་ཞིག་གང་ལྟར་རྗེ་རིན་པོ་ཆེ་ མངོན་སུམ་དུ་རྟོགས་པ་ག་རེ་བཞག་མྱོང་ལ། ལགས་སོ་ལགས། ལགས་སོ་ལགས་སོ། དེ་ནས་ཁྱེད་ཀྱི་མཚན་ཉིད་དེ་ཅི་འདྲ་བཞག་མཛད་ཐོག་ལ། སྤྲོས་བྲལ་མངོན་སུམ་དུ་རྟོགས་པའམ་རྟོགས་པ་ལ་སོགས་པ། འོ་ལགས་སོ། རྟོགས་པའམ་རྟོགས་པ་ལ་སོགས་པ་རེད་བ་ལ། ལགས་སོ་ལགས། མཚན་ཉིད་དེ་བཞག་པའི་སྒོ་ནས་དེ་ནས་མཚན་གཞི་འདྲ་བོ་མ་ཡོང་དུས་དེ་ནས་ལོ་ལྔ་སོགས་15འདྲ་བོ་དེ་མ་བཞག་མཛད་དེ་ལས་ལ། ལགས་སོ་ལགས། ལགས། འདི་དེ་ནས་ད་དེ་དེའི་སྐབས་ནས་བསྟན་པའི་ཕར་ཕྱིན་དེ་དང་དེ་ནས་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་དེ་ནས་མཆོད་ཡུལ་དེ་ཉིད་དོན་གཅིག་ཉིད་དུ་གཅིག་གི་འདྲེན་འགྲོ་གི་འདུག་བ་ལ། ལགས་སོ་ལགས། དོན། དེ་འདུག་བ་ལ་དོན་གཅིག་དོན་དུ། དེ་རེད་བ་ལ། འདྲ་ཁོ་ལ། ཡིན་དུས་མཆོད་བརྗོད་ཀྱི་སྐབས་ནས་མཆོད་ཡུལ་ཡིན་མིན་དེ་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་མཛད་ན་མི་འདུག་གང་ལྟར་ད་ལྟ་བདག་མེད་རྟོགས་པའི་མཁྱེན་པ་ད་དེ་ལ་འཇོག་དགོས་རེད་བ་ལ། ལགས་སོ་ལགས། ལགས་སོ། དེ་འཇོག་དགོས་དུས་དེའི་མ་མཐའ་ས་མཚམས་འདྲ་བོ་རེ་འཇོག་དུས་སངས་རྒྱས་ཀྱི་ས་ནས་ལོག་མ་ཞོག་གི་བར་དུ་བཞག་ན་ཆོག་ས་རེད་བ་ལ། ལོ་ལྔ་སོགས་15ཚོ་ཅི་དེ་ན་ཚོགས་ཅི་སེམས་དུ་དགོས་ས་མ་རེད། ལམ་མ་ཞོག་གི་སྐབས། ལོག་མ་སངས་རྒྱས་ཀྱི་ས་ནས། སངས་རྒྱས་ཀྱི་ས་ནས་དེ་ནས་ལོག་མ་ཞོག་གི་བར་དུ། དེ་ནས་བདག་མེད་རྟོགས་པའི་མཁྱེན་པ་དེ་ཡོད་རེད་བ་ལ། བདག་མེད་རྟོགས་པའི་མཁྱེན་པ་ཟེར་ན་འདྲ་གང་ལྟར་ཀྱང་བདག་མེད་རྟོགས་པའི་རྟོགས་པ་དེ་ཡོད་རེད་བ་ལ། ལགས་སོ་ལགས། སྤྱིར་ན་ཡོད་ལགས། སྤྱིར་ན་ཡོད་ན་ཁྱེད་ཀྱི་འདིའི་སྐབས་སུ་ལོ་ལྔ་སོགས་15དེ་ཡ་དམིགས་བསལ་གྱི་དེ་ལས་དགོས་པའི་རྒྱུ་མཚན་འདྲ་བོ་གང་ལ་ཐུག་གི་རེད་ལགས། ལགས་སོ་ལགས། སྐབས་འདི་ནས་ཤེར་ཕྱིན་ཟེར་རྒྱུ་དེ་ད་ལྟ་ལམ་ལ་ཞུགས་པ་གཞི་བཞག་གི་དབང་དུ་བཏང་ནས། དེ་ཁྱེད་ཀྱི་འཛིན་ཡག་ལ་རེད་ལ། སྤྱིར་བཏང་དེ་སྒྲུབ་བྱ་མཛད་ས་འདི་རེད་ལ། ཁྱེད་ཀྱི་ད་ཁྱེད་ཚོ་གི་དཔྱད་རྩོམ་དམ་བཅའ་གི་ནང་དེ་འདྲ་གསུངས་ཡ་རེད་བ་ལ། ལགས་སོ་ལགས། ལུང་ལྔ་སོགས་15་དེ་ད་ཤེས་ཟིག་གི་མཚན་གཞི་འདྲ་བོ་མ་ཡོང་དུས་ལུང་ལྔ་སོགས་15་དེ་ལ་བཞག་འཛིན་དེ་ལས་ལ། ལགས་སོ་ལགས། ངས་དེ་ག་རེ་ཨ་ཡོད་དགོས་དགོས་པ་ཆེ་མི་འདུག་རྒྱུ་མཚན་གང་རེད་ཟེར་ན་སངས་རྒྱས་ཀྱི་ས་ནས་བར་དུ་སེམས་སངས་རྒྱས་ནས་སེམས་ཅན་གྱི་ས་ཡི་བར་དུ་དེ་ནས་ད་གང་ལྟར་ཀྱང་ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི་ཆོས་ཡུལ་དེ་ཡོད་ཀྱི་འདུག་ལགས་སོ་ལགས། དེའི་སྐབས་སུ་གཙོ་བོ་ད་ལྟ་ཤེར་ཕྱིན་དེ་གཙོ་བོ་སྤྱིར་མངོན་རྟོགས་རེ་ཡོད་མེད་ཞིག་ཙམ་ནས་ཤེས་ཀྱི་མ་རེད། ཤེར་ཕྱིན་ནི་ཆོས་པ་བརྗོད་དགོས་ཀྱི་དེ་དགོས་པ་རེད་ལེ་ལེ་ལ། ཐར་པ་དོན་དུ་གཉེར་བ་གང་ཟག་ཞིག་ཡིན་ནས་བཟུང་སྟེ་འདི་རེད་བ། དགོས་པ་སྤྱིར་བཏང་བདག་མེད་རྟོགས་པའི་གང་ཟག་དེ་བདག་མེད་རྟོགས་པའི་གང་ཟག་དེ་བདག་མེད་རྟོགས་པའི་མཁྱེན་པ་དེ་སྤྱིར་བཏང་ད་སྐབས་འདི་དུས་ཀྱི་དེ་ནས་ལམ་ད་ལྟ་དོན་དུ་གཉེར་བའི་གང་ཟག་ལ་ཉེ་བར་མཁོ་བ་རེད་བ་ལ། ལགས་སོ་ལགས། དེའི་ཐོག་གི་དགོས་པ་ཡོད་རེད་བ་ལ་དེ་ལ། དེའི་སྐབས་སུ་བདག་མེད་དེའི་སྐབས་སུ་སྤྱིར་བཏང་གང་ཟག་ད་ལྟ་ལམ་ལ་མ་ཞུགས་པ་ཞིག་གིས་གང་བདག་མེད་རྟོགས་བྱས་ཏེ། གཙོ་བོ་འདི་ཡིན་ཁོ་ལ། ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི་ཆོས་ཡུལ་ཡིན་ལ་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་འདུག་ཡང་ན་འདུག་ཟེར་ན་གཅིག་གི་མ་ཟེར་ན་ཡོད་པར་ཐལ། དེ་ནི་བདག་མེད་རྟོགས་པའི་མཁྱེན་པ་ཡོད་པའི་ཟེར་ལ། སྤྱིར་བདག་མེད་རྟོགས་པ་ཡོད་པ་ཙམ་གྱིས་མ་ཁྱབ། སྤྱིར་བདག་མེད་རྟོགས་པའི་མཁྱེན་པ་དེ་དེ་ནི་ཆོས་ཡུལ་གྱི་ཡུལ་དུ་བྱེད་པའི་ཆོས་རྒྱུད་དེ་ལས་ད་ལྟ་ཆོས་ཡུལ་དེ་ལ་ཡོད་ཀྱི་མ་ཡིན་པར་ཐལ་ལ། བཞག་མེད་པ་འདུག་ཟེར་ལ། འོ་དེ་རེད་འདུག་བ་ལ། ལགས་སོ་ལགས། དེ་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་ཡོད་ཆོག་པའི་ཟེར་ཡོད་ཆོག་པ་མ་ཟད་ཡོད་པའི་ཟེར་ལ། སྤྱིར་ན་བདག་མེད་རྟོགས་པ་ཙམ་ཡོད་ཆོག་པ་འདུག་ཟེར། འོ་སྤྱིར་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་ཆོས་ཡུལ་ཡོད་པར་ཐལ་ལ་ཆོས་རྒྱུད་ཀྱི་ཡུལ་དུ་བྱེད་པ། ཆོས་ཡུལ་ཆོས་རྒྱུད་ཀྱི་ཡུལ་དུ་གྱུར་པའི་ཆོས་ཡུལ་དེ་ལ་ལམ་མ་ཞུགས་ཀྱི་བདག་མེད་རྟོགས་པ་དེ་ཡོད་པ་ཡོད་བཞག་ཡོད་པར་ཐལ་ཨེ་ལ། ཡོད་པའི་ཟེར་དོ་གུ་ལ། ཡོད་ཟེར། ལམ་ལ་མ་ཞུགས་པ། བདག་མེད་རྟོགས་པའི་མཁྱེན་པ་དེ་ཡོད་པའི་ཟེར། བདག་མེད་རྟོགས་པའི་མཁྱེན་པ་ཙམ་ཞིག་ཡོད་པ་འདུག་ཟེར། འོ་དེ་ཡོང་ན་ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི་ཆོས་ཡུལ་དེ་ཡོད་པས་ཁྱབ་པའི་ཟེར་ལ། ཆོས་རྒྱུད་ཀྱི་ཡུལ་དེ་དེའི་ཡུལ་དེ་རྟོགས་པ་དེ་ཡོད་ཆོག་ཟེར། ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་ནས་བསྟན་པའི་ཆོས་རྒྱུད་ཀྱི། ཆོས་རྒྱུད་ཀྱི་ད་ལྟ་ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི་ཆོས་ཡུལ་དེ་ཡོད་པས་ཁྱབ་པའི་ཟེར་ལ། ཁྱབ་ཅི་ཟེར་ལ། ཁྱབ་པ་ད་དེ་ད་ལྟ་ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི་ཆོས་ཡུལ་དེ་ཡིན་པས་ཟེར། ད་མ་འདྲ། ཡིན་པ་ད་ཁྱེད་ཀྱི་བདག་མེད་རྟོགས་པ་ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི་ཆོས་ཡུལ་ཡིན་མིན་གྱི་ཚིག་དེ་ན་ཚད་གཞི་ཞོག་ཞེས་པའི་ཚེ་ན། དེ་ནི་བདག་མེད་རྟོགས་པའི་མཁྱེན་པ་ལ་བཞག་པའི་ཟེར་ལ། དེའི་སྐབས་སུ་བདག་མེད་རྟོགས་པ། བདག་མེད་རྟོགས་པའི་མཁྱེན་པ་ལ་བཞག་པའི་ཟེར་ལ། བདག་མེད་སྤྱིར་བདག་མེད་རྟོགས་པ་ཁེ་ཙམ་བཞག་ནོ། ལམ་ལ་ཞུགས་པ་ཡིན་པ་ལ་བདག་མེད་རྟོགས་པའི་མཁྱེན་པ་དེ་ཆོས་ཅན་ཡིན་དོན་ལ། དེ་ནི་ད་དམ་བཅའ་མཛད་ན་མི་འདུག་སྐྱེས་པ་ཟེར་ས་དེའི་སྟེང་དེ་རེད་ལེ་ལ། ལགས་སོ་ལགས། དེའི་སྟེང་དེ་ཡིན་དུས་དེ་ནི་བདག་མེད་རྟོགས་པའི་མཁྱེན་པ་དེ་སྤྱིར་བཏང་ཁྱེད་ཀྱི་དེ་ནི་ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི་ཆོས་ཡུལ་ཡིན་མིན་དེ་བདག་མེད་རྟོགས་པའི་མཁྱེན་པ་ཡིན་མིན་རང་ལ་བཞག་དེ་འདྲ་གསུང་གི་གདའ་ལེ་ལ། དེ་ལུང་ལྔ་སོགས་15་གི་སྟེང་དུ་ཕར་ལྷིག་གི་གདའ་ལེ་ཁྱེད་ཀྱི། ལུང་ལྔ་སོགས་15་གི་སྟེང་བདག་མེད་རྟོགས་པའི་མཁྱེན་པ་ཉིད་ཡིན་ཆ་མཉམ་འདྲ་བོ་ཁྱེད་ཀྱི་གསུང་ཤོག་འོ་ས་མ་ནི་ལ། ཨ་རེད་ལ། ལགས་སོ་ལགས། དེ་ནི་ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི། སྐབས་འདིར་ནི་ད་ཤེར་ཕྱིན་ཞེས་པ་དེ་ག་རེ་གོ་དགོས་ལ་ཟེར་ན་ད་དེ། འདི་རོ་ལ། ལགས་སོ་ལགས། ཁྱེད་ཡིན་གོ་ལ། ལགས་སོ་ལགས། ཆོས་རྒྱུད་ཀྱི་ཡུལ་དུ་བྱེད་པའི་ཆོས་ཡུལ་དེ་བདག་མེད་རྟོགས་པའི་མཁྱེན་པ་ལ་བཞག་འདུག་བ་ལ་ཁྱེད་ཀྱི། ལགས་སོ་ལགས། ལམ་ལ་ཞུགས་པ་བདག་མེད་རྟོགས་པའི་མཁྱེན་པ་ཟེར། ལགས་སོ་ལགས། བཞག་འོ། དེ་ལུང་ལྔ་སོགས་15་གི་སྟེང་ལ་བཞག་ད། ལགས་སོ་ལགས། ལྔ་སོགས་15་གི་སྟེང་ལ་བཞག་ན་འགྲིག་ས་མི་འདུག་མི་འགྲིག་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་ཡང་དེ་འདུག་ད་དེ་རེད་ལ། སྤྱིར་ན་ད་ལྟ་བདག་མེད་རྟོགས་པའི་མཁྱེན་པ་ཙམ་གྱིས་ཡོད་རུང་། ལགས་སོ་ལགས། མཚན་ཉིད་དེ་ཏག་ཏག་ཚང་འདུག་ཟེར་ཁྱེད་ཀྱིས་བཞག་ད་མཚན་ཉིད་དེ་ཤེར་ཕྱིན་མཚན་ཉིད་དེ། ཅི་རེད་ཟེར་ན་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་བདག་མེད་རྟོགས་པའི་མཁྱེན་པ་རྫོགས་དགོས་ཁོ་ན་ད་དེ་བདག་མེད་རྟོགས་པའི་ཤེས་པ་དེ་ཉིད་ཟེར། ལགས་སོ་ལགས། དེ་ནི་ཕ་རོལ་ཏུ་སོན་པའང་ཟེར། དེ་ནི་ལགས་སོ་ལགས། སྤྱིར་ང་བདག་མེད་རྟོགས་པའི་ཤེས་པ་གང་ཞིག་ཟེར་ར་ཁྱེད་ཀྱིས་ད་བདག་མེད་རྟོགས་པའི་ཤེས་པ་རྫོགས་ཀྱི་རེད། བདག་མེད་རྟོགས་པའི་དོན་དུ་ཁྱེད་ཀྱི་ཤེས་པ་བདག་མེད་རྟོགས་པའི་ཐོག་ནས། སྐབས་འདི་ནི་ཆོས་ཡུལ་སྐབས་འདི་ནི་ཆོས་ཡུལ་གྱི་རྟོགས་པ་དེ་དགོས་སོང་ཟེར་ན་བདག་མེད་རྟོགས་པའི་མཁྱེན་པ་གང་གི་ལམ་ལ་ཞུགས་པ་དེ་ཆོས་ཅན་ཟེར་ལ། ད་དེ་དངོས་སུ་ད་ཡིན་དངོས་སུ་ཡིན་ནའང་དེ་ཙམ་ཕོག་མིན་ན་ཡང་། མ་རེད་མ་རེད། ད་ལམ་མ་ཞུགས་གང་ཟག་གི་རྒྱུད་དུ་ཆོས་ཅན་རྫོགས་ཀྱི་རེད་ལ། ལགས་སོ། ལགས་སོ། ཐོག་མ་ཁྱེད་ཀྱིས་ཤེར་ཕྱིན་གྱི་མཚན་ཉིད་གཞུང་ཡོང་དུས་ཆི་གསུངས་ཐེབས་ཟེར་ན། འདི་བདག་མེད་རྟོགས་པའི་ཤེས་པ་གང་ཞིག་ལ་ཕ་རོལ་ཏུ་སོན་པའམ་སུན་འབྱིན་གང་རུང་དུ་ཐབས་སུ་གྱུར་པ་གསུངས་ཐེབས་ལེ་ལ། ལགས་སོ། དེ་ཡིན་ན་ལམ་མ་ཞུགས་ཀྱི་གང་ཟག་དེའི་རྒྱུད་ལ་དེ་འདྲ་ཅིག་ཡོད་ལེ་རེད་ཟེར་ད། ཕ་རོལ་ཏུ་སོན་པའམ་སུན་འབྱིན་གང་རུང་དུ་གྱུར་ཏེ། འདི་རོ་ལ། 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 སྤྱིར་ན་དེ་ཙམ་ཐབས་ལ་འགྲོ་ཙམ་ཞིག་ཨེ་ཡོད་ཟེར་ན་ཡོད་ཟེར། འོན་ཀྱང་ད་ལྟ་སྐབས་འདི་ནི་ལམ་དུ་གཉེར་མི་གྱི་སྒོ་ནས་ཁྱད་པར་གོང་དུ་ནི་མངོན་རྟོགས་སོགས་དེ་ལས་ལ་མངོན་རྟོགས། ལགས་སོ། མངོན་རྟོགས་སོགས་དེ་ལས་ལ། ལགས་སོ། སྤྱིར་བཏང་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་མཁྱེན་པ་ཡོད་རེད་བ་ལ། དེ་ལ་མངོན་རྟོགས་ཞེས་པའི་སྒྲ་དེ་འཇུག་ལེ་རེད། སྤྱིར་ན་རྟོགས་ལོ་ཞེས་མངོན་རྟོགས་ཞེས་པའི་སྒྲ། མངོན་རྟོགས་ཞེས་པའི་སྒྲ་དེ་འཇུག་ལེ་རེད་ལ། ད་ལ། འཇུག་རེད་ཟེར་འཇུག་མ། འཇུག་ལེ་ལ། འཇུག་རེད་འོང་ལ། འཇུག་རེད་ཟེར་འཇུག་མ་སོང་ལ། བདག་མེད་རྟོགས་པའི། མཁྱེན་པ་ཞེས་པའི་སྒྲ་དེ་ལམ་མ་ཞུགས་ཀྱི་གང་། བདག་མེད་རྟོགས་པའི་མཁྱེན་པ་མངོན་རྟོགས་དུ་དེ་འདུག་བ་ལ། འཇུག་ས་ད་ལ་ཨང་ལ། བདག་མེད་རྟོགས་པའི་མཁྱེན་པ་བདག་མེད་རྟོགས་པའི་མངོན་རྟོགས་འདུག་བ་ལ། ལགས་སོ་ལ། དེ་མངོན་རྟོགས་མཁྱེན་པ་དེ་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་བདག་མེད་རྟོགས་པའི་ད་ལྟ་ཤེས་པ་རེ་ཡོད་རེད་བ་ལ། ལགས་སོ་ལ། དེ་ལ་འཇུག་ལེ་རེད། བདག་མེད་རྟོགས་ལོ་ཙམ་རེད་ཨང་ལ། རྟོགས་ལོ་ཙམ་མ་གཏོགས་མཁྱེན་པ་མངོན་རྟོགས་ཞེས་པའི་སྒྲ་དེ་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་ད་ལྟ་བདག་མེད་རྟོགས་པའི་ཤེས་པ་དེ་ལ་འཇུག་ཤེས་མི་འདུག་བ། སྐད་ཆ་རང་ངས་ཅིག་བྱ། དེ་རེད། ཁྱེད་ཀྱིས་འདི་ན་ཚོགས་སྦྱོར་གཉིས་ཀ་ཤེར་ཕྱིན་མཚན་ཉིད་པ་རེད་ཟེར་རེད་དོ་འདྲ་གསུང་གོ་གི་ན་ལགས། ལགས་སོ་ལགས། དེ་གསུང་བྱུང་དུས་ཅང་ནོ། དཔེར་ན་ཚོགས་སྦྱོར་གཉིས་ཀའི་དུས་དེ་ན་ཚོགས་སྦྱོར་གཉིས་ཀ་དེའི་སྐབས་སུ། ཉོན་ན། ལགས་སོ་ལགས། ཚོགས་སྦྱོར་གཉིས་ཀ་ན་ཡོད་པའི་ཤེར་ཕྱིན་དེ་ཉིད་ཀྱིས་དེ་ལྟ་ན་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་ལྔ་བོ་ལ་བརྩིས་ཟིན་ན། འདི་གཉིས་ཀའི་ཕ་རོལ་ཏུ་ཕྱིན་པའི་གྲངས་སུ་འགྲོ་ནི་རེད། ཚོགས་སྦྱོར་གཉིས་པོའི་རྟོགས་པ་དེ་ཡིས། དེའི་སྦྱིན་པ་ལ་སོགས་པ་ལ་བརྩིས་ཟིན་སོང་ན་ཕ་རོལ་ཏུ་ཕྱིན་པའི་གྲངས་སུ་འགྲོ་ཐུབ་ནི་རེད། ཕ་རོལ་ཏུ་མཚན་ཉིད་པ་སེམས་ཙམ་ལ་འགྲོ་ནི་མ་རེད་ལེ་ལ། དེ་ལྟར་མ་སོང་དུས་ཅང་ནོ་ད། ལགས་སོ་ལགས། འདི། ཤེར་ཕྱིན་མཚན་ཉིད་པ་ཡིན་ན་ཁྱོད་ཀྱིས་དེ་ལྟར་བརྩིས་ཟིན་ན། གཞན་དུ་དེ་ནི་སྦྱིན་སོགས་ལྔ་བོ། འདིའི་སྐབས་སུ་མཚན་ཉིད་པ་རྫོགས་རྒྱུ་དེ་ལ། ལགས་སོ་ལགས། ད་ཧ་གོ་དེ། དེའི་སྐབས་སུ་མཚན་ཉིད་པ་རྫོགས་རྒྱུ་དེ་དང་མཚན་ཉིད་པ་ཞེས་པ་དེ་དང་བཏགས་པ་བ་གཉིས་སེམས་སྐབས་སུ། ད་ལྟ་ལམ་ལྔ་ཀ་ཞོར་ལ་བརྗོད་པའི་མངོན་རྟོགས་དེ་ཁྱོད་ཆོས་ཅན། ཁྱོད་བཏགས་པ་བ་མ་ཡིན་ཏེ་རྟོགས་བློ་ཡིན་པའི་ཕྱིར་ཟེར་དུ་ཟེར་ག་ནི་ང་གི་རེད་མིན་ན་ད། འདི་ཨེ་རེད་ལ། ད་རེས་གོ་མ་ཐལ་ད་རེས། ལགས་སོ་ལགས། དེའི་སྐབས་སུ། དེ་ངས་ད་རེས་ཕྱི་ནང་བ་གོང་ནས་ཙམ་ཞིག་མཚན་ཉིད་པ་བཟུང་བའི་སྐབས་སུ་མཐའ་གཅིག་ཏུ་གནས་ལུགས་མཐར་ཐུག་ཡིན་པའི་ཆ་ནས་མཚན་ཉིད་པ་བཟུང་འགྲོ་ས་ཅི་ཡོད་ཞུ་ནི་ལ། དེའི་སྐབས་སུ་ལ་ཁྱོད་མཚན་ཉིད་པ་ཡིན་ཏེ། ལགས། ཁྱེད་ཀྱིས་འདི་ན་གནས་ལུགས་མཐར་ཐུག་གི་ཆེད་དུ་བཤད་གི་མིན་འདི་ཤེར་ཕྱིན་མཚན་ཉིད་པ་རེད་ཟེར། རེད་ལགས། ལགས་སོ། ཤེར་ཕྱིན་མཚན་ཉིད་པ་ཡིན། འདི་ཤེར་ཕྱིན་མཚན་ཉིད་པ་ཡིན་སོང་ན། ལགས་སོ་ལགས། ཚོགས་སྦྱོར་གྱི་ལམ་ན་ཡོད་པའི་དེ་བདག་མེད་རྟོགས་པའི་མཁྱེན་པ་དེ་ཡོད་ག་ཚེ། ལགས་སོ་ལགས། འོ་དེའི་སྦྱིན་པ་ལ་སོགས་པ་ལ་བརྩིས་ཟིན་ན་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པའི་གྲངས་སུ་ཨེ་འགྲོ་ཚེ། དེ་སྐབས་སུ་སྦྱིན་པ་ལ་སོགས་པ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་རེད། དེ་ཡིན་མ་རེད་ལ། དེ་མིན་ལ་དེ་མིན། དེ་གི་ཕ་རོལ་ཏུ་ཕྱིན་པའི་དེ་མཚན་ཉིད་པའི་གྲངས་སུ་འགྲོ་མི་ཐུབ་ནི་ར། མཚན་ཉིད་པ་ལ་འགྲོ་མི་ཐུབ་ལ། མཚན་ཉིད་པ་ལ་འགྲོ་མི་ཐུབ་པའི་རྒྱུ་མཚན་གྱིས་ཁྱོད་ད་ལམ་ལྔ་ཀ་ཤེར་ཕྱིན་དེ་ཆོས་ཅན། ཁྱོད་མཚན་ཉིད་པ་མ་ཡིན་པར་ཐལ་གསུང་གི་ད་རེད་ལ། ལགས་སོ་ལགས། ཚོགས་སྦྱོར་གྱི་ལམ་ན་ཡོད་པའི་བདག་མེད་རྟོགས་པའི་མཁྱེན་པ་དེ་ཉིད་ཀྱིས་སྦྱིན་སོགས་དེ་ལྟར་ལྔ་ལ་དེའི་ཐམ་གར་རྩིས་ཟིན་གྱི་ན་ཕ་རོལ་ཏུ་ཕྱིན་པའི་གྲངས་སུ་འགྲོ་མི་ཐུབ་ནི་རེད་ཡ། མཚན་ཉིད་པ་མ་ཟིན་མེད་པའི་རྒྱུ་མཚན་གྱིས་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ལ་འགྲོ་ཐུབ་མེད་ཟེར་ལ། ཚོགས་སྦྱོར་གྱི་ལམ་ན་ཡོད་པའི་བདག་མེད་རྟོགས་པའི་མཁྱེན་པ་དེ་ཉིད་ཀྱིས་སྦྱིན་སོགས་ལྔ་ལ་རྩིས་ཟིན་ན་སྦྱིན་སོགས་ལྔ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གྲངས་སུ་མི་འགྲོ་བའི་རྒྱུ་མཚན་གང་ཡིན། མི་འགྲོ་སྟེ། མི་འགྲོ་སྟེ་ཁོ། མངོན་སུམ་དུ་རྟོགས་པ་མ་ཡིན་པས་དེ་གི་རྩིས་མ་ཟིན་ཟེར། བདག་མེད་མངོན་སུམ་དུ་རྟོགས་པ་དེ་ཉིད་ཀྱི་རྩིས་མ་ཟིན་ཟེར་ལ། འདི་ཨེ་རེད་ལ། ད་མཁན་པོ་ངས་དེ་གི། ཤེར་ཕྱིན་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་ནི་དེའི་རྩིས་ཟིན་ནའང་དེ་གི། གཞན་དེ་ལྟ་ན་གྲོགས་ཕ་རོལ་ཏུ་ཕྱིན་པའི་དེ་ལྟ་གྲངས་སུ་འགྲོ་མི་ཐུབ་ཀྱི་རྒྱུ་མཚན་དེ་ཡིན་ནམ་སྟེ། འདི་ཨེ་རེད་ལ། ཨེ་རེད་ལ། ལགས་སོ་ལགས། ཁྱེད་ཀྱིས་ད་ལྟ་ཤེར་ཕྱིན་གྱི་མཚན་ཉིད་ཟིག་རྒྱག་ཡིག་ཐད་ལ། ལགས་སོ། འདི་སྤྲོས་བྲལ་རྟོགས་པའི་བློ་གང་ཞིག་དེ་ནི་ཅི་གསུངས་ཐལ་ལ། ཕ་རོལ་ཏུ་ཕྱིན་ཟེར་གྱི་ཐབས་གང་རུང་ཡིན་དགོས་གསུངས་ཐལ་ལ། ཕྱིན་པའམ་ཕྱིན་ཟེར་ཡང་ལ། ཕྱིན་པའམ། སྤྲོས་བྲལ་རྟོགས་པའི་བློ་གང་ཞིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའམ་ཕྱིན་ཟེར་གང་རུང་ཡིན་ན། ཤེར་ཕྱིན་གྱི་མཚན་ཉིད་ཡིན་པས་ཁྱབ་པ་དང་། ཤེར་ཕྱིན་ཡིན་ན་དེ་ཡིན་པས་དེ་ནི་མཚན་མཚོན་ཁྱབ་པ་དགོས་རྒྱུ་འགྲིག་པས། འདུག་ལ། འོ་རེད། དེ་ཡིན་དུས་ད་ཤེས་རབ་ཀྱི་ཕ་འདི་གི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཡིན་ན་ཤེར་ཕྱིན་ཡིན་པས་ཁྱབ་པ་ད་ག་ལས་ཡིན་གོ། བདག་མེད་མངོན་སུམ་དུ་རྟོགས་པ་ཡིན་ན། བདག་མེད་རྟོགས་པའི་བློ་ཡིན་ན་ཟེར། ཤེར་ཕྱིན་ཡིན་པས་ཁྱབ་པས། འདུག་ལ། ཁྱབ་སོང་དུས་ལམ་མ་རྟོགས་པའི་དེ་ནི་གང་ཟག་གི་རྒྱུད་ལ་བདག་མེད་རྟོགས་པའི་མཁྱེན་པ་ཡོད་པས། བདག་མེད་རྟོགས་པའི་བློ་ཡོད་པས་ཟེར། འོ་ན། ཡོད་པ་ཐ་རྒྱུ་ཙམ་གྱི་རྒྱལ་སྲས་དེ་ནི་མ་མཐའ་ཚང་ཚང་ཡོད་པས། དེའི་སྐབས་སུ། ད་ཁྱེད་ང་ལམ་མ་ཞུགས་པའི་རྒྱུད་ལ། ལམ་མ་ཞུགས་པའི་རྒྱུད་ལ་ཡོད་པའི་རྟོགས་པ་དེ། རྟེན་དེ། དེ་བདག་མེད་རྟོགས་པའི་བློ་ཨེ་ཡིན། མ་མཐའ་ཚང་ཚང་ཚོགས་སྦྱོར་བཞག་ཡོད་པ་ཨ་ལ། མ་དེ་མ་དེ་བདག་མེད་ལམ་མ་ཞུགས་པའི་གང་ཟག་གི་རྒྱུད་ཀྱི་དེ་ནི་བདག་མེད་རྟོགས་པའི་བློ་ཨེ་ཡོད། ད་སྤྱིར་ན་བློ་ཨེ་ཡོད་ལ། མཁན་པོ་ངས་མཁན་རིམ་གྱི་མཚན་ཚ་དེ་མཁན་རིམ་འགྲིག་དེ་བ་ལམ་མ་ཞུགས་པའི་གང་ཟག་གི་རྒྱུད་ལ་བདག་མེད་རྟོགས་པའི་བློ་ཡོད་པས། ལམ་མ་ཞུགས་པའི་རྒྱུད་ལ་བདག་མེད་རྟོགས་པ། བདག་མེད་རྟོགས་པའི་བློ་ཡོད་པས་ཟེར། ཡོད་སོང་། ད་ལྟ་ཁྱེད་ཀྱིས་གསུངས་ཐལ་ལ། ཡོད་རེད་བ་ལ། ཡ་ཡོད་ན་ད་ཡིན་ད། འོ་ན་དེ་ག་ག་རེ་ཟེར་གི་རེད། སྐབས་འདི་དུས་ཀྱི་མཁྱེན་ཡོན་ཡིན་ན་དེ་ནི་ག་རེ་ཟེར་གི། ལམ་ཞུགས་ཀྱི་གང་ཟག་གི་རྒྱུད་ལ་ཡོད་པས་མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། ལམ་མ་ཞུགས་པའི་གང་ཟག་གི་རྒྱུད་ལ་བདག་མེད་རྟོགས་པའི་བློ་ཡོད་པ་གང་ཞིག་དེ་ནི་མཚན་མཚོན་ཁྱབ་པ་དགོས་ཀྱི་རྣམ་པ་ཀུན་ཏུ་འགྲིག་པས། ད་ཁེ། ལགས་ཅི་ཉོན་ན་ངས་ཁྱེད་དང་བཞག་འདི་ཚོགས་སྦྱོར་གྱི་དེ་ཚོགས་སྦྱོར་གཉིས་ཀ་ཕྱིར་ན་བདེན་པ་བཞི་བོ་གང་གི་འདུག་ཚོགས་སྦྱོར་གཉིས་པོ་ཨེ་ལ། ཨོ་ཡ། གང་གི་འདུག་ཚོགས་སྦྱོར་གཉིས་པོའི་རྒྱུད་ལ་འཁྲུངས་ཟིན་པ་འདྲ། ད་མདོར་ན་ཁྱེད་ཀྱིས་འདི་ན་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ལྟ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་བའི་ཙམ་དེ་ལྟར་ཡིན་ན། ལགས་སོ་ལགས། དེ་ཡིན་སོང་ན་ཚོགས་སྦྱོར་དང་ཚོགས་ལམ་འདི་ནི་སྦྱོར་ལམ་གཉིས་ཀ་བདེན་པ་འཕགས་པའི་བདེན་པ་བཞི་བོ་གང་གི་འདུག་འཕགས་པའི་བདེན་པ་བཞི་ནང་གི་ལ། ཝེ། ལམ་གྱི་བདེན་པ་ན་འདི་སྐོར་ལ། ད་ལམ་གྱི་བདེན་པ་གི་དེ་ནི་རེད་ཨ། ལགས་སོ་ལགས། ལམ་གྱི་བདེན་པ་གི་དེ་ནི་ལམ་གྱི་དེ་ལྟར་ན་མཚན་ཉིད་ཚང་དགོས་ནི་རེད་ཨ། མཚན་ཉིད་ཚང་དགོས་ལགས། ཚང་དགོས་ན། འདི་ན་ལམ་གྱི་དེ་ལྟར་མཚན་ཉིད་དང་ལམ་རིགས་སྒྲིབ་པ་ངེས་འབྱིན་བཞི་དང་ནི་དག་སེལ་གཉེན་པོ་ཕྱོགས་གཉིས་ཀྱིས་ཞེས་པའི་མཚན་ཉིད་ཆ་ག་ཚང་བར་དགོས། ལགས་སོ་ལགས། ཨེ་དགོས་ལགས། ལགས་སོ་ལགས། ཚང་དགོས་ནི་རེད་ཡ། ལགས་སོ་ལགས། དེ་ནས་དག་སེལ་གཉེན་པོ་ཕྱོགས་གཉིས་ལགས་སོ་ལགས། དེའི་སྐབས་སུ་ལམ་བདེན་ཡིན་ཟེར་སྐབས་སུ་དངོས་ཀྱི་ལམ་བདེན་དེ་མ་ལམ་གྱི་འཁོར་དང་བཅས་པ་ཡིན་པའི་ཆ་ནས་དེ་ནི་གང་གི་དེ་དངོས་ཀྱི་ལམ་བདེན་མ་ཡིན་ན་ཆ་ག་ལམ་བདེན་གྱི་ཁོངས་བསྡུ་རྒྱུ་རེད། བསྡུ་ཆོག་འཁོར་དང་བཅས་པ་ཡིན་པའི་ཕྱིར། ཁྱེད་ཀྱི་ལམ་བདེན་གྱི་ཁོངས་བསྡུ་ཟེར་བཤད་འདི་གོ། འཁོར་དང་བཅས་པ་ཡིན་པའི་ཕྱིར་ཟེར་ལགས། འཁོར་དང་བཅས་པ་ཆོས། ལམ་བདེན་གྱི་འཁོར་དང་བཅས་པ། ཁྱོད་ཀྱི་དེ་ཁྱོད་མ་ཡིན་པའི་ཕྱིར་ཏེ། ཁྱོད་ལམ་བདེན་གྱི་འཁོར་དུ་ཅི་ར་འཁོར་དང་བཅས་པ་ཞེས་པའི་དེ་ཚོགས་སྦྱོར་གཉིས་ཀ་དེ་ལམ་བདེན་མ་ཡིན་པའི་ཕྱིར་ཏེ། མ་ཡིན་པ་ལྟར་མཚན་ཉིད་མེད་པའི་ཕྱིར་ཏེ། སྙན་ཞིང་འཇེབས་པའི་ཟབ་གནད་གསར་བཅད་མ་ལངས་ཀྱང་། དྲིན་ལྡན་བླ་མ་མཆོད་ཅིང་དྲིན་གཟོའི་སྨོན་པ་ལགས། བློ་ནུས་དང་དུ་གུས་པ་ཆེན་པོས་འབུལ་བ་ལགས། ནང་པ་གང་མཆིས་ཆོས་ལྡན་སྤྱན་སྔར་བཟོད་གསོལ་གནང་། རིས་མེད་བསྟན་དང་མགོན་མེད་འགྲོ་ལ་རང་ལས་ཀྱི། འགྱུར་མེད་དད་དང་བཟོད་མེད་མོས་གུས་ཀུན་གྱི་ནོར། མ་གྱུར་འགྲོ་ཀུན་རྒྱུད་ལ་རབ་ནས་རབ་སྐྱེས་ཤིང་། མ་འབད་རང་རེ་བླ་མ་ཡང་ནས་ཡང་མཇལ་ཤོག། རབ་བྱུང་17་པའི་ལྕགས་བྱི་ལོ་ལ་ཤི་ཕ་མ་ནི་ཁ། སྐབས་སུ་ལ་བབ་པའི་རང་གི་ཤེས་བྱ་འདྲ་ཡིན་ན། དེ་ནས་འདིའི་ཚད་མ་རིགས་གཏེར་ལས་དེ་ནས་འདིའི་རབ་བྱེད་བརྒྱད་པ་མཚན་ཉིད་བརྟག་པའི་སྐབས་ནས། དེ་ནས་མཚན་ཉིད་ཀྱིས་ཀྱང་ལ་ཅུང་ཟད་ཅེས་པ་སྲིད་ལུགས་རྟོགས་ལྟ་ཞེས་པ་དེ་ཉིད་རེད། དེ་ནས་དེ་ལ་མཆོད་པ་བརྗོད་པ་འདྲ་ཡིན་ན། གདོད་ནས་རང་སངས་རྒྱས་ཀྱང་དེ་སྲིད་བར་དུ། གཞོན་ནུའི་སྐུ་ཆོས་ཕུང་བརྒྱད་ཁྲི་ཐོགས་མེད་རྡོ་རིགས་རྒྱ་མཚོ་མ་ལུས་རྒྱལ། མཐའ་མེད་ཤེས་བྱའི་གནས་ཆེན་གཏིང་མཐའ་མེད་པ་བློ་ཡི་གཏེར། དབྱེར་མེད་བླ་མའི་ཞབས་ལ་བདག་གིས་སྒོ་གསུམ་ཀུན་ཏུ་བཏུད། ཚད་མའི་ལོ་ཏོག་འགྲོ་བློའི་སྤང་ལ་ཚོང་ཚན་གྱི་ཚེ་ཀྱང་ཤེས་ཆེ་ངར་མའི་ཟས་ཅན་ཐར་འདི་ལ། ཚད་མའི་དོན་ཟད་སྔགས་བཟང་མཁས་གྲུབ་རྒྱལ་བའི་སྲས་ཚད་མ་རིག་པའི་དཔལ་རྣམས་ཞབས་ལ་མགོ་བོས་བཏུད། གཉིས་པ་བརྩམ་པ་དམ་བཅའ་བ་ནི། ཟབ་རྒྱས་ཡོངས་སུ་རྫོགས་པའི་གཞུང་བཟང་འདི། ཇི་བཞིན་མཐོང་བའི་མིག་བཟང་མ་ལགས་ཀྱང་། ཡོངས་འདྲིས་སྲིད་ཀྱིས་བསུས་པའི་ནམ་མཁའ་བཞིན། ཅུང་ཟད་སྤྲོ་ལ་ད་འདི་ཤེས་པ་གཙོར། དེ་ལ་གླེང་གཞི་སྔོན་དུ་འགྲོ་དགོས་པས་བྱ་བ་དག་སྔོན་དུ་བཏང་ནས། ད་ནི་གླེང་བྱ་དངོས་མཚན་ཉིད་ཀྱིས་ཀྱང་ལ་ཅུང་ཟད་ཅེ་ན། དེ་ལ་གཞན་ལུགས་དགག་པ་དང་། རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་ཅེས་གསུམ་ཡོད་པ་ལས། དེ་ནས་དང་པོ་གཞན་ལུགས་དགག་པ་རེད། དེ་ལ་འདོད་པ་བརྗོད་པ་དང་དེ་དགག་པ་ཞེས་ས་བཅད་རྣམ་པ་གཉིས་ཡོད་པ་ལས། དེའི་ནང་གི་ད་དང་པོ་འདོད་པ་བརྗོད་པ་དེ། དེ་ནས་འདོད་པ་བརྗོད་པ་ཟེར་ན་ད་འདིའི་སྐབས་ནས་འདི་ད་མཚན་ཉིད་ཀྱིས་ཀྱང་ཟེར་རུང་དེ་རེད། ད་འདི་ཚད་མ་རིགས་གཏེར་གྱི་དེའི་སྐབས་ན། དེ་ནས་འདི་ད་མཚན་ཉིད་ཀྱིས་ཀྱང་དེ་འཆད་ཡོང་པའི་ཚེ་ན། དེ་ནས་བོད་སྔ་རབས་པ་རྣམས་ཀྱིས་མཚན་ཉིད་ཀྱིས་ཀྱང་དེ་ལ་དེ་ནས་འདི་ག་ད་རིགས་རང་ལྡོག་རྫས་སུ་མ་གྲུབ་པ་དང་དོན་ལྡོག་གཞན་དུ་གྱུར་པ། དེ་ནས་མཚན་གཞི་ལ་མཚན་ཉིད་མི་གནས་པ་ཟེར་དེ་ནི་དེ་འདྲའི་ཞིག་གི་རྣམ་པ་གསུམ་གྱི་ཐོག་ནས་འཇོག་གི་ཡོད། དེ་ནས་རང་ལུགས་ཀྱི་སྐབས་ནས་མ་ཁྱབ་པ་དང་ནི་ཁྱབ་ཆེས་པ། དེ་ནས་མི་སྲིད་པ་ཟེར་དེ་ནོ་ཡི་ད་མཚན་ཉིད་ཀྱིས་ཀྱང་དེ་དེའི་རྣམ་པ་གསུམ་པོ་དེ་ཡིན་ཟེར་དེ་འདྲ་ཞིག་ཤེས་ཡོང་དུས། དེ་ནས་འདི་ག་ད་འདིའི་སྐབས་ནས་འདི་ག་ད་མདོར་ན་ད་ལྟ་བོད་སྔ་རབས་པ་རྣམས་ཀྱིས་དེ་ནས་འདི་ག་ད་མཚན་ཉིད་ཀྱིས་ཀྱང་ལ་དེ་ནས་འདི་ག་ད་ལྟ་གི་རང་ལྡོག་རྫས་སུ་མ་གྲུབ་པ་ལ་སོགས་པ་ཡིན་ཟེར་ཡོང་དུས། འོ་ད་དེའི་མི་འཐད་འདའོ་ཟེར། ད་མདོར་ན་དེའི་རྣམས་ཀྱིས་འདོད་པ་དང་ནི་དེ་ནས་དེའི་དགག་པ་དེ་ཚུར་བསྡུས་ན་ག་འདྲ་ཞིག་རེད་ཟེར་ན། རང་ལྡོག་རྫས་སུ་མ་གྲུབ་སོགས་བོད་རྣམས་མཚན་ཉིད་ཀྱིས་ཀྱང་འདོད། ཀྱང་དུ་མི་འཐད་ཡང་དག་འགྱུར། གཞུང་ལས་མ་གསུངས་ཐ་སྙད་འཁྱམས་ཟེར། ད་དེ་ཟེར་རུང་དེ་དེ་ནས་རང་ལྡོག་རྫས་སུ་མ་གྲུབ་པ་ལ་སོགས་པ་བོད་རྣམས་ཀྱི་མཚན་ཉིད་ཀྱིས་ཀྱང་འདོད་རེད། འོན་ཀྱང་དེའི་མཚན་ཉིད་དེ་དེ་ག་ད་མཚན་ཉིད་ཀྱིས་ཀྱང་ལ་དེ་དག་ཐམས་ཅད་མི་འཐད་འདུག་ཀྱང་དུ་མི་འཐད་དེ་གི་དཔེར་ན་བོད་སྔ་རབས་པ་རྣམས་ཀྱི་མཚན་ཉིད་ཀྱི་དེ་ག་ད་དེ་ཀྱིས་ཀྱང་དེ་འདྲ་ཞིག་ཡིན་ཟེར་སོང་བ་ཡིན་ན། དེ་ནས་དེ་ག་ད་ཁོང་དེ་དཔེར་ན་ད་ལྟ་གི་ཁོང་རང་རྣམ་པ་གི་འདོད་པས་དེ་ནས་དེ་གི་རྟགས་ཡང་དག་ལ་སོགས་པ་ལ་དེ་འདྲ་ཞིག་གི་ཅིག་མི་འཐད་པ་ལ་སོགས་པ་གི་ཀྱང་ཡོད་རེད། དེ་ནས་དེ་མ་ཟད་པ་གི་ཅིག་མཚན་ཉིད་ཀྱིས་ཀྱང་དེ་དེའི་རྣམ་པ་གསུམ་ཡིན་ཟེར། དེ་ནི་དེ་ནས་དེ་གི་ད་མཁས་པའི་གཙུག་རྒྱན་ཕྱོགས་གླང་དང་ནི་ཆོས་གྲགས་ལ་སོགས་པ་ཐམས་ཅད་ཀྱིས་མ་འཆད་པའི་རྒྱུ་མཚན་གྱིས། འོ་དེ་ནས་དེ་གི་ད་ཐ་སྙད་འཁྱམས་ཟེར་ནས་དེ་ནས་དེ་འདྲ་ཞིག་ཟེར། དེ་ནས་ད་རང་ལུགས་འདྲ་ཡིན་སོང་བ་ཡིན་ན་དེ་ནས་དེ་གི་ད་མ་ཁྱབ་པ་དང་ནི་ཁྱབ་ཆེས་པ་མི་སྲིད་པ་ཟེར་རྒྱུ་གོ་ཡི་ད་དེའི་གསུམ་པོ་དེ་མཚན་ཉིད་ཀྱིས་ཀྱང་ཡིན། དེའི་གསུམ་པོ་དེ་མཚན་ཉིད་ཀྱིས་ཀྱང་ཡིན་པའི་རྒྱུ་མཚན་དུ་དེ་ནས་དེ་གི་ད་དེའི་ཕྱོགས་གླང་ཡབ་སྲས་ཀྱི་དེ་གི་གཞུང་གི་ནང་ལ་དེ་ནས་དེ་གི་བསྟན་པ་དང་། དེ་ནས་མཚན་ཉིད་ཀྱིས་ཀྱང་དེ་དེ་ལ་སོགས་པ་དེ་ཡིན་ཟེར་ནས་དེ་ནས་དེ་གི་ད་མཁས་པ་རྣམས་ལ་ཡོངས་སུ་གྲགས་པ་ཟེར་དགོས་ན་འདྲ་དེ་འདྲ་ཞིག་ཡིན་པའི་རྒྱུ་མཚན་གྱིས་དེ་ནས་དེ་གི་མཚན་ཉིད་ཀྱིས་ཀྱང་དེ་འོ་ད་དེའི་གསུམ་པོ་དེ་ཡིན་ཟེར་དེ་ནས་དེ་ཡིན་ལ། ཨོ། དེ་ནས་ཅིག་འདི་ནས་ད་ མཚན་ཉིད་བརྟག་པ་ར་ཟིག་ག་ནི་རེད་ད་ལེ་ལ། ལགས་སོ། མཚན་ཉིད་ཀྱི་སྤྱི་ཅུང་ཟད་པ་སོང་ད། དེ་ཡིན་དུས་ཐོག་མ་འདི་ནི་ད་མཚན་ཉིད་བརྟག་པ་གི་ནང་ནས་ད་ཤེས་བྱ་ཀུན་ལ་ཆོས་གསུམ་གྱི་ཁྱབ་ཚུལ་དེ་རྣམ་གཞག་ཞིག་དེ་འདྲ་ཅིག་ཡོད་རེད་ལ། རེད་ལ། དེ་སོང་དུས་ཤེས་བྱ་ཆོས་ཅན་ཡིན་ནས་བཟུང་སྟེ་ཁྱོད་ལ་ད་མཚན་ཉིད་དང་མཚན་གཞི་མཚོན་བྱ་གསུམ་ཀ་ཡོད་པའི་ཁྱབ་ཟེར་དེ་འདྲ་འཛུགས་དགོས་ལེ་རེད་ལ། རེད་ལ། དེ་འཛུགས་དགོས་ན་འདི་ནི་ད་ཀ་བ་རང་མཚན་ལྟ་བུ་དེ་ཤེས་བྱའི་ཆོས་རེད་ལེ་ལ། དེ་ཀ་བ་རང་མཚན་ལྟ་བུ་ཡིན་ལ། འོ་ལ། རེད་ལ། ཀ་བ་རང་མཚན་དེ་ད་མཚན་ཉིད་དང་མཚན་གཞི་མཚོན་བྱ་གསུམ་ཀ་ཡོད་ཟེར་གི་རེད་དེ། རེད་ལ། ཡོད་དུས་ད་ཀ་བའི་མཚོན་བྱ་དེ་ག་རེ་ཡོད་གི་རེད། རེད་ལ། སྤྱིར་བཏང་གི་འདི་ག་མཚན་མཚོན་གཞི་གསུམ་དེ་ཡོང་རེད་ལ། རེད། འདི་ཟེར་རེད་གོ་ལ། རེད། མཚན་མཚོན། ཐོག་མ་ང་དྲི་གཞི་ཆེ་འདི་དྲིས་ནི་ཡིན་གོ་ལ། རེད་ལ། འདི་ཟེར་ཡོད་ལ། ང་གི་འདི། ཁྱོད་ཤེས་བྱའི་ཆོས་ཅན་ཡིན་ན་ཁྱོད་ལ་མཚན་ཉིད་དང་ནི་ཁྱོད་ལ་མཚན་གཞི་དང་ནི་ཁྱོད་ལ་མཚོན་བྱ་གསུམ་ཀ་ཡོད་པས་ཨེ་ཁྱབ། ཁྱབ། ཁྱབ་ན་ཀ་བ་ལ་མཚོན་བྱ་ཡོད་ལེ་ཨེ་རེད་ཟེར་ད། ཀ་བའི་མཚོན་བྱ་ཀ་བ་རེད་ལ། ཀ་བའི་མཚོན་བྱ་ཀ་བ་རེད་བཟོ་གི་རེད། ཀ་བ་མཚན་ཉིད་ཨེ་རེད་ད། མ་རེད། ཀ་བ་མཚན་ཉིད་ཨེ་རེད་ད། མ་རེད། ཀ་བ་མཚན་ཉིད་ཨེ་རེད། ཁྱོད་ལ་མཚོན་བྱ་ཡོད་དགོས་ན་ཟེར། ཁྱོད་ལ་མཚོན་བྱ་ཡོད་དགོས་ན་ཁྱོད་མཚན་ཉིད་ཡིན་ཨེ་དགོས་ཟེར། ཨེ་རེད་ལ། མ་རེད། ཁྱོད་ལ་མཚོན་བྱ་ཡོད་དགོས་ན་ཁྱོད་ལ་མཚན་ཉིད་ཡོད་ཨེ་དགོས་ཟེར། རེད། ཤེས་བྱའི་ཆོས་ཡིན་ན་མཚན་མཚོན་གཞི་གསུམ་དུ་འཇོག་རྒྱུ་ཡོད་ཟེར། ད་དཔེ་དེ་གསུངས་ཡོད་རེད། ཨེ་རེད། རེད་ལ། ལགས་སོ། ལགས་སོ། ཀ་བའི་མཚོན་བྱ་དཔེར་ན་ད་ལྟ་གི་ཀ་བ་ཞེས་པའི་མིང་དེ་རེད་བ། ཨེ་རེད་ལ། ལགས་སོ། ཀ་བའི་མཚོན་བྱ་རེད་ནི་ལ། ལྟོས་ལྟོས་ལྟོས་ལྟོས། ལྟོས་ཅིག་ལྟོས། མ་རེད་ལ། རེད་ལ། ང་ཅིག་རྡོག་རྡོག་གསུང་ཁོ་ཅིག་ལགས་སོ་ལ། མདོར་ན་ཀ་བ་དེ་ཉིད་ཁྱོད་མཚན་ཉིད་ཡིན་ན་ཟེར། ཁྱོད་ལ་མཚོན་བྱ་ཡོད་ཨེ་དགོས་ཟེར། རེད། ཀ་བའི་མཚན་ཉིད་དང་དོན་དང་ལྡན་ནི་པ་རེད། དེ་འདྲ་མ་ཟེར་ཅིག་དེ་འདྲ་ལ་མ་ཟེར། ང་ཁྱོད་མཚན་ཉིད་ཡིན་ན་ཁྱོད་ལ་མཚོན་བྱ་ཡོད་ཨེ་དགོས་ཟེར། རེད། ཀ་བའི་མཚན་ཉིད་དང་དོན་དང་ལྡན་ནི་པ་རེད། ཀ་བའི་མཚོན་བྱ་ཀ་བ་རེད། དེ་མ་ཟེར་ལ། དེ་མ་ཟེར་ཅིག་ཁྱོད་མཚན་ཉིད་ཡིན་ན་ཟེར། ཁྱོད་དེ་མཚན་ཉིད་ཡིན་ན་ཁྱོད་དེ་མཚོན་བྱ་ཡོད་ཨེ་དགོས་ཟེར། དེ་ཨ་འདྲ་སོང་ལ་རེད་ལ། མ་ཟེར། ཁྱོད་དེ་མཚན་ཉིད་ཡིན་ན་ཁྱོད་དེ་ལ་མཚོན་བྱ་ཡོད་ཨེ་དགོས། ད་ང་གི་དེ་ཞུ་ཅིག་དགོས། དགོས་ན་ཀ་བ་མཚན་ཉིད་རེད་དེ་འདུག་ཨ་ཟེར་ད། ཀ་བ་མཚན་ཁྱོད་ཨེ་རེད་ལ། ཀ་བ་མཚན་ཉིད་རེད་ད། ཨེ་རེད་ལ། ཀ་བ་ལ་དེ་གི་ད་རུང་ལོ་མ་རེད་ཅིག་ལྟོས་ཨ། ཁྱེད་ཀྱི་ཀ་བ་མཚན་ཉིད་ཡིན་གསུང་གི་ད་ལེ་ཨེམ་ད། རེད། ལོ་མ་རེད། དེ་ཚོ་རིགས་གཏེར་དང་འགལ་གི་ཡོད་རེད། ལྟོས་ཅིག་ལྟོས་ཅིག་ལགས་སོ་ལགས་སོ། ལྟོས་ཨ། ཀ་བ་གི་མཚོན་བྱ་ཡོད། ཀ་བ་མཚན་ཉིད་ཡིན་གསུང་གི་ད་ལེ་ཁྱེད་ཀྱི། ཨ་ལ། ཀ་བ་རང་མཚན་པ་དེ་མཚན་ཉིད་ཡིན། དེ་མཚོན་བྱ་ཡོད་གསུང་གི་ད་ལེ་ཁྱེད་ཀྱི། ཨེ་རེད་ལ། མ་ཟེར་གསུང་གི་ད་ལེ་དེ་ད། ལགས་སོ་ལ། དེ་གསུངས་སོང་པ་ཡིན་ན་ཟེར། ལགས་སོ། འདི་ན་ལ་ཀ་བ་དེ་ཉིད་མཚོན། ཀ་བ་རང་མཚན་པ་དེ་མཚན་ཉིད་དང་མཚོན་བྱ་གང་ཡང་མ་རེད་ཟེར། མ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། མཚན་ཉིད་དང་མཚོན་བྱ་ཡིན་ནས་བཟུང་སྟེ་ལ་འདི་ན་ལ་འདི་བློ་ཆོས་ཡིན་པའི་ཁྱབ་པ་ཡོད་རེད་ཟེར། མཚན་ཉིད་དང་མཚོན་དོན་འདི་གསུམ་པོ་འདི་ཡོད་ཟེར། དོན་རང་མཚན་གྱི་ཆ་ནས་མི་འཇོག་ཟེར། རྒྱལ་སྲས་ཉིད་ཡིན་ནོ་ཟེར་གི་རེད་དོ། འོ་དེ་ནས་མ་ར་ཅི་གསུངས་ཡོད་རེད་ཟེར་ན། ཡང་དེ་ན་ལ་མཚན་ཉིད་དེ་དང་མཚོན་བྱ་དེ་གསུམ་པོ་དེ། དངོས་པོའི་ཆ་སྒྲུབ་ན་ཁོ་མེད་མ་ཡིན་དགག་དང་ནི། དངོས་མེད་ཀྱི་ཆ་སྒྲུབ་ན་མེད་དགག་མ་གཏོགས་ཁོ་ལ་ཆའི་དོན་རང་མཚན་གྱི་ཐོག་སྒྲུབ་ཀྱི་ཡོད་མ་རེད་གསུངས་རེད་ལ། ཨེ་རེད། ཨེ་རེད་ལ། ཨེ་རེད། དེ་ག་མཚན་མཚོན་གཞི་གསུམ་དུ་ཡོང་རེད་ལ། ཨེ་རེད། ཨེ་རེད། ད་ཁྱེད་དྲི་བ་རེད་དེ། ལགས་སོ། མཚན་མཚོན་གཞི་གསུམ་དུ་ཡོང་དུས་དེ་འདྲ་གསུངས་ཡོད་རེད། ང་ཨེ་རེད། ཞུ་ཅིག་ལྟོས་ཨ། ད་ཆ་བ་རེ་གཏོང་ལྟོས་ཨ། ཁྱོད་མཚན་ཉིད་ཡིན་ན། ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་ཁྱབ་ཐལ། ཀ་བའི་མཚན་ཉིད་ཀ་བ་མ་རེད། མ་རེད། ཀ་བའི་མཚན་ཉིད་ཀ་བ་རེད་འཇོག་གི་རེད། རེད། ཀ་བའི་མཚན་ཉིད་ཀ་བ། ཀ་བའི་མཚན་ཉིད་དོན་ལྡན་དོན་བྱེད་ནུས་པ་མ་ནི་ལ། མ་ལྟོས་ལ་ལྟོས་ཨ། མ་ལྟོས་ས་ལྟོས་ཨ། འདི་ཀ་བའི་མཚན་ཉིད་དོན་ལྡན་དོན་བྱེད་ནུས་པ་རེད་མ་གཏོགས་ཀ་བའི་མཚན་ཉིད་ཀ་བ་རེད་འཇོག་འཇོག་མ་རེད་ལ། ཀ་བའི་མཚན་ཉིད་དོན་ལྡན་དོན་བྱེད་ནུས་པ་རེད་ཡ། ཀ་བའི་མཚན་ཉིད་ཀ་བ་མ་རེད། དེ་ཀ་བ་མཚན་ཉིད་དེ་སོང་མཚོན་བྱ་དེ་སུ་རེད། ཀ་བ་རེད་འཇོག་རྒྱུ་མ་ཡོང་བ་ད། ཀ་བ་མཚན་མ་རེད། ད་རོ་ལ་ད་རོ་ལ་ཀ་བ་གི་མཚན་ཉིད་ཀ་བ་རེད། ཀ་བ་གི་མཚན་ཉིད་དོན་ལྡན་དོན་བྱེད་ནུས་པ་རེད་འཇོག་དུས་ཡང་རིགས་གཏེར་དང་འགལ་དུ་ཡོད་རེད། རེད། ཀ་བ་མཚན་ཉིད་དོན་ལྡན་དོན་བྱེད་ནུས་པ་རེད། ཡང་ན་གང་ལ་འགལ་འདུ་མཚན་མཚོན་གྲངས་མཉམ་ངོ་བོ་གཅིག་རྫས་ཡོད་བཏགས་ཡོད་ཉིད་དུ་འདུ་ཟེར། མཚན་མཚོན་རྣམ་པ་གཉིས་པོ་དེ་གྲངས་མཉམ་རེད་ཟེར། མཚན་ཉིད་གཅིག་ལ་མཚོན་བྱ་དུ་མ་མི་སྲིད་པ་དང་མཚོན་བྱ་གཅིག་ལ་མཚན་ཉིད་དུ་མ་མི་སྲིད་པ། ཡ་རེད་རེད། ད་སྲིད་མ་རེད་ཡ། འདི་རེད་བ་ལ། འདི་རེད་ལེ་ལ། འདི། སྤྱི་དོན་འབྱུང་ཁུངས་ས་པའི་གི་འདི་ན་ཤེས་བྱ་ཀུན་ལ་ཆོས་གསུམ་གྱི་ཁྱབ་ཚུལ་དེ་རྣམ་གཞག་གི་ཡིན་སོང་འདི་ལེ་ལ། ལགས་སོ་ལ། དེ་ཡིན་དུས་ཁྱེད་ཀྱི་འདི་ན་ཀ་བ་ལ་མཚན་ཉིད་ཡོད་མ་རེད། དེ་ཡིན་ནའང་ཀ་བ་རང་ཉིད་མཚོན་བྱ་རེད་ཟེར་བ་ལ། རེད། ཀ་བ་རང་ཉིད་མཚོན་བྱ་རེད་ཞུ་ལེ་མ་རེད་ལ། ཀ་བ་རང་ཉིད་མཚོན་བྱ་རེད། ཀ་བ་ཞེས་པའི་ཐ་སྙད། ཀ་བ་ཞེས་པའི་མིང་དེ་མཚོན་བྱ་རེད། འོ་ཀ་བའི་མཚན་ཉིད་དོན་ལྡན་དོན་བྱེད་ནུས་པ་རེད། ཀ་བའི་མཚན་གཞི་དཔེར་ན་དེ་ཉིད་དེ་གི་ད་ལྟ་དེ་དཔེར་ན་ད་ལྟ་མཚན་ཉིད་དང་མཚན་གཞི་གཉིས་དེ་མཚན་ཉིད་དང་མཚོན་བྱ་གཉིས་གཏན་དུ་བྱེད་པ་དེ་རེད། མཚན་གཞི་ད་ལྟ་ཤེས་བྱ་ཀུན་ལ་ཆོས་གསུམ་གྱི་ཁྱབ་ཚུལ་དེ་ཡི་རྣམ་གཞག་ཞེས་པའི་སྐབས་ནས་ཤེས་བྱ་ཡིན་ནས་བཟུང་སྟེ་མཚན་མཚོན་གཞི་གསུམ་གྱི་ཁྱབ་ཡོད་གསུངས། ད་ཡོག་གི་དགོངས་དོན་དེ་རེད་བ་ལ། ལགས་སོ་རེད་ལ། ཡིན་ནས་ཀ་བ་གི་སྟེང་དུ་མཚན་མཚོན་གཞི་གསུམ་དེ་ནས་ཁྱབ་པའི་རྣམ་གཞག་དེ་ཤེས་ཡོང་དུས་ཀ་བ་ཁོ་རང་ལ་མཚན་ཉིད་ཡོད་པ་མ་གཏོགས་ཁོ་རང་ལ་དེ་ནས་ཁོ་རང་མཚན་ཉིད་ཉིད་དུ་འགྲོ་རྒྱུ་ཡོད་མ་རེད་ལ། ཡོད་མ་རེད། འོ་དེ་རེད་བ་ལ། རེད་ལ། ཡིན་དུས་ད་དེ་རེད་བ་ལ། དེ་ནས་ཀ་བ་ཆོས་ཅན་ཟེར་བ་ལ། ལགས་སོ་ལ། ཁྱོད་ནམ་ཡང་མཚན་མཚོན་གཞི་གསུམ་གྱི་ངོ་བོ་ཉིད་དུ་འགྲོ་རྒྱུ་མེད་པ་ཡིན་པར་ཐལ་ཟེར་བ་ལ། དེ་ནས་ཁྱོད་དོན་རང་མཚན་ཡིན་པས་ཟེར་དེ་ན། དཔེར་ན་ཀ་བ་དེ་ཉིད་ཙམ་རེད་ལ་མི་རེད། ཀ་བ་ཁོ་རང་ཟེར་དགོས་རེད་བ། ལགས་སོ། ཀ་བ་རེད་ད་རེད། ཨེ་རེད་ཨེ་རེད་ལ། རེད། སྤྱིར་བཏང་ཀ་བའི་མིང་དེ་ཀ་བ་མ་རེད་ལ། ཨེ་རེད་ལ། ཀ་བའི་མིང་ཀ་བ་རེད། ཀ་བའི་མིང་ཀ་བ་མ་རེད། འོ་མ་ལས་མ། རེད། མ་དེ་དེ་ནི་ཀ་བ་ཆོས་ཅན་ཟེར། ལགས་སོ། ཁྱོད་ནམ་ཡང་མཚན་མཚོན་གཞི་གསུམ་གྱི་ངོ་བོ་ཉིད་དུ་འགྲོ་རྒྱུ་མེད་པ་ཡིན་པར་ཐལ། ཁྱོད་དོན་རང་མཚན་ཡིན་པས་ཟེར། དེ་མཚན་མཚོན་གཞི་གསུམ་ཡོད་རྒྱུ་དེ་དཔེར་ན་ད་ལྟ་གི་མཚན་མཚོན་གཞི་གསུམ་སྤྱིར་བཏང་གི་སོང་ཚོད་ལ་མཚན་གཉིས་ཀ་ཟེར་རྒྱུ་ཡོད་རེད་ལ། ཨེ་རེད། རེད། དཔེར་ན་ད་ལྟ་གི་ང་ཚོ་གི་དཔེར་ན་ཀ་བ་ཟེར་ཡོང་དུས་དེ་གི་སོང་ཚོད་ལ་དཔེར་ན་ད་ལྟ་གི་འདི་གི་སྒྲ་གཞི་མ་གཏོགས་འགྲོ་རྒྱུ་མེད་ན། དོན་རང་མཚན་དེ་ཉིད་ཏག་ཏག་གི་ཐོག་ལ་མཚན་མཚོན་གཞི་གསུམ་པོ་དེ་དོན་རང་མཚན་ཀ་བ་དེ་ཉིད་ཀྱི་ཐོག་ལ་བླངས་འདུག་ཡོད་རེད། དེ་ག་དེ་དེ་འདྲ་གི་མ་བླངས་ན་མ་གཏོགས་དེའི་ངོས་ཟིན་རྒྱུ་ཡོད་མ་རེད་ལ། རེད་རེད་རེད། ད་ལྟ་ཡིན་གོ་ལ། དེ་ནས་ཀ་བ་ནམ་ཡང་མཚན་མཚོན་གཞི་གསུམ་གྱི་ངོ་བོ་ཉིད་དུ་འགྲོ་རྒྱུ་མེད་པས་ཟེར་ལ། ཀ་བ་རང་མཚན་དེ་ཉིད་སོང་རེད་ལ་མ་རེད། ལགས་སོ། འོ་ཡ། ད་ལྟ་དེ་སྤྱིར་བཏང་གི་དེ་དེའི་དོན་འགྲོ་འགྲོ་མ་རེད་ཟེར། ཀ་བ་དེ་ཁོ་རང་འགྲོ་རྒྱུ་ཡོད་མ་རེད། ཀ་བ་ཆོས་ཅན། ཁྱོད་ནམ་ཡང་ད་ལྟ་མཚན་མཚོན་གཞི་གསུམ་གྱི་ངོ་བོ་ཉིད་དུ་འགྲོ་རྒྱུ་མེད་པར་ཐལ། ཁྱོད་དོན་རང་མཚན་ཡིན་པས་ཟེར། སྣང་མཐའ་འགོག་གི་ལན་དེ་ན་དེ་ཚེ་འདྲ་དགོས་གོ། རེད་རེད། དེའི་ཀ་བ་རང་མཚན་དེ་ཉིད་ཡང་འགྲོ་རྒྱུ་ཡོད་མ་རེད། འོ་ཀ་བ་རང་མཚན་ཆོས་ཅན། ཁྱོད་ཤེས་བྱ་མ་ཡིན་པར་ཐལ། རེད། དེ་ཤེས་བྱ་ཡང་མ། ཤེས་བྱ་མ་ཡིན་པར་ཐལ། ཨེ་རེད་ཨེ་རེད་ལ་ཨེ་རེད། དེ་ཡིན་དགོས་ལ། ཀ་བ་རང་མཚན་ཆོས་ཅན། ཤེས་བྱ་མ་ཡིན་པར་ཐལ། ཅི་བསམ་དེ་ལ། ཀ་བ་རང་མཚན་ཆོས་ཅན། ལགས་སོ། ཤེས་བྱ་མ་ཡིན་པར་ཐལ། ཅི་ཟེར། ཤེས་བྱ་མ་ཡིན། མཚན་མཚོན་གཞི་གསུམ་གང་ཡང་མ་ཡིན་པས་ཟེར། མ་ཁྱབ་རེད། འོ་ཚར་རེད་བ། མ་རེད། ཨེ་རེད་ཨེ་རེད། ཨེ་འགྲོ་རེད་ལ་ཨེ་འགྲོ་རེད། དེ་ཀ་བ་ལ་མཚན་མཚོན་གཞི་གསུམ་ཡོད་རྒྱུ་ཡོད་རེད་བ། ཡོད་རེད། མཚན་མཚོན་གཞི་གསུམ་ཡོད་རྒྱུ་ཡོད་རྒྱུ་ཡོད་རེད་ཟེར་རེད་བ། ད་ཡོད་རྒྱུ་ཡོད་རེད་བ་ལ། ཏག་ཏག་རེད་ལ། ལགས་སོ་ལགས་སོ། ངོ་མ་རེད། ཨེ་རེད་ཨེ་རེད། ངས་ཅིག་ཤོད། ཨེ་རེད་ལ་ཨེ་རེད། དུ་མ་ངས་ཅིག་ཤོད། ཨེ་རེད་ཨེ་རེད། ཀ་བ་ལ། ཀ་བ་དེ་ཉིད་ལ་མཚན་མཚོན་གཞི་གསུམ་དེ་འཇོག་རྒྱུ་ཡོད་པས་ཁྱབ་ཟེར་གྱི་རེད། འཇོག་རྒྱུ་ཡོད་པས་ཁྱབ་ཟེར་གྱི་རེད། དེ་ངོ་བོ་དེ་མཚན་མཚོན་གཞི་གསུམ་ཡིན་པས་ཁྱབ་ཟེར་གྱི་མ་རེད་ལ། ཀ་བ་ལ་མཚན་མཚོན་གཞི་གསུམ་འཇོག་རྒྱུ་ཡོད་ཀྱང་ཀ་བ་མཚན་མཚོན་གཞི་གསུམ་གང་ཡང་མ་ཡིན་ཟེར་དགོས་པ་ཡིན་པས་ཟེར། དེ་གི་དེ་ཡིན་པའི་ཚུལ་གྱིས་མ་ཁྱབ་པའི་རྒྱུ་མཚན་གྱིས་རེད་ལ། དེ་གི་ཀ་བ་ལ་འདི་གི་མཚན་མཚོན་ཤེས་བྱ་ཡིན་ནས་བཟུང་སྟེ་དེ་གི་མཚན་མཚོན་གཞི་གསུམ་འཇོག་རྒྱུ་ཡོད་ཟེར། འཇོག་རྒྱུ་ཡོད་པས་ཁྱབ་ཟེར་གྱི་རེད། འོ་ག་དེ་དཔེར་ན་འདི་ཡིན་པས་ཁྱབ་ཟེར་གྱི་ཡོད་མ་རེད། ཡིན་པས་ཁྱབ་དགོས་ན་དེ་གི་རང་མཚན་དེ་དག་ཐམས་ཅད་མཚན་མཚོན་གཞི་གསུམ་གྱི་ངོ་བོ་ཉིད་དུ་གྲུབ་དགོས། དེ་གྲུབ་རྒྱུ་ཡོད་མ་རེད། ཨ་རེད། འདུག་ལགས་སོ་ལགས། ང་གཅིག་འདུག་ཨ། ལགས་སོ་ལགས། ཁྱོད་ཤེས་བྱའི་ཆོས་ཡིན་ན་ཁྱོད་ལ་མཚན་མཚོན་གཞི་གསུམ་ཡོད་རྒྱུ་ཡོད་པས་ཁྱབ་དེ་གསུངས་རེད་ད་ཁྱེད། ཨོ་ཁྱབ་རེད། ཁྱབ་ན་ཡོད་པས་ཁྱབ་ན། ཡང་འཇོག་རྒྱུ་ཡོད་པས་ཁྱབ་རེད། ཡོད་པས་ཁྱབ་ན་ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་ཁྱབ་བས། མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས། མཚོན་བྱ་མཚན་ཉིད་ཡིན་པས་ཁྱབ་མ་རེད། མ་དེ་ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་ཁྱབ་བས། ཁྱོད་ལ་མཚོན་བྱ་ཡོད་ན། ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་ཁྱབ་བས། རེད། དེ་གི་མཚོན་བྱ་ཡོད་ན་དེ་རེད། མཚོན་བྱ་ཡོད་ན་ཡང་ཁྱབ་འཇོག་རྒྱུ་ཡོད་ཟེར། ཡང་འཇོག་རྒྱུ་ཡོད། འཇོག་རྒྱུ་ཡོད། ཡང་འཇོག་རྒྱུ་ཡོད་ཟེར་ཡོད། དེ་ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་ཁྱབ་ཐལ། ཁྱབ་པར་ཐལ། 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 འཇོག་རྒྱུ་ཡོད་པས་ཁྱབ་པར་འདོད། ཀ་བ་ཆོས་ཅན། ལགས་སོ། ཀ་བ་ཆོས་ཅན། ཀ་བ་ཆོས་ཅན། ཁྱོད་ལ་མཚོན་བྱ་ཡོད་པར་ཐལ། ཡོད་པར་ཐལ། ཨ་ལ། ཀ་བ་ཆོས་ཅན། ཁྱོད་ལ་མཚོན་བྱ་ཡོད་པར་ཐལ། ཡང་མཚོན་བྱ་ཡོད་རེད། ཀ་བ་རེད། ཀ་བ་མཚོན་བྱ་ག་རེ་རེད། གང་དེ་གང་མཚོན་བྱ་ཀ་བ་ཞེས་པ་དེ་རེད་ལ། ཀ་བ་ཞེས་པ་མིང་དེ་རེད། ཀ་བ་ཆོས་ཅན། ཡ་ཁྱོད་མཚན་ཉིད་ཡིན་པར་ཐལ། ཁྱོད་མཚན་ཉིད་ཡིན་པར་ཐལ། ཀ་བ་ཆོས་ཅན། མཚན་ཉིད་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁྱོད་ལ་མཚོན་བྱ་ཡོད་ཟེར། ཡང་དེ་དཔེར་ན་ཀ་བ་དེ་རེད། མཚོན་བྱ་ཡོད་ནི་མཚོན་བྱ་རེད། མཚོན་བྱ་ཡོད་ནི་དེ་མཚན་ཉིད་ཡིན་པས་ཁྱབ་ཀྱི་མ་རེད་མ་གཏོགས་མཚན་ཉིད་འཇོག་རྒྱུ་ཡོད་པས་ཁྱབ་རེད། སྣང་མཐའ་འགོག་གི་ལན་ཁོ་ཁོ། ཀ་བ་ཆོས་ཅན། ཁྱོད་མཚན་ཉིད་ཡིན་པར་ཐལ། ཁྱོད་ལ་མཚོན་བྱ་ཡོད་པས་ཟེར། ཡ་དེ་མ་ཁྱབ་རེད་ལ་ད། ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་མ་ཁྱབ་ཐལ། ཨེ་རེད་ཨེ་རེད་ཨེ་རེད་ལ། ཨེ་རེད་ཨེ་རེད་རེད། ཨེ་རེད་ལ། ངས་ཅིག་ཤོད། ཨེ་རེད་ཨེ་རེད་ཨེ་རེད་ཨེ་རེད། ཁྱོད་ལ་མཚོན་བྱ་ཡོད་ན་ཟེར། ཁྱོད་ལ་མཚོན་བྱ་ཡོད་ན་མ་རེད། ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་མ་ཁྱབ་ཐལ། ཨེ་རེད་ཨེ་རེད་ཨེ་རེད་ལ། ཨེ་རེད་ཨེ་རེད། ཀ་བ་གཅོད་པའི་དོན་དམ་དུ་གྲུབ་པ་ཆོས་ཅན། ཨེ་རེད་ལ་ཨེ་རེད། ཁྱོད་ལ་ཀ་བ་གི་མཚོན་བྱ་འཇོག་རྒྱུ་ཡོད་པར་ཐལ། ཁྱོད་ལ་ཡང་མཚན་ཉིད་ཡོད་ཟེར། ཨེ་རེད་ལ་ཨེ་རེད། དང་པོ་འདི་སོང་ར། རེད་དེ་གི་མཚོན་བྱ་ཡོད་ན་མཚན་ཉིད་འཇོག་རྒྱུ་ཡོད། རེད་དེ་དེའི་མཚོན་བྱ་དེ་མཚན་ཉིད་ཡིན་དགོས་མ་རེད་ལ། ཁྱོད་ཀ་བའི་མཚན་ཉིད་ཡིན་པས། ཁྱོད་མཚན་ཉིད་ཡིན་པས། ཨ་ལ་ཅི་བསམ་དུ། ཀ་བ་དངོས་འགལ་གཅོད་པའི་དོན་དམ་དུ་གྲུབ་པ་ཆོས་ཅན། ཁྱོད་ལ་ཀ་བའི་མཚོན་བྱ་དང་མཚན་གཞི་ཡོད་པར་ཐལ། ཁྱོད་མཚན་ཉིད་ཡིན་པས་ཟེར། ཡང་དེའི་སྐབས་དཔེར་ན་དངོས་འགལ་གཅོད་པ་དོན་དམ་དུ་གྲུབ། ཀ་བ་དངོས་འགལ་གཅོད་པའི་དོན་དམ་དུ་གྲུབ་པ་ཆོས་ཅན། ཁྱོད་ལ་མཚོན་བྱ་དང་མཚན་ཉིད་ཡོད་པར་མཚན་གཞི་ཡོད་པར་ཐལ། ཐད་ཀ་ལན་རྒྱག་ཁོ་ཁོ་འདི་རྫུན་རེད་གོ་ད། ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་མ་ཁྱབ་པར་ཐལ་ཟེར། ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་མ་ཁྱབ་པར་ཐལ་ཟེར། རེད། མཚོན་བྱ་ཡོད་ན་དེ་གི་ཁྱོད་ལ། མ་དེ་ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་མ་ཁྱབ་པར་ཐལ་ཟེར། ཡང་ཅི་ཟེར། ཁྱབ་ཐལ། ཅི་ཟེར། ཁྱབ་ཐལ། འོ་ལགས་སོ། ད་འདིར་གོ་རེ། ཅི་ཟེར། ཅི་ཟེར། ཁྱབ་ཐལ། ཅི་ཟེར། ཅི་ཟེར་འོ། འོ་ལ། མ་ཁྱབ་ན་ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་མ་ཁྱབ་ཐལ། ཡ་ཁྱོད་མཚན་ཉིད་མ་རེད་ཡ་ཁྱོད། རེད་མཚན་ཉིད་ཡིན་པས། མདོ་སྡེ་སྟོང་འཛིན་ནུས་པ་ཆོས་ཅན། མཚན་ཉིད་མ་ཡིན་པར་ཐལ། ཡ་ཅི་ཟེར་ལ། མདོ་སྡེ་སྟོང་འཛིན་ནུས་པ་ཁྱོད་ལ་མཚོན་བྱ་ཡོད་ན་ཁྱོད་མཚན་ཉིད་ཡིན་པས་མ་ཁྱབ་ཟེར། རེད། མདོ་སྡེ་སྟོང་འཛིན་ནུས་པ་མཚན་ཉིད་རེད་བ་ལ། རེད་དེ་རེད། དེ་མདོ་སྡེ་སྟོང་འཛིན་ནུས་པ་ཆོས་ཅན། མཚན་ཉིད་ཡིན་ཏེ། ཨེ་ལ་ཨེ་རེད་ལ། མདོ་སྡེ་སྟོང་འཛིན་ནུས་པ་ཆོས་ཅན། མཚན་ཉིད་ཡིན་ཏེ། ཨེ་རེད་ལ། ཁྱེད་ག་འདྲ་གསུང་གི་འདུག་བ། དེ་གི་དེའི་མཚོན་བྱ་དེ་མཚན་ཉིད་ཡིན་དགོས་གི་སོང་དེ་འདྲ་གསུང་གི་འདུག་བ། མཚོན་བྱ་དེ་མ་ཟད་མཚན་ཉིད་འགྲོ་རྒྱུ་ཡོད་མ་རེད་ལ། མདོ་སྡེ་སྟོང་འཛིན་ནུས་པ་ཆོས་ཅན་དེ་ཅི། ཡ་མདོ་སྡེ་སྟོང་འཛིན་ནུས་པ་ཡ། ལྟོས་བ་ལ་ལྟོས་ལ། ངས་ཁྱེད་ད་ལྟ་བ་གཏོང་བ་ལ། ལགས་སོ་ལ། ཀ་བ་དངོས་འགལ་གཅོད་པའི་དོན་དམ་དུ་གྲུབ་པ་ཆོས་ཅན། ཁྱོད་ལ་ཀ་བའི་མཚན་གཞི་དང་། ཀ་བའི་མཚོན་བྱ་ཡོད་པར་ཐལ། ཁྱོད་ལ་མཚན་ཉིད་ཡོད་པས་ཟེར། འོ་ཡ་འདི་ལ་དེ་ག་དེ་ལྟར་གི་དེའི་དཔེར་ན་དངོས་འགལ་གཅོད་པ་དང་དུ་གྲུབ་པ་དེ་མཚན་ཉིད་རེད། འོ་དེའི་ཐོག་ལ་དེའི་ཤེས་བྱ་དེའི་ཐོག་ལ་མཚོན་བྱ་དང་མཚན་གཞི་འཇོག་རྒྱུ་ཡོད་པས་ཁྱབ། ཡ། ཡོད་པ། ད་ཁྱོད་ལ་ཡོད་རེད། ཁྱོད་ལ་ལྟོས་པ་ཤེས་བྱ་ཡིན་ན་ཁྱོད་ལ་མཚན་མཚོན་གཞི་གསུམ་ཡོད་པས་མ་ཁྱབ་པར་ཐལ། ཅིས། མ་ཁྱབ་པར་ཐལ། ཡ་ཀ་བོ་གི་མཚན་ཉིད་དེ་ཀ་བོ་དངོས་འགལ་གཅོད་པའི་བདེན་དོན་གྲུབ་པ་གི་གཞི་ཡོད། དེ་ལ་ཡང་མཚན་གཞི་དང་མཚན་ཉིད་མཚོན་བྱ་མེད་ཟེར། དེ་ལ་ག་ན་མེད་འདི་དག་ལ་ཡོད་རེད། ཤེས་བྱ་ཀུན་ལ་ཆོས་ཙམ་ཆ་སུ་ཞིག་རྣམ་གཞག་དེ་རེད། དཔེར་ན་ཀ་བོའི་དངོས་འགལ་གཅོད་པ་དང་དུ་གྲུབ་པ་མཚན་ཉིད་རེད་ལ། ཀ་བ་ཞེས་པ་དེ་མཚོན་བྱ་རེད་ལ། དེ་དེ་མཚན་ཉིད་དང་མཚན་གཞི་གཉིས་ཀྱི་གཞི་དུ་གྱུར་པ་དེ་མཚན་གཞི་རེད་ལ། ཀ་བོ་དངོས་འགལ་གཅོད་པའི་བདེན་དོན་གྲུབ་པ་ཆོས་ཅན། ཡ་ཁྱོད་ལ་ཀ་བོ་མཚོན་བྱ་ཡོད་པར་ཐལ། ཀ་བོ་མཚོན་བྱ་ཡོད། ཀ་བ་ཞེས་པ་དེ་རེད། ལར་མེད་པ་འདི་ལ་ཅུང་ཟད་འབད་པའི་དགེས། རྒྱལ་བསྟན་ཡོངས་སུ་སྤེལ་ནུས་དང་གནས་མིན་ལོག་རྟོག་ལྡོག་ནུས་ནི། ཡང་དག་ལམ་ལ་འཇུག་པར་ཤོག་ཅེས་པ་འདི་སྤྱི་ལོ་2020ལོ་ཟླ་བ་7པའི་ཚེས་8ཉིན་ཚད་མའི་སློབ་གཉེར་བ་ཡེ་ཤེས་བཟང་མོ་ནས་གུས་ཕུལ། ལགས་སོ། རང་སྣང་དབུ་མའི་ཆོས་འབར་རྒྱུད་ཐ་དད་པའི་འཁོར་ཡོད་མེད་ལ་དཔྱད་པ་རིག་འཛིན་དགྱེས་པའི་འཛུམ་ཟེར། མཆོད་པར་བརྗོད་པ་རེད། གདོད་ནས་ལྷུན་གྲུབ་ཡོན་ཏན་རྫོགས་པའི་ཀློང་། སྤྲོས་བཅས་དཔལ་གྱུར་ཐོགས་མེད་མགོན་པོ་དང་། དབྱེར་མེད་གཅིག་འདུས་གྲུབ་དབང་ཆོས་ཀྱི་རྗེ། འཇམ་དབྱངས་ལུང་རྟོགས་རྒྱལ་མཚན་ཞེས་པ་སྩོལ། ངོ་བོ་གདོད་ནས་ཀ་དག་སྤྲོས་བྲལ་ཆོས་ཀྱི་སྐུ། རང་བཞིན་མ་འགགས་ལྷུན་གྲུབ་འོད་གསལ་ལོངས་སྤྱོད་སྐུ། ཐུགས་རྗེའི་རིག་གདངས་རྩོལ་མེད་ཁྱབ་བརྡལ་སྤྲུལ་པའི་སྐུ། སྐུ་གསུམ་དབྱེར་མེད་བསམ་མཐུན་བཟང་པོར་འདུད་དོ། ཅེས་ཤིས་ཚིག་མུ་ཏིག་དཀར་པོའི་ཕྲེང་བས་མདུན་བསུས་ཏེ་གང་བླང་བར་བྱ་བ་ནི་ཟེར་ད། སྐབས་སུ་བབ་པ་འདི་ནི། ད་སྤྱིར་བཏང་གི་དེ་གི་བགྲོ་གླེང་དམ་བཅའི་ཁ་བྱང་གི་དབང་དུ་བྱས་ཡོང་ན། འདི་ན་རང་སྣང་དབུ་མའི་ཆོས་འབར་རྒྱུད་ཐ་དད་པའི་འཁོར་ཡོད་མེད་ལ་དཔྱད་པ་ཟེར། ད་དེ་ཡང་དེ་གི་འདི་ནི་སྤྱིར་བཏང་གི་དེ་གི་རྩ་རྒྱུད་གསང་བ་སྙིང་པོའི་འགྲེལ་བ། དེ་ཉིད་ལ་དེ་རྒྱ་ཆེ་བ་ལྟར་དུའི་བཀྲལ་ཚུལ་དང་ནི་དེ་ནས་ཟབ་པ་ལྟར་དུའི་བཀྲལ་ཚུལ་ཟེར་ད་རྣམ་པ་གཉིས་ཀྱི་དབང་དུ་བྱས་ནས་གསུང་དགོས་འདྲ། དེ་ཡོད་སོང་དུས་དེ་འདྲའི་སྟེང་ནས་ང་ཅག་དེ་གི་ཕུན་སུམ་ཚོགས་པ་རྣམ་པ་ལྔའི་ནང་ནས་འཁོར་ཕུན་སུམ་ཚོགས་པའི་སྐབས་ནས་མར་གསུངས་དུས་དེ་ན་དེ་ཉིད་ལའང་ནི་དེ་གི་རང་སྣང་ལོངས་སྐུའི་ཞིང་ན་དེ་གི་གདུལ་བྱ་རང་རྒྱུད་པ་ཡོད་དང་ནི་མེད་དེ་གི་འདི་ཚོའི་སྐབས་ནས། དཔེར་ན་དེ་གི་ཀུན་མཁྱེན་ཀློང་ཆེན་ཆོས་ཀྱི་རྒྱལ་པོའི་དེ་གི་འགྲེལ་བ་ཕྱོགས་ཀྱི་མུན་སེལ་དང་ནི། དེ་བཞིན་དུ་རོང་ཟོམ་མ་ཧཱ་པཎྜི་ཏ་དང་ནི། འདི་ནས་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་འདི་ཚོའི་དེ་གི་རང་སྣང་ལོངས་སྐུའི་ཞིང་ན་གདུལ་བྱ་རང་རྒྱུད་པ་མེད་ཅེས་གསུང་དགོས་རྒྱུ་གཅིག་དང་ནི། དེ་ལས་གཞན་དུ་གྱུར་བྱེད་པ་དེ་གི་བཀའ་སྡེ་དེ་གི་ཟུར་པ་དེ་ནང་ཆོག་ནི་རེད། མདོར་ན་དཔེར་ན་དེ་གི་སྔ་རབས་པ་བླ་མ་རྒྱ་བཀའ་དགོངས་པ་འདྲ་འདི་ཚོ་འདྲ་ཡིན་ན་རིགས་ལྔ་ཡན་ཆད་དུ་དེ་གི་དེ་སངས་རྒྱས་རང་སྣང་གི་སྤྲུལ་པ་ལ་སེམས་དཔའ་མན་ཆད་དུ་དེ་གི་རྒྱུད་ཐ་དད་པ་རེད་ཅེས་གསུངས་ཚུལ་གཅིག་དང་ནི། དེ་ལས་གཞན་དུ་གྱུར་པ་དེ་རྗེ་དྲི་ངེས་པའི་གཉེར་སྟོན་ཆོས་ཀྱི་སེང་གེ་དང་ནི། དེ་བཞིན་དུ་དེ་གཙང་པ་སྲས་སྟོན་འདྲ་ད་མང་གླང་ལོ་ཆེན་ལ་སོགས་པ་འདི་ཚོ་ཚང་མས་དཔེར་ན་ལེའུ་དང་པོའི་དེ་རྒྱུད་ཀྱི་དངོས་བསྟན་གྱི་སྐབས་ནས་བཤད་པའི་དེ་འཁོར་ཐམས་ཅད་པོ་དེ་སངས་རྒྱས་རང་སྣང་ཡིན་ད་ནི། དེ་ལས་གཞན་པའི་དེ་རྒྱུད་ཐ་དད་པ་ཡོད་ཟེར་ད་གསུང་ཚུལ་ཡོད་ཁོ་འདྲ་ད་ཡིན་ནའང་ནི་ད་འདི་ཚོ་ཚང་མ་དེ་དོན་གྱིས་དེ་མི་འགལ་བ་ན་གཅིག་པ་ཉིད་དུ་བསྒྲུབས་ནས་ཟེར་གྱི་ཅན་པོ་དེ་དམ་བཅའ་གི་ཚུལ་དུ་ཡིན་ལགས། བགྲོ་གླེང་གི་དམ་བཅའ་གནང་བ་ལ་བཀའ་དྲིན་ཆེ་ཞུ་བ་དང་མཉམ་དུ་ཁྱེད་ལ་དེ་ན། ཁྱེད་ཀྱི་དམ་བཅའ་ར་བྱས་ན་རང་སྣང་འོག་མིན་དུ་དེ་ན་དེ་གི་རྒྱུད་ཐ་དད་ཡོད་མིན་གྱི་སྐོར་ནས་དེ་འདྲ་གསུངས་པ། དེ་འདི་དེ་ནས་རང་སྣང་འོག་མིན་གྱི་ཞིང་ན་རྒྱུད་ཐ་དད་པ། དེ་ན་དེ་གི་རང་རྒྱུད་པའམ་དེ་དུ་དེ་གི་ཆི་ཟེར་གོ་རོ། སྟོན་པ་ལ་རྒྱུད་ཐ་དད་པ་ཡོད་རེད་གསུངས་མི་དེ་ང་གོ་སི་རེད་གསུངས་དེ། ལགས་སོ་ལགས། ད་སྤྱིར་བཏང་གི་རང་སྣང་འོག་མིན་གྱི་ཞིང་ན་གདུལ་བྱ་རང་རྒྱུད་པ་ཡོད་ཟེར་གསུངས་ཚུལ་སྤྱིར་བཀའ་སྡེ་ཟུར་པ་རེད་བ་ལགས། བཀའ་སྡེ་ཟུར་པ་ལ་ནང་གསེས་གི་དེ་འདི་ནས། ད་སྒེག་པའི་རྡོ་རྗེའི་འགྲེལ་བ་བར་སྐབས་སྐབས་ནས་དུ་གསུངས་ཚུལ་དང་ནི། དེ་བཞིན་དུ་དེ་གི་བཤད་རྒྱུད་རྒྱ་མཚོ་རེད། གཙོ་བོ་དུ་འདི་སྐབས་ནས་གོ་དོ་རྒྱུ་དུ་སྔ་རབས་པའི་བླ་མ་རྒྱ་བཀའ་དགོངས་པ་ཆེན་པོ་དེ་འདྲའི་གོ་དོ་ལགས། ད་དེ་ཚོ་ཚང་མས་དེ་གི་རང་སྣང་ལོངས་སྐུའི་ཞིང་ན་གདུལ་བྱ་རང་རྒྱུད་པ་ཡོད་ཟེར། ད་ཟུར་པ་ཡིན་ན་སྤྱིར་བཏང་གི་རང་སྣང་ལོངས་སྐུའི་ཞིང་ན་གདུལ་བྱ་རང་རྒྱུད་པ་ཡོད་ཟེར་གསུང་གི་ཟེར་རེད་ལགས། འོ་ལགས། དེ་ནས་རྒྱ་བཀའ་དགོངས་པ་གི་དེའི་སྐབས་སུ་རིགས་ལྔ་ཡན་ཆད་སྤྲུལ་པ་དང་ན་སེམས་དཔའ་མན་ཆད་དེ་ནས་རང་རྒྱུད་པ་རེད་ཅེས་འདི་འདྲའི་གསུང་ཤོག་ལས་གསུངས་དེ་ལས་ལགས། ལགས་སོ་ལགས། འདིའི་སྐབས་སུ་དེ་ནས་རིགས་ལྔ་ཡན་ཆད་རང་རྒྱུད་པ་ཡིན་པ་དང་ན་དེ་ནས་རིགས་ལྔ་ཡན་ཆད་རིགས་ལྔ་ཡན་ཆད་སྤྲུལ་པ་རེད་ལགས། ཡེ་ཤེས་རང་གི་རང་སྣང་ལས་གཞན་དུ་གྱུར་པ་མེད་ཟེར། སེམས་དཔའ་མན་ཆད་དུ་རང་ལས་རྒྱུད་ཐ་དད་པ་ཡིན་ཟེར་དེ་མོ་གསུང་གི་ནི་ན་ལགས། རེད་ལགས། དེ་ནས་རིགས་ལྔ་ཡན་ཆད་སྤྲུལ་པ་དང་ནི་སེམས་དཔའ་མན་ཆད་རང་རྒྱུད་པ་རེད་ཅེས་ནས་དེ་འདྲའི་གི་དེ་ནས་མཚམས་ཀྱི་ཆེས་གཙོ་བོ་དེ་དེ་ན་དེ་རིགས་ལྔ་ཡན་ཆད་དེ་ནས་སྟོན་པ་དང་ན་དེ་ན་ཆེས་གཙོ་བོ་སྟོན་པ་གི་སྤྲུལ་པ་ཡིན་པ་དང་ན་དེ་སེམས་དཔའ་མན་ཆད་རང་རྒྱུད་པ་ཡིན་པའི་རྒྱུ་མཚན་ག་རེ་ཡིན་ན་ལགས། རྒྱུ་མཚན་དུ་དཔེར་ན་འདི་ནས་སློབ་དཔོན་སྒེག་པའི་རྡོ་རྗེའི་འགྲེལ་བ་བར་སྐབས་སྐབས་ན་སེམས་དཔའ་སེམས་མའི་སྐབས་སུ་ལྟ་བའི་སྒྲིབ་པ་འཇོམས་པའི་རྒྱུ་མཚན་ལྟ་བའི་སྒྲིབ་པ་ཡོད་པ་ཟེར་གོ་འདྲ་ལགས། དེའི་རྒྱུ་མཚན་གྱིས་སེམས་དཔའ་སེམས་མ་མན་ཆད་དུ་རང་རྒྱུད་པ་རེད་ཟེར་གྱི་དུ། འདི་ན་བག་ལ་ཉལ་བའི་སྒྲིབ་པ་ཕྲ་ཡོད་པའི་རྒྱུ་མཚན་རེད་ཟེར་དེ་འདྲས་གསུང་དགོས་ས་རེད་ལ། ཧོ་ལགས་སོ། དེ་ནས་འདིའི་སྐབས་སུ་དེ་ན་ཅི་ཟེར་གོ་རོ། རང་ལུགས་ལ་ཡིན་ཟེར་ན་ནི་དེ་གའི་གདུལ་བྱ་རང་རྒྱུད་པ་ཡོད་ནི་མ་རེད་ཅེས་འདི་འདྲ་གསུང་གི་རེད་ལ་ལ། ངའི་ལ་དཔེར་ན་ཀུན་མཁྱེན་བླ་མ་ལ་སོགས་དང་ནི་དེ་འཕྲོས་འདི་ནས་ད་འདི་རེད། དེ་གི་ཟུར་པའི་ནང་གསེས་ཡང་ནི་དེ་གི་ལེའུ་དང་པོ་དངོས་བསྟན་གྱི་དབང་དུ་བྱས་ན་གདུལ་བྱ་དེ་གི་རང་སྣང་སངས་རྒྱས་ཡོད། དེ་ལས་རྒྱུད་ཐ་དད་པ་ཡོད་ཟེར་བ་འདྲ་ནི་ལ། དེ་ཚོ་གང་ལྟར་དུ་ཡག་སོང་ན་དོན་ལ་འགལ་མེད་ཡིན་ཟེར་གྱི་དམ་བཅའ་ངོ་མ་འགྲོ་དེ་དང་རེད་ལ། ཧོ་ལགས་སོ། དེ་ནས་འགལ་བ་ཡོད་ལ་མ་རེད་གསུང་རྒྱུ་དེ་སྣང་ཚུལ་གྱི་དབང་དུ་བཏང་ནས་གསུང་གི་རེད། ད་ནི་གནས་ཚུལ་དབང་དུ་བཏང་ནས་གསུང་གི་རེད། ཀུན་མཁྱེན་བླ་མ་ཀློང་ཆེན་རབ་འབྱམས་ལ་སོགས་པ་འདི་རྣམས་ཀྱིས་དུ་གསུང་གོ་རྒྱུ་འདི་དོན་དངོས་པོ་ཡིན་ཚུལ་གྱི་དབང་དུ་བྱས་ནས་དུ་སངས་རྒྱས་རང་སྣང་གི་དུ་ལོངས་སྐུའི་དབང་དུ་བྱས་ནས་བཤད་དགོས་རེད། དེའི་རྒྱུ་མཚན་གྱིས་གདུལ་བྱ་རྒྱུད་ཐ་དད་པ་དེའི་ངོར་ཀ་ལ་བརྟེན་ནས་གདུལ་བྱ་དུ་རང་ལས་ཉིད་ལས་མི་གཞན་པའི་འཁོར་མ་གཏོགས་གཞན་པ་འཇོག་རྒྱུ་མེད་གི། གཞན་པ་དུ་བྱང་ཆུབ་སེམས་དཔའ་རྣམས་ལ་དུ་སྣང་བ་ཟིན་ནས་འདྲ་རྒྱུད་ཐ་དད་པ་ཡོད་ཟེར་རྒྱུ་འདི་སྣང་ཚུལ་གྱི་དབང་དུ་བྱས་ནས་བཤད་དགོས་རེད། དེ་ཡིན་སོང་དུས་སྣང་ཚུལ་གྱི་དབང་དུ་བྱས་ན་ཉིད་ལས་མ་གཞན་པའི་རྒྱུད་གདུལ་བྱ་དུ་ཐ་དད་པ་ཡོད་དགོས་རེད་ན། དེའི་རྒྱུ་མཚན་གྱིས་གཅིག་པོ་དུ་ཡིན་ཚུལ་དུ་དངོས་པོའི་གནས་ཚུལ་དང་ནི་གཅིག་པོ་དུ་གདུལ་བྱའི་དུ་མཐོང་སྣང་ཟེར་གི་ནི་སྣང་ཚུལ་གྱི་དབང་དུ་བྱས་ནས་དེའི་རྒྱུ་མཚན་གྱིས་དེ་གཉིས་དོན་ལ་འགལ་བ་མེད་གི་ཟེར། དེ་ཡང་གང་གིས་གྲུབ་གི་ཟེར་ན་ཡང་སྟོན་རྡོ་རྗེ་དཔལ་གྱི་རྒྱུད་དོན་གསལ་བའི་མེ་ལོང་སྐབས་ན་དངོས་སུ་གྲུབ་གི། ཧོ་ལགས་སོ། དེ་ནས་ཀུན་མཁྱེན་བླ་མ་འདི་རྣམ་པ་ཐམས་ཅད་དགོངས་པ་ལྟར་སོང་ན། རང་སྣང་འོག་མིན་གྱི་ཞིང་ཁམས་སུ་གདུལ་བྱ་རང་རྒྱུད་པ་མེད་དེ་ནས་གསུངས་ཏེ། དེ་ནས་ཆོས་སྟོན་པ་ལ་དགོས་པ་ཡོད་ས་མ་རེད་བྱས་ནས་དེ་འདྲའི་བྱས་ནས་གསུངས་ཏེ། དེ་འདི་ལ་ལན་ག་འདྲ་བྱ། ལགས་སོ་ལགས། སྤྱིར་བཏང་གི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་གིས་རང་སྣང་ལོངས་སྐུའི་ཞིང་ན་གདུལ་བྱ་རང་རྒྱུད་པ་མེད་ཟེར་ཟེར་བསྟན་ཡོད་ནི་མ་རེད་ནི་ལགས། དེ་གཞན་པ་རྣམས་ཀྱིས་དེ་གི་ད་དཔེར་ན་སངས་རྒྱས་རང་སྣང་ན་གདུལ་བྱ་རང་རྒྱུད་པ་མེད་ན་ཆོས་བསྟན་པ་དང་དཀྱིལ་འཁོར་སྤྲོ་བ་ལ་སོགས་པ་ལ་དགོས་པ་མེད་གི་ཟེར་ཏེ། དེའི་སྐབས་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་སྤྱིར་བཏང་གི་ཉིད་ལས་མི་གཞན་པའི་འཁོར་རྒྱུད་ཐ་དད་པ་ཡོད་མ་རེད། འོན་ཀྱང་དེ་སྤྲུལ་པའི་གདུལ་བྱ་ཡོད་པའི་རྒྱུ་མཚན་གྱིས་ཆོས་བསྟན་པའི་དགོས་པ་ཡོད་རེད་ཟེར་གྱི་གཅིག་དང་འདི། དེ་འཕྲོས་ནས་དཀྱིལ་འཁོར་གྱི་དོན་དག་འདི་སོགས་ཐམས་ཅད་པོ་དེ་ཆེད་དུ་གདུལ་བྱ་ཟིག་ལ་དེ་གི་སྟོན་གོ་ནི་མ་རེད། སངས་རྒྱས་རང་གི་དེ་རང་སྣང་གི་ཡོན་ཏན་ལྷུན་རྫོགས་སུ་རྟགས་སུ་ཤར་འོང་གི་རྒྱུ་མཚན་རེད། དེ་ལ་ཅིག་གདུལ་བྱ་རྒྱུད་ཐ་དད་པ་ཟིག་དགོས་ནི་ངེས་པ་ཡོད་གོ་མ་རེད་ཟེར་དེ་འདྲའི་གསུང་གོ་ས་རེད་ལ། ཧོ་ལགས་སོ། དེ་ནས་དེ་ན་དེ་གི་རང་རྒྱུད་དེ་གི་སྤྲུལ་པའི་གདུལ་བྱ་དེ་ཚོ་ཐམས་ཅད་ལ་རྟོག་པ་མེད་ན་ཡེ་ཤེས་ཡོད་པའི་རྒྱུ་མཚན་གྱིས་དེ་ན་ཆོས་བསྟན་དགོས་རེད་ཅེས་འདི་འདྲ་གསུངས་འདུག་ལ་ལ། ལགས་སོ། དེ་ནས་དེ་ན་དེ་གི་དེའི་སྐབས་སུ་གསུངས་པ་དང་ན་དེ་ནས་ཕྱིས་སུ་དེ་ན་དེ་གི་གསང་བདག་ལ་སོགས་པ་གི་དེ་ནས་རྒྱུད་དེ་ཚོ་ཐམས་ཅད་ཚུར་ཆེད་དུ་བམ་དེ་ཚོ་ཐམས་ཅད་དགོས་པར་ཆེད་དུ་དེ་ནས་དེ་གི་སྤྲུལ་པ་གི་གདུལ་བྱའམ་དེ་ཚོ་ཐམས་ཅད་ལ་དེ་ནས་དེ་གི་ཆོས་བསྟན་པ་ལ་དགོས་པ་དེ་ཚོ་ཐམས་ཅད་ཡོད་གསུངས་རེད་ཅེས་འདི་འདྲ་གསུངས་རེད་ལ་ལ། ལགས་སོ་ལགས་རེད། དཔེར་ན་ད་སྤྲུལ་པའི་གདུལ་བྱ་ལ་དེ་ཡེ་ཤེས་ཡོད་པའི་རྒྱུ་མཚན་ག་སྤྲུལ་གི་སྤྲུལ་པའི་གདུལ་བྱ་ལ་ཡེ་ཤེས་མེད་ཟེར་ན། འོ་ན་གསང་བདག་དེ་ཕྱག་ན་རྡོ་རྗེ་ལ་སོགས་པ་དེ་ཚོ་ཡང་ཇི་ལྟ་བ་དང་ཇི་སྙེད་པའི་ཡེ་ཤེས་མི་མངའ་བར་ཐལ་བའི་སྐྱོན་འབབ་གི་ཟེར་ཀུན་མཁྱེན་བླ་མས་དེ་ནས་དང་ནས་ཧར་རྩོད་སྤོང་ཡེད་གོ་ནི་ལ། ཧོ་ལགས་སོ། ད་འདི་འདྲའི་གསུངས་དུས། དེ་ནས་གསང་བདག་ཕྱག་ན་རྡོ་རྗེ་དེ་ཉིད་ཟེར། གསང་བདག་ཕྱག་ན་རྡོ་རྗེ་དེ་ཉིད། ད་ན་དེ་ནས་སྟོན་པ་ཀུན་ཏུ་བཟང་པོའམ་དེ་ནས་རང་སྣང་འོག་མིན་གྱི་ཞིང་ཁམས་སུ་བཞུགས་པའི་སྟོན་པ་ཀུན་ཏུ་བཟང་པོ་དེ་ཉིད། དེ་ནས་ངོ་བོ་གཅིག་རེད་དང་མ་རེད་ཅེས་འདི་འདྲ་ཞུས་ན། ལགས་སོ་ལགས། ཀུན་མཁྱེན་བླ་མའི་དགོངས་པ་གཞིར་བཞག་གི་སྟེང་ནས་བཤད་སྟངས་དེ་ལྟར་ན། རྒྱུད་སྡུད་པ་པོ་ཡང་དེ་རང་ཟེར་དེ་ན་གསང་བ་སྤྲུལ་པའི་རྒྱུད་རེད། ཁ་ཅིག་ད་ཚང་མའི་སྐབས་ནས་བཤད་སྟངས་དེ་ལྟར་ན་སྟོན་འཁོར་དགོངས་པ་དབྱེར་མེད་མ་གཏོགས་ཀུན་ཏུ་བཟང་པོ་རང་ཉིད་ལས་གཞན་དུ་གྱུར་པར་བྱེད་པས་འདི་ནས་ཕྱག་ན་རྡོ་རྗེ་ཟེར་གཞན་པ་འཇོག་རྒྱུ་མེད་ཟེར། ད་གཉིས་མེད་རྣལ་འབྱོར་རྒྱུད་རེད། དེ་ཚོ་ཚང་མའི་སྐབས་ནས་འཆད་པ་པོ་ང་ཆོས་ཀྱང་ང་རང་གི་སྡུད་པ་པོ་ང་ཟེར་བཤད་གོ་འདྲ་ན་ལ། དེ་ཚོའི་སྟེང་ནས་གྲུབ་རེད། རེད་ལ། དེ་ནས་དེ་ཀུན་ཏུ་བཟང་པོ་དེའི་ལྟར་ན་དེ་ནས་ཕྱག་ན་རྡོ་རྗེ་དེ་ཉིད་འཆད་པ་པོ་ཡང་ང་དེ་ནས་དེ་གའི་ཆོས་ཀྱང་ང་ཅེས་འདི་འདྲའི་གསུངས་ཏེ། ཀུན་ཏུ་བཟང་པོ་དེ་ཉིད་ལྟར་ན་དེ་ནས་ཕྱག་ན་རྡོ་རྗེ་དེ་ཉིད་གཅིག་ཡིན་ན། དེ་ཕྱིན་ཆད་ཕྱག་ན་རྡོ་རྗེ་གི་དེ་ནི་ཕྱིས་སུ་འཆད་པ་ལ་སོགས་པ་དེ་འདྲའི་བྱས་ནས་དགོས་པ་ཡོད་རེད་གསུང་རྒྱུ་དེ་དེ་ནི་ག་འདྲ་བྱས་ནས་བྱེད་དགོས་རེད། སྤྱིར་བཏང་གི་སངས་རྒྱས་རང་སྣང་དབང་དུ་བྱས་ན་ཀུན་ཏུ་བཟང་པོ་རང་ཉིད་ལས་རོལ་བ་ལས་གཞན་དུ་གྱུར་པར་བྱེད་པ་ཡོད་གོ་ནི་མ་རེད། གདུལ་བྱའི་མཐོང་སྣང་གི་དབང་དུ་བྱས་འོང་དུས་དེ་ན་དཔེར་ན་དེ་རྒྱུད་འདི་ན་ཀུན་ཏུ་བཟང་པོ་རང་ཉིད་ལས་གཞན་དུ་གྱུར་པར་བྱེད་པའི་རྣམ་པ་ཕྱག་ན་རྡོ་རྗེའི་རྣམ་པ་ལྟར་དུ་སྣང་གི་ཡོད་རེད། ཨོ་ལགས་སོ། ཁྱེད་ཀྱི་དོན་རྣམས་མ་ར་རང་སྣང་འོག་མིན་དེ་དེ་རེད་གསུང་གི་ན། ལགས་སོ་ལགས། དེ་ནས་རང་སྣང་ཞེས་པ་དེ་ཐོག་མར་ངོས་འཛིན་ནི་ག་འདྲ་ངོས་འཛིན་གི་འགྲོ། སངས་རྒྱས་རང་གི་དཔེར་ན་ད་འདི་ན་ཆོས་སྐུའི་འོག་མིན་དང་ལོངས་སྐུའི་འོག་མིན་དང་སྤྲུལ་སྐུའི་འོག་མིན་ཟེར་རྣམ་པ་གསུམ་འཇོག་གི་རེད་ན་ལགས། རེད་ལགས། དེའི་ནང་ནས་དེ་གི་ལོངས་སྐུའི་འོག་མིན་རང་སྣང་དེ་འཇོག་གི་ལགས། རང་སྣང་ཟེར་ན་ཡེ་ཤེས་ཀྱི་རང་སྣང་དེ་ལ་གོ་དགོས་ནི་རེད། རེད་ལགས། སངས་རྒྱས་རང་གི་རང་སྣང་དེ་འཇོག་གི་ལགས། ཨོ་ལགས་སོ། ད་ཡེ་ཤེས་ཀྱི་རང་སྣང་ན་དེ་ནས་གདུལ་བྱ་ཐ་དད་པ་ཡོད་ཟེར་ན་སྐྱོན་མེད། མེད་ཟེར་ན་དེ་ནས་སྐྱོན་མེད་ཟེར་ཁྱེད་ཀྱི་དེ་འདྲ་སྒྲུབ་ཁ་གོ། ལགས་སོ། ངས་འདི་ཟེར་བ་ལགས། དཔེར་ན་འདི་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་སྒྱུ་འཕྲུལ་ལས་གླེང་གཞི་ལེའུ་དང་པོའི་སྐབས་ནས་དེ་གི་སྟོན་འཁོར་དགོངས་པ་དབྱེར་མེད་ཀྱི་རང་བཞིན་མ་གཏོགས་རྒྱུད་ཐ་དད་པ་མེད་ཟེར་བ་རྒྱུན་དུ་སངས་རྒྱས་རང་གི་རང་སྣང་གི་དབང་དུ་བྱས་ནས་དོན་དངོས་པོ་ཡིན་ཚུལ་གྱི་དབང་དུ་བྱས་ནས་བཤད་ཀྱི་ཡོད་ཟེར་བ་ལགས། གཞན་པ་བཀའ་སྡེ་ཟུར་པ་རྣམས་ལ་ཡང་ནི་སངས་རྒྱས་རང་སྣང་ཡིན་ཟེར་རྒྱུ་དང་ལེའུ་དང་པོ་དངོས་བསྟན་དུ་ཡོངས་རྫོགས་དུ་ད་སངས་རྒྱས་རང་གི་དེ་གི་རང་སྣང་ལས་རྒྱུད་ཐ་དད་མེད་ཟེར་རྒྱུ་དང་ནི་གཞན་པ་ཨ་སི་གོང་ནས་བཤད་པའི་དེ་གི་ད་ཉེར་བསྟན་ཆོས་སྲུང་ར་འདི་ཚོའི་རྒྱུད་ཐ་དད་ཡོད་ཟེར་བཤད་གོ་ནི་ན་ལགས། རེད་ལགས། དེ་ཚོ་ཚང་མ་གཅིག་ཏུ་ཡིན་ཚུལ་དང་གཅིག་ཏུ་སྣང་ཚུལ་འདྲེས་ནས་དེའི་རྒྱུ་མཚན་གྱིས་དོན་ལ་འགལ་བ་མེད་གི་ཟེར་བ་ལགས། འོ་ལགས་སོ། ད་འདི་ཁྱེད་ཀྱི་རེད། འདི་ཀུན་མཁྱེན་ཆེན་པོ་གི་རང་སྣང་ན་དེ་ནི་རྒྱུད་ཐ་དད་པ་མེད། ཡེ་ཤེས་རང་སྣང་བ་ཡིན་པ་ཟེར་གོ་ན་འདྲ། མདོར་ན་སངས་རྒྱས་ཉིད་ཀྱི་ལོངས་སྤྱོད་བྱ་ཡིན་པ་གཞན་གྱི་ལོངས་སྤྱོད་བྱ་མ་ཡིན་པའི་རྒྱུ་མཚན་གྱིས་དེ་འདྲ་གསུང་རྒྱུ་གི་འདྲ་ན། ཞེས་བོད་རབ་གྱི་11ལོ་གྲོ་བཞིན་ཟླ་བའི་དཀར་ཕྱོགས་སྟོང་པ་ཉིད་པའི་ལེགས་པ་རྒྱ་མཚོ་ཉིད་ཡར་ཞུ་ཨོ་རྒྱན་བསམ་གཏན་གླིང་དུ་བགྲོ་གླེང་ཆེན་མོའི་སྐབས་སུ་འདི་གསུམ་པ་ཐུབ་བསྟན་འབྱུང་གནས་སུ་འབོད་པའི་དཔལ་ལྡན་བླ་མ་དགྱེས་པའི་མཆོད་སྤྲིན་དུ་ཕུལ་བ་ལེགས་སོ། དགེའོ་དགེའོ་མངྒ་ལམ།